ཡ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཚང་མ་བདེ་བ་ཐང་པོ་ཡིན་པའི་རེ་བ་ཡོད་ད། བསྟན་འཛིན་ལྷ་སྒྲོན་བཀྲ་ཤིས་བདེ་ལེགས་གསུངས་འདུག་བཀྲ་ཤིས་བདེ་ལེགས། ཡ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ནོར་བུ་ཕུན་གྲུབ་ཚང་བཀྲ་ཤིས་བདེ་ལེགས། ཤེས་རབ་is watching འཚམས་འདྲི་འཚམས་འདྲི་ཡོད། རྣམ་པ་ཚོ་ད་ག་ལེ་ག་ལེ་ཕེབས་ཡོང་གི་འདུག་ཨ་ནི་ཉི་མ་ཁ་ཤས་ཤིག་ད་རྣམ་པ་ཚོ་མཉམ་དུ་ཐད་གཏོང་ལ་བཀའ་མོལ་ཞུ་བའི་གོ་སྐབས་རག་མ་སོང་ར། འདི་བ་ད་ཙ་ར་བ་ར་དེ་འདྲ་ཡོད་རེད། འདི་བ་མགོ་འཁོར་ས་འདྲ་བོ་དེ་འདྲ་མང་དྲགས་ཆེ། ཨ་ནི་བདེ་བ་ཐང་པོ་ཡིན། རྣམ་པ་ཚོ་གཟིགས་ཀྱི་འདུག་བརྙན་ཐུང་ནང་ག་འདྲས་ཡོད་པ་ནང་བཞིན་གྱི་ད་ཐད་གཏོང་ནང་ག་རེ་ཡོད་པ་ནང་བཞིན་ཡོད་ད། བློ་བཟང་ཛ་རེན་ཧེ་ལོ་ཟེར་བཀྲ་ཤིས་བདེ་ལེགས། ནོར་བུ་ཆོས་སྒྲོན་ངོར་ཆོས་བཀྲ་ཤིས་བདེ་ལེགས། བློ་བཟང་རིན་ཆེན་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་དེ་སྐལ་བཟང་ལི་ཐང་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས། གྲངས་མེད་ཡོད་ད། སྐལ་བཟང་ལི་ཐང་ལགས། ཚེ་རིང་ལགས་ཀྱིས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ལགས། སྐལ་བཟང་ལི་ཐང་ལགས་འཚམས་འདྲི་ཡོད། ཨ་ནི་ཁྱེད་རང་གི་ད་ནང་མི་ཚང་མ་ལ་འཚམས་འདྲི་ཡོད་ད། ལྷ་མོ་སོ་ནི་ཀོ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་དེ་རྣམ་པ་ཚོ་མཉམ་དུ་ཐད་གཏོང་སླེབས་བྱས་དོན་དག་ཐུབ་བསྟན་ཏྲེ་བོ་ཆོས་གྲོགས་སྐུ་ཁམས་བཟང་ལགས་སོ། ར་ཚེ་ལྕགས་སྨྱུག་འཚམས་འདྲི་ཞུ། དེ་རིང་རྣམ་པ་ཚོ་མཉམ་དུ་སླེབས་བྱས་སྐད་ཆ་བཤད་དེ་ད་དོན་དག་གཉིས་གསུམ་གྱི་སྒང་ལ་སྐད་ཆ་ཞིག་བཤད་ན་བསམ་སོང་། འདས་པའི་བདུན་ཕྲག་གཅིག་གི་ནང་ལ་ང་ཚོ་སྤྱི་ཚོགས་ནང་ལ་ཡང་། ང་རང་ཚོ་སྤྱི་ཚོགས་ཡིན་ན་འཛམ་བུ་གླིང་ནང་ལ་གནས་ཚུལ་ཁ་ཤས་བྱུང་ཡོད། དེ་འདྲ་དང་འབྲེལ་བྱས་ང་ཚོ་སྤྱི་ཚོགས་ནང་ལ་ཡང་། ར་ཚེ་ལྕགས་སྨྱུག་བདེ་པོ་ཡིན་ལགས་སོ། ངག་དབང་ཀླུ་སྒྲུབ་ཁམས་བཟང་བདེ་མོ་ལགས་སོ། འོ་འདི་ག་ལ་ང་ཚོ་གནས་ཚུལ་ཁ་ཤས་ཤིག་ང་ཚོ་ཞིབ་བསྡུར་ཅིག་བྱས་ན་བསམ་སོང་ར། ཁ་སང་སྤྱི་ཟླ་དང་པོའི་ཕྱི་ཚེས་6་གི་ཉིན་མོ་ཡིན་པའི་གཅིག་ལ་ཨ་མི་རི་ཀ་གི་ད་ཉི་མ་ལོ་སྔ་མ་གི་ཌོ་ནལ་ཊམ་གྱི་ད་འོས་བསྡུ་སྐབས་དེ་བ་ལ་ཡ་ཨ་མི་རི་ཀ་གྲོས་ཚོགས་ནང་ལ་ཡ་མི་ཁ་ཤས་ཀྱིས་དཔུང་འཇུག་བྱས་རྗེས་གནས་ཚུལ་ཆེན་པོ་ཞིག་བྱུང་རེད་བ། འོ་འདི་ལོ་གཅིག་འཁོར་བ་དེ་ལ་ཁ་སང་ཨ་མི་རི་ཀ་དེ་བ་ད་ཚོགས་འདུ་འདྲ་བོ་ཚོགས་ཁོ་རང་ཚོ་གཏམ་བཤད་འདྲ་བོ་གནང་བྱེད་ཀྱི་འདུག་འོ་འདི་ད་ལྟ་འབྲེལ་བའི་ཐོག་ནས་སངས་གླིང་ཀརྨ་རིན་ཆེན་ཕུན་ཚོགས་སུ། Hope you keeping well ལགས་སོ། ཚང་མ་ཝེལ་ཡིན་ཞུ་ཡས། ཀརྨ་སྨན་བླ་བཀྲ་ཤིས་བདེ་ལེགས། འཇམ་དབྱངས་བསྟན་པ། འོ་འདི་དང་འབྲེལ་བའི་ཐོག་ནས་ང་ཚོའི་སྤྱི་ཚོགས་དང་ཕར་ཡང་ཁོང་ཚོའི་མང་གཙོ་དང་ང་ཚོའི་མང་གཙོ་བར་མཚུངས་བསྡུར་ཅིག་བྱས་པ་ཞིབ་བསྡུར་བྱས་པ་ཡིན་ན། ཨ་ནི་ཡང་ག་རེ་ག་རེ་ཆགས་ས་རེད་ཟེར་ཞོར་དེ་འདྲ་ཞིག་སྒང་ལ་སྐད་ཆ་ཅིག་བཤད་དགོས་ཅིག་བསམ་སོང་། ཚེ་རིང་ཕུན་ཚོགས་ཁམས་བཟང་། དཀོན་མཆོག་དོན་གྲུབ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་བོ་ཡིན་པས་ལགས་སོ། ད་ང་སྐུ་དང་གཟུགས་དང་ཚང་མ་བདེ་བོ་ཡིན་ར། སྐུ་གཟུགས་ཟེར་སྐུ་ཡི་བདེ་བོ་ཡིན། གཟུགས་ཀྱི་བདེ་བོ་ཡིན། ཨ་ནི་སེམས་པ་བདེ་བོ་ཡིན། ཀླད་པ་བདེ་བོ་ཡིན་ཞུ་ཡིན། ད་ཚང་མ་བདེ་བོ་བདེ་རྐྱང་འགྲོ་བཞིན་ཡིན། ད་ད་ལྟ་གཙོ་བོ་མིན་སོ་སོ་ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར་གསུངས་རོ། འོ་དེ་འདྲ་ཡིན་དུས་ཨ་ནི་སོ་སོ་བདེ་བོ་ཡོད་ནི་སོ་སོ་རང་རང་མ་གཏོགས་ཡང་མི་གཞན་པ་གང་ཡོད་མ་རེད་བ། མཆན་བཟང་དགོངས་ཆེན་མི་བུ་ཁྱེད་རྒྱལ་ལོ་ལགས་སོ། ཨ་ནི་འདི་གནས་ཚུལ་ཅིག་ཞུས་ན་བསམ་སོང་། ཨ་ནི་དེ་ནས་གནས་ཚུལ་ཅིག་བྱོས་ཁ་ཅིག་དེ་ད་དུས་ཚོད་བྱུང་ན་ག་རེ་བཤད་དགོས་ཞུས་པ་ཡིན་ན། ད་དེང་སང་ཁ་སང་ཉེ་ཆར་རང་རེད། སྤེན་པ་ཚེ་རིང་གིས་ཡང་སྐད་ཆ་དེ་འདྲ་བཤད་ཅིག་དེ་སྡུག་སྐད་ཞེ་པོ་ཞིག་རྒྱག་བསྡད་ཀྱི་འདུག་འོ་འདིའི་སྒང་ལ་ཡང་ཅིག་གི་ཉམས་ཞིབ་འདྲ་བོ་ཞིག་བྱེད་ན་བསམ་སོང་། བློ་བཟང་བསམ་གྲུབ་བདེ་མོ་ཡིན་ན་ད་ང་ད་བདེ་བོ་བདེ་རྐྱང་ཡིན། ཁྱེད་རང་ང་དེ་མཐོང་གི་མི་འདུག་བརྙན་ཐུང་སྒང་ལ་མཐོང་གི་འདུག་ད་ག་རང་ཡོད་ཞུ་ཡིན། ད་དངོས་སུ་ཐུག་པ་ཡིན་ན་ད་ག་རང་ཡོད་རེད། ཨ་ནི་བརྙན་ཐུང་ནང་འདུག་འོ་མདུན་ལམ་ཕུགས་ཀྱི་མ་བཅོས་ཡིན་ལགས་སོ། ད་ག་རང་ཞུས་བྱས་ད། དགེ་ལེགས་ཚུལ་ཁྲིམས་བ་ཅན། བློ་བཟང་ཚེ་འཕེལ་བདེ་བོ་ཡིན་ལགས་སོ། བདེ་བོ་ཡིན་བདེ་བོ་ཡིན། རྣམ་པ་ཚོ་གིས་ད་ངོ་དེབ་སྒང་ལ་སོ་སོ་པར་བཞག་དགོས་ར། པར་དེ་ཚོ་ག་དུས་ག་ཅིག་ཡིན་མིན་ཤེས་ཀྱི་མ་རེད་བ། གཅིག་བྱས་ན་རྙིང་པ་ཡིན་སྲིད་པ། གཅིག་བྱས་ན་གསར་བ་ཡིན་སྲིད་པ། གཅིག་བྱས་ན་དེ་རིང་ག་ཅིག་ཡིན་སྲིད་པ་རེད། སོག་པ་མཁས་གྲུབ་ཁྱེད་རྒྱ་ལགས་སོ་ལགས་སོ་ལགས་སོ། ཁྱེད་རྒྱ་ལགས་འཚམས་འདྲི་ཡོད་ད། སོག་པ་མཁས་གྲུབ་རེ་མཐོང་ར། ཨ་ནི་དགའ་ལྡན་ཤར་རྩེ་གི་ད་སོག་པ་ཁམས་ཟེར་ཆོག་འདི་གི་གྲྭ་པ་དེ་ནི་མེད་ནོ་བསམ་བསམ་རེ་ཞིག་འདུག་ད་ཡིན་ན་དེ་འདྲ་དེ་ཡིན་གྱི་མ་རེད་བ། བསྟན་འཛིན་ཇག་སན། What attack are you going launch at Central Tibet? ད་ག་ཁྱེད་རང་ཨིན་ཇི་དེ་བསྟན་འཛིན་ལུང་རྟོགས་ལགས་རང་ཆབ་སྲིད་པ་ཞིག་རེད་དམ་འཐབ་རྩོད་པ་ཞིག་རེད། ད་དེ་ང་གཉིས་ཀ་ཡིན་པའི་ཞུ་འདོད་འདྲ་བོ་རེད་ད། འཐབ་རྩོད་པ་ཡིན་ན་ཆབ་སྲིད་པ་མ་ཡིན་པའི་ཁྱད་ཀྱི་མ་རེད། ཆབ་སྲིད་པ་ཡིན་ན་འཐབ་རྩོད་པ་མ་ཡིན་པའི་ཁྱད་ཀྱི་མ་རེད། གཉིས་ཀ་ཡིན་པའི་མུ་དེ་འདྲ་ཡོད་རེད་བ། འོ་དེ་འདྲའི་ཁ་ཤས་ཡང་ཆབ་སྲིད་པ་མ་ཡིན་ལབ་ཀྱི་ད། ང་ནི་ང་ཆབ་སྲིད་པ་ཡིན་ལབ་ཀྱི་ཡོད། འཐབ་རྩོད་པ་ཡིན། ཆབ་སྲིད་པ་ཡིན་ཞུ་ཡིན་ད། བེ་རི་བློ་བཟང་དགེ་ལེགས་བཀྲ་ཤིས་བདེ་ལེགས། ཨ་རོ་ཚང་བློ་བཟང་བཀྲ་ཤིས་བདེ་ལེགས། ཨ་ནི་འཐབ་རྩོད་པ་དང་ཆབ་སྲིད་པ་གཉིས་ཀ་ལ་མུ་སུ་མུ་ཤི་འདྲ་བོ་བཞག་ན་འགྲིག་གི་ཡོད། གཉིས་ཀ་ཡིན་པའི་མུ་ད་རག་གི་རེད། གཉིས་ཀ་མ་ཡིན་པའི་མུ་ཡོད་རག་གི་རེད། ཨ་ནི་གཅིག་གི་ལ་གཅིག་མ་ཡིན་པ་དེ་ཡོད་པ་ཕལ་ཆེར་མུ་བཞི་འདྲ་བོ་ཞིག་རག་ས་རེད་ཕལ་ཆེར་ཕལ་ཆེར། ཨོ་འདི་ཞུ་ཡས་གཅིག་བྱས། ཨ་ནི་ལྷག་པ་བཀྲ་ཤིས་ཚང་བ་ཅིང་སོང་ཙང་ད་ངས་ད་ངས་གོང་དུ་ཞུ་བའི་རྣམ་པ་ཚོ་འདི་རེད། རྣམ་པ་ཚོ་གིས་ད་ངོ་དེབ་སྒང་ལ་སོ་སོ་པར་འདི་འདྲ་མིན་ལ་འདི་བཞག་གི་ཡོད་རེད། གཅིག་བྱས་ན་རྙིང་པ་ཡིན་སྲིད་པ། གཅིག་བྱས་ན་གསར་བ་ཡིན་སྲིད་པ། གཅིག་བྱས་ན་ད་ལྟ་ཁ་ཅིག་ཡིན་སྲིད་པ། ཡིན་པ་ན་ང་དེ་རིང་ང་ཐད་གཏོང་ནང་ལ་ཁྱེད་རང་ཚོ་མཐོང་དེ་ང་ངའི་པར་ཅིག་འདུག་འདི་ང་ད་ལྟ་ད་ཚ་བོ་ཚ་བོ་རང་རེད་ད། ཨོ་བློ་བཟང་ཕུན་ཚོགས། དེ་རིང་ཤོད་རྒྱུ་གཙོ་བོ་གང་ཡིན་ནམ་ཟེར། གནས་ལུགས་རྒྱུ་མཚན། ད་འདི་དེ་རིང་གི་སྐད་ཆ་བཤད་གཙོ་བོ་འདི་ཡིན་རོ། ཁ་སང་སྤྱི་ཟླ་དང་པོའི་ཕྱི་ཚེས་6་ཉིན་མོ་འདི་ལ་ཨ་མི་རི་ཀའི་ད་ན་ནིང་ཨ་མི་རི་ཀ་གི་བཀྲ་ཤིས་བདེ་ལེགས། Watching from Switzerland ཟེར། འཛིན་ཚ་བ་བཀྲ་ཤིས་བདེ་ལེགས། འཐབ་གྲོགས་ལ་ལགས་སོ་ལགས་སོ། ཚང་མ་ད་ང་སྐད་ཆ་འདི་འགོ་བཙུགས་ཡིན་ཏེ་རྣམ་པ་ཚོ་ག་ལ་གང་འཚམ་དུ་ཕེབས་ཡོང་གི་འདུག་ར། ཨ་ནི་ཡང་ཚང་མ་ལ་འཚམས་འདྲི་ཞུས་བསྡད་པ་ཡིན་ན་ཨ་ནི་དུས་ཚོད་མང་པོ་ཆགས་འགྲོ་གི་རེད། ཨ་ནི་རྩ་བའི་ད་དེ་རིང་ང་གུང་སེང་འདྲ་བོ་ཡིན། ཨོ་ད་དེ་དེ་རིང་ང་སྐད་ཆ་བཤད་འོང་འདི་ད་ཨ་མི་རི་ཀ་གི་ཁ་སང་ད་ལོ་གཅིག་འགྲོ་གི་ཡོད་རེད། ཨ་མི་རི་ཀ་གྲོས་ཚོགས་ནང་ལ་དཔུང་འཇུག་བྱེད་ས་མེད། ད་ཅིག་སྐད་འབོད་རྒྱག་མཁན་ཁ་ཤས་ཅིག་གིས་ད་ཌོ་ནལ་ཊམ་གྱིས་ད་ན་དེ་གི་ལོ་སྔ་མ་དེ་ལ་ད་ཨ་མི་རི་ཀ་གི་འོས་བསྡུ་བྱས་རེད་བ། འོས་བསྡུ་བྱས་ནས་ཨ་ནི་ཇོ་བྷའི་ཌེན་ད་ཕལ་ཆེར་ཐོབ་ལ་ཉེ་བ་འདྲ་བོ་ཅིག་བློ་བཟང་ཕུན་ཚོགས་སེ་ར་ནས་ཉན་ཞུས་སོང་། དངོས་གནས་སེ་ར་ཟེར་མིང་དེ་གོ་བ་དང་གཟུགས་པོ་ལ་ཅིག་དམིགས་བསལ་གྱི་ད་ང་ཚོ་དད་པའི་སྤུ་ལོང་གཡོ་ཟེར་དེ་འདྲ་ཡོང་གི་འདུག་ཨ། ཨོ་དེ་འདྲ་ཡིན་དུས་ད་ཅིག་ལོ་གཅིག་འགྲོ་གི་ཡོད། ད་ཌོ་ནལ་ཊམ་ཤོར་བ་འདྲ་བོ་ཆགས། ཨ་ནི་ཇོ་བྷའི་ཌེན་ཐོབ་མཁན་འདྲ་བོ་ཆགས། འོས་ཤོག་ད་མཐའ་མ་མཐའ་མ་དེ་སླེབས་དུས་ག་ལ་ཨ་ནི་ཨ་མི་རི་ཀ་གྲོས་ཚོགས་ནང་ལ་ད་མི་མང་པོ་ཅིག་གིས་དཔུང་འཇུག་བྱས་རྗེས་འོས་བསྡུ་དྲང་པོ་བྱུང་མ་སོང་ལབ་བྱས། ད་དེ་འདྲའི་གི་བསོད་ནམས་དོན་གྲུབ་གྲོས་ཚོགས་དཔུང་འཇུག་བྱས་ནས་ད་དེ་དུས་ཌོ་ནལ་ཊམ་ཁོ་རང་གི་ཡིན་པ་ཡིན་ན་ཕལ་ཆེར་ས་དེ་དུས་ཌོ་ནལ་ཊམ་གྱི་ཊུའི་ཊར་ཨེ་ཀའུན་ཊི་དེ་བཀག་རེད་བ། ཨོ་ཌོ་ནལ་ཊམ་གྱི་ཊུའི་ཊར་ཨེ་ཀའུན་ཊི་དེ་བཀག་དེ་ནས་ཌོ་ནལ་ཊམ་ཁོ་རང་གི་ཡིན་པ་ཡིན་ན་ཨ་མི་རི་ཀ་མངའ་སྡེ་ཁ་ཤས་ནང་ལ་ཁོ་རང་ལ་ཐོབ་པའི་རེ་བ་ཆེན་པོ་ཡོད་འགྲོ་བ་དེ་འདྲའི་སྐད་ཆ་དེ་འདྲ་བཤད་ཡོད། ད་དེ་འདྲ་བཤད་དུས་ཨ་ནི་མི་མང་པོ་ཅིག་གིས་ཁ་ལ་མ་ཉན་བྱས་གྲོས་ཚོགས་ནང་ལ་དཔུང་འཇུག་འདྲ་བོ་བྱས། དེ་དུས་ཨ་མི་རི་ཀ་ལ་ད་རྙོག་དྲ་ཆེན་པོ་བྱུང་། ད་དེ་རྙོག་དྲ་དེ་བྱུང་ནས་ད་ལོ་གཅིག་འཁོར་འགྲོ་གི་ཡོད་དེ་ཁ་སང་ཨ་མི་རི་ཀ་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་ཁོ་རང་ཚོ་ད་ད་ལྟ་ལྕམ་ནན་སི་གི་ལྕམ་ནན་སི་པེ་ལོ་སི་ནན་སི་པེ་ལོ་སི་དགོངས་དག་ལྕམ་ནན་སི་པེ་ལོ་སི་རེད། ད་ག་ནས་ཇོ་བྷའི་ཌེན་གྱིས་ཨ་ནི་གཏམ་བཤད་དེ་འདྲ་གནང་བྱས། ད་འདི་གི་ད་ཡན་ལག་འདྲ་བོ་ཞིག་ཡོད་ར། ཡན་ལག་འདི་གི་ཡན་ལག་དེ་སུ་ལ་ཡོད་རེད་མེད། ཁག་དེ་སུ་ད་འགན་དེ་སུ་ལ་ཡོད་དམ་མེད་དེ་འདྲའི་སྒང་ལ་ཁོང་ཚོ་གཏམ་བཤད་གནང་བྱས། མང་པོ་ཅིག་གིས་གཏམ་བཤད་གནང་དུས་སྒང་ལ་ད་འདི་གི་འགན་གཙོ་བོ་འདྲ་བོ་དེ་ཨ་ནི་ཅིག་ག་ལབ་དགོས་རེད། དར་རྒྱས་ད་ཉམས་པ་སླར་གསོ་དྲག་ཡ་མི་འདུག་ག་ད་ཉམས་པ་སླར་གསོ་དྲག་ཡ་ཡོད་དམ་མེད། རྣམ་པ་ཁྱེད་རང་ཚོ་ཉམས་པ་སླར་གསོའི་གི་ངོ་དེབ་ཐད་གཏོང་རེད། ཉམས་པ་སླར་གསོའི་གི་ཊེ་ལི་གྷ་རམ་དྲ་རྒྱ་དེ་བ་ལ་ཕེབས་ན་ཨ་ནི་ཉམས་པ་སླར་གསོ་ཐུག་གི་ར་མ་གཏོགས་ཨ་ནི་ས་ཆ་ཁུག་ཀྱོག་དེ་འདྲ་ལ་བསྡད་བྱས་ཉམས་པ་སླར་གསོའི་མི་ཁྱེད་རང་ནང་ལ་ནི་སླེབས་ཀྱི་མ་རེད་བ། ང་ནི་ཉམས་པ་སླར་གསོ་ཡོད་ཚོགས་མི་རེད། དེ་ངས་རྣམ་པ་ཚོར་མངོན་གསལ་དོད་པོ་བྱས་ནས་བཤད་ཀྱི་ཡོད། དེ་སྦས་དགོས་ཡིབ་དགོས་དེ་འདྲ་གང་ཡང་མེད་ར། ང་ཚོ་དར་ནག་ཚོགས་པ་ནང་བཞིན་ངོ་ཚ་དགོས་ཡ་དེ་འདྲའི་ལས་ཀ་ནི་གང་ཡང་བྱས་མེད་ད་ལྟ་བར་དུ། འོ་དེ་འདྲ་ཡིན་དུས་པད་མ་བཟང་པོ་རྒྱ་གར་ལྷོ་ཕྱོགས་ནས་ལགས་སོ། ད་ཁ་སང་ལོ་གཅིག་འཁོར་བ་དེ་ལ་ཨ་ནི་ཁོ་རང་ཚོ་ཚོགས་འདུའི་འགྲོ་སོང་། ད་དེའི་ཡན་ལག་དེ་སུ་ལ་ཡིན་མིན་དེའི་སྒང་ལ་ད་ལྟ་ད་ངེད་ཀྱིས་ད་ལྟ་མ་སྐད་ཆ་བཤད་ཡས་དེ་ད་དེའི་སྒང་གནས་ཚུལ་ཅིག་བྱུང་བ་རེད། ད་གནས་ཚུལ་དེ་ད་ད་སྔོན་མ་ང་ཚོ་ཨ་མི་རི་ཀ་གི་ད་ང་ཚོའི་ང་རང་ཚོ་གོང་ས་མཆོག་གི་སྐུ་ཚབ་དོན་གཅོད་ཁང་ཟེར་གྱི་རེད་བ། སྐུ་ཚབ་དོན་གཅོད་ཁང་ནང་ལོགས་ལ་ཚེ་ཆོས་ཉིད་བཀྲ་ཤིས་བདེ་ལེགས། Happy to see you live. ཆོས་ཉིད་ལ་བཀྲ་ཤིས་བདེ་ལེགས། མ་བརྗོད་ཡུན་རིང་ཡིན་ད། འདི་ད་ད་ང་ཚོའི་གི་རྒྱལ་བ་རིན་པོ་ཆེ་གི་གཞུང་ཚབ་ཁང་ནང་ལོགས་ལ་སྔོན་མ་ད་དར་ནག་ཚོགས་པ་རིགས་གཅིག་གི་ནང་ལོགས་དཔུང་འཇུག་བྱས་པ་རྣམ་པ་ཚོས་ད་གཟིགས་ཡོད་རེད། ཨ་ནི་རྣམ་པ་ཚོས་གི་མཁྱེན་གྱི་ཡོད་རེད། གཅིག་བྱས་ན་ད་དྲན་པ་བརྗེད་ཡོད་སྲིད་པ་ཅིག་མང་ཚོགས་ཀྱི་དྲན་པ་ཟེར་ཡས་དེ་སྐབས་རེ་ཡང་བརྗེད་ལས་སླ་པོ་འདྲ་བོ་ཅིག་ཡོད། དེ་འདྲའི་སྐབས་སུ་དྲན་གསོ་བཏང་གིན་དྲན་གསོ་བཏང་གིན་བཏང་གིན་མ་བྱས་པ་ཡིན་ན། དེ་འདྲས་ཡོད་སོང་ཙང་འདི་ཅིག་ཞུ་གི་སོང་ཙང་ད་ག་རེ་ཡིན་ན་མིན་ན་གང་ལྟར་ང་ཚོའི་སྤྱི་ཚོགས་ནང་ལ་ཡ་ཨ་ནི་གོང་ས་མཆོག་གི་སྐུ་ཚབ་དོན་གཅོད་ཁང་ཟེར་ན་ད་ཅིག་ང་ཚོའི་ངོས་ནས་ད་བོད་པ་ཅིག་གི་ངོས་ནས་དེ་ལ་རྩ་ཆེན་པོ་འདྲ་བོ་ཅིག་བརྩི་གི་ཡོད་རེད་བ། གོང་ས་རྩ་ཆེན་པོ་བརྩི་གི་ཡོད་རེད་ལ། ཨ་ནི་ང་ཚོའི་གི་འཛམ་བུ་གླིང་ཚོ་ཡིན་པ་ཡིན་ནའི་འཛམ་བུ་གླིང་གི་ད་རྒྱལ་ཁབ་ག་བ་ཡིན་པ་ཡིན་ན་ཡང་གོང་ས་མཆོག་གི་སྐུ་ཚབ་དོན་གཅོད་ཁང་ནང་ལ་ཕྱིན་བྱས་ཨ་ནི་བོད་དོན་གྱི་གནས་ཚུལ་ཉམས་ཞིབ་བྱས་དང་དེ་ལ་བོད་དོན་གྱི་ཐོག་ནས་འབྲེལ་བ་བྱས་དང་གོང་ས་མཆོག་ལ་སྙན་ཞུ་ཕུལ་ལ་སོགས་པ་ད་ལས་ཀ་མང་པོ་ཅིག་གིས་གོང་ས་མཆོག་གི་སྐུ་ཚབ་དོན་གཅོད་ཁང་ནང་ནས་ད་གང་ལྟར་ཕྱི་དྲིལ་ལས་ཁུངས་ཟེར་བརྗོད་ར། འཛམ་བུ་གླིང་གཞན་པ་ཡིན་ན་ཨེམ་བེ་སི་ལབ་ཀྱི་ད་ཁོང་ཚོའི་གཞུང་ཚབ་ཁང་། ད་ང་ཚོའི་གི་གོང་ས་མཆོག་གི་སྐུ་ཚབ་དོན་གཅོད་ཁང་ཟེར་ནས་ད་འཛམ་བུ་གླིང་གཞན་པ་གི་གཞུང་ཚབ་ཁང་ནང་བཞིན་གྱི་ལས་ཀ་དེ་ང་ཚོས་བྱེད་བསྡད་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་གཞུང་ཚབ་ཁང་ནང་ལ་ལས་ཀ་བྱེད་མཁན་ཚོའི་ངོས་ནས་ན་ཁ་ཐུག་འབྲེལ་བ་བྱེད་ས་དེ་ཕྱི་དྲིལ་ལས་ཁུངས་ལ་འབྲེལ་བ་བྱེད་ཀྱི་ཡོད་རེད་བ། ང་རང་ཚོ་ཕྱི་དྲིལ་བཀའ་བློན་ཟེར་ཞིག་ད་ཕྱི་དྲིལ་བཀའ་བློན་གྱི་བརྒྱུད་ནས་འདུག་སེ་འབྲེལ་བ་བྱེད་འགྲོ་དགོས། ད་འཛམ་བུ་གླིང་གཞན་པ་ཚོ་ཡིན་ནའི་གཞུང་ཚབ་ཚོ་མང་ཆེ་སོ་སོ་རྒྱལ་ཁབ་དེ་དང་དེ་གི་ཕྱི་དྲིལ་ལས་ཁུངས་ལ་འབྲེལ་བ་བྱེད་བསྡད་ཡོད་རེད་བ། མདུན་ལམ་ཕུགས་ཀྱི་རྫོང་ཆེན་གྲྭ་ཚང་གི་ཉེ་འགྲམ་ནས་ཉན་གྱི་ལགས་སོ། བྱས་ན་ང་ཚོ་གཅིག་པ་ཡིན་གྱི་ར། དེ་འདྲ་ཡིན་དུས། ད་ངས་དེ་དང་ཨ་ནི་ཨ་མི་རི་ཀ་གི་གྲོས་ཚོགས་ཀྱི་དེ་བར་ལ་ཡ་ཞིབ་བསྡུར་བྱས་པ་ཡིན་ན་ཚོགས་འདུ་ག་རེ་ག་རེ་ཡོད་མེད་ཟེར་ཞིག་ཡོད་ར། འོན་ཏེ་ལ་ངས་དེ་རིང་འདི་གར་སྐད་ཆ་ཅིག་ཞུས་ན་བསམ། རྣམ་པ་ཚོ་མང་པོ་ཅིག་གིས་ད་དྲན་པ་བརྗེད་ས་ཡོད་ཀྱི་རེད། ངས་དེ་རིང་དྲན་གསོ་བསླང་ཡ་དེ་གལ་ཆེན་པོ་དེ་ཚོ་ག་རེ་ཟེར་ན་དམངས་གཙོ་གི་འཕེལ་རིམ་ནང་ལོགས་ལ་ང་ཚོ་ལ་ད་ཕར་རྒོལ་ཟེར་ན་འགོག་རྐྱེན་ཆེན་པོ་ཅིག་ཆགས་ཡོད། ཨ་མི་རི་ཀའི་གི་དམངས་གཙོ་ནང་ལ་ཆ་མཚོན་པ་ཡིན་ན་དེ་འགོག་རྐྱེན་ཆེན་པོ་ཅིག་རེད། གྲོས་ཚོགས་ནང་ལ་དཔུང་འཇུག་བྱས་ཏེ། འཛམ་བུ་གླིང་ག་བ་ཡིན་པ་ཡིན་ན་རྒྱལ་ཁབ་དེ་དང་དེ་གི་གྲོས་ཚོགས་ལ་དཔུང་འཇུག་བྱེད་མཁན་དེ་ཞེ་པོ་ཅིག་ཉིན་མོའི་སྐར་མ་འདྲ་བོ་ཆགས་བསྡད་ཡོད། ངས་གྲོས་ཚོགས་གཅིག་བྱས། ཨ་ནི་གཞུང་ཚབ་ཁང་ཟེར་ཏེ་འཛམ་བུ་གླིང་རྒྱལ་ཁབ་རྒྱལ་ཁབ་བར་དམག་བརྒྱབ་པ་ཡིན་ན་རྒྱལ་ཁབ་སོ་སོ་གཞུང་ཚབ་ཁང་ལ་ལག་པ་རྩ་བ་ཡིན་ན་འཆང་གི་མ་རེད་ར། དེ་རྣམ་པ་ཚོས་མཁྱེན་དགོས་ཡ་གཅིག་རེད། རྒྱལ་ཁབ་དཔེར་ན་རྒྱ་གར་དང་པ་ཀི་སི་ཐན་བར་ལ་དམག་ག་ཚོད་ཤོར་བ་ཡིན་ནའི། པ་ཀི་སི་ཐན་ནང་ལོགས་ལ་ཡོད་པའི་རྒྱ་གར་གཞུང་ཚབ་ཁང་ལ་པ་ཀི་སི་ཐན་གྱི་གཞུང་གིས་སྲུང་སྐྱོབ་བྱེད་ཀྱི་རེད་མ་གཏོགས་དེ་ལ་གཏོར་བཤིག་རྩ་བ་ཡིན་བཏང་གི་མ་རེད། ད་ག་ནང་བཞིན་རྒྱ་གར་དང་པ་ཀི་སི་ཐན་གྱི་རྒྱ་གར་གྱིས་ཕར་པ་ཀི་སི་ཐན་ལ་ག་ཚོད་དཔུང་འཇུག་བྱས་པ་ཡིན་ནའི་ལྡི་ལི་ལ་ཡོད་པའི་པ་ཀི་སི་ཐན་གྱི་གཞུང་ཚབ་ཁང་དེ་ལ་རྒྱ་གར་གྱིས་ཡང་སྲུང་སྐྱོབ་ནན་པོ་བྱེད་ཀྱི་རེད། ད་ག་ནང་བཞིན་གྱི་གྲོས་ཚོགས་ཡིན་ན་ད་ག་རང་རེད། རྒྱལ་ཁབ་སོ་སོ་དམངས་གཙོའི་རྒྱལ་ཁབ་ནང་ལ་ད་རྒྱལ་ཁབ་ཚང་མ་ལ་ད་གྲོས་ཚོགས་ཡོད་པའི་སྐད་ཆ་རེད། དེ་ཡིན་ནའི་ད་གྲོས་ཚོགས་ཚད་དང་ལྡན་པ་འདི་ག་བ་ལ་ཡོད་རེད་ཞུས་པ་ཡིན་ན། དམངས་གཙོའི་རྒྱལ་ཁབ་ནང་ལ་ད་གྲོས་ཚོགས་ཚད་དང་ལྡན་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གྲོས་ཚོགས་རྒྱལ་ཁབ་དེ་དང་དེ་གི་གྲོས་ཚོགས་ཟེར་ཡིན་དེ་ཨ་ནི་རྒྱ་གར་ནང་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ག་ས་ལོག་ཏན་ཏྲ་ཀ་མན་དིར་འདྲ་བོ་ལབ་ཀྱི་རེད་གསུངས། ད་དོན་དག་དེ་ཚོ་ག་རེ་བཤད་དགོས་རེད་ཞུས་པ་ཡིན་ན། མང་གཙོའི་གི་ལྷ་ཁང་འདྲ་བོ་དེ་ཨ་ནི་གྲོས་ཚོགས་ཁང་དེ་རེད་ཟེར་ནས་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་སོང་ཙང་ད་རྒྱ་གར་ལ་སྔོན་མ། རྣམ་པ་ཚོ་མཁྱེན་གྱི་རེད། ལོ་ཁ་ཤས་ཤིག་སྔོན་ལ་ཡ་ཨ་ནི་ད་ལྟ་རྒྱ་གར་ནང་ལ་རྒྱ་གར་གྱི་གྲོས་ཚོགས་ལ་ཨ་ནི་པ་ཀི་སི་ཐན་གྱི་འཇིགས་སྐུལ་བ་དེ་འདྲ་རིགས་གཅིག་གིས་ད་རྒྱ་གར་གྱི་གྲོས་ཚོགས་ལ་དཔུང་འཇུག་བྱས། ད་དེ་ལོ་ཕལ་ཆེར་15་ཕལ་ཆེར་འགྲོ་གི་ཡོད་བསམ་སོང་ར། དེ་ལོ་15་ད་རྒྱ་གར་གྱི་གྲོས་ཚོགས་ཁང་ནང་ལོགས་ལ་དཔུང་འཇུག་བྱས་རྗེས་དེ་དུས་གྲོས་ཚོགས་ཁང་ནང་ལོགས་ལ་ད་རྒྱ་གར་གྱི་དེ་དུས་ཀྱི་ད་ཆབ་སྲིད་པ་གྲགས་ཅན་ཨ་ཊལ་བི་ཧ་རི་ཝཱཇ་པཱ་ཡི་མཆོག་དང་ལཱལ་ཀྲིཤ་ན་ཨ་ཌ་ཝཱ་ནི་མཆོག་ལ་སོགས་པའི་དེ་ག་མང་པོ་ཅིག་ད། དེ་འདྲ་བཞུགས་བསྡད་ཡོད། ད་གལ་སྲིད་དེ་དུས་ད་ཁོང་ཚོ་འཇིགས་སྐུལ་རིང་ལུགས་པ་ཚོ་ལ་ལམ་ལྷོང་མ་བྱུང་བ་རེད། གང་ལྟར་མ་ལྟར་གཞན་པ་ཁོང་ཚོས་མི་བཞི་ཡིན་ཀྱང་ལྔ་ཡིན་ཅིག་ད་ལྟ་རྒྱ་གར་གྱི་ཨེམ་བྷ་སེ་ཌར་མོ་ཊ་ཞིག་ཡོད། ཀར་ཆུང་ང་ཞིག་ཁོ་ཡོད། རླངས་འཁོར་ཆུང་ང་དཀར་པོ་ཞིག་ཡོད། འོ་དེ་འདྲ་ཞིག་ནང་ལ་འཛུལ་བྱས་ད་རྒྱ་གར་གྱི་གྲོས་ཚོགས་སྒོ་བར་དུ་སླེབས་ནས་ད་ཡིན་ནའི་འདི་ནས་ཐར་ཡོད་མ་རེད་བ། རྗེས་མ་དེ་ད་དེའི་སྐབས་སུ་ཡང་དམག་མི་དང་ཨ་ནི་ཉེ་ཧ་ས། འཇིགས་སྐུལ་གྱི་རིང་ལུགས་པའི་མཉམ་དུ་ལ་ད་ལག་འཛིང་དེ་འདྲ་ཤོར་མེ་མདའ་རྒྱབ་རེས་བརྩད་ཅིག་འཇིགས་སྐུལ་རིང་ལུགས་པ་ཆ་ཚང་འགྲོ་ཅིག་རྩ་མེད་བཏང་བ་ཡིན་པ་ཡིན་ན། ད་དེའི་རྒྱབ་ཀྱི་བྱེད་གཏེ་གཙོ་བོ་དེ་རྒྱ་གར་ནང་ལོགས་ལ་ཡ་ཨ་ནི་ཅིག་གི་དེ་འདྲ་འཇིགས་སྐུལ་རིང་ལུགས་པ་མི་དེ་གས་དེ་ལ་ཨ་ནི་ད་མི་དེ་གས་དེ་པ་ཀི་སི་ཐན་ནས་སླེབས་པ་གང་ཞིག་ལ་ད་རྒྱ་གར་ནང་ལ་རོགས་པ་སུས་བྱས་བཞག་ཟེར་ན་ཕར་ཚུར་རྩད་གཅོད་བཏང་དུས་ཨ་ནི་དེ་དུས། ཇམ་མུ་ཀ་ཤི་མིར་སྡེ་བ་གི་རྒྱ་གར་གྱི་ད་དགེ་རྒན་ཨབ་ཛལ་གུ་རུ་ཟེར་མཁན་ཞིག་ཐོན་པ་རེད་རོ། ཨབ་ཛལ་གུ་རུ་ཟེར་ཁོ་རང་ལྡི་ལི་ལ་སྡོད་མཁན་ཅིག་ཡིན་པ་ཡིན། ད་ཁོ་རང་ལ་ཨ་ནི་ཡ་ལ་འགྲོ་ཁོ་རང་ལ་ད་མིང་ཆད་འགྲོ་ཁོ་ལ་ཕོག་བྱས་ནི་མཐའ་མ་ཁྲིམས་ཁང་ནང་ལ་རྩད་གཅོད་བཏང་ནི་ཁོ་རང་གིས་ད་མི་དེ་གས་དེ་ལ་ད་པ་ཀི་སི་ཐན་ནས་ཡོང་མཁན་གྱི་ཕོ་གསར་དེ་གས་དེ་ལ་ལྡི་ལི་ལ་རོགས་པ་བྱེད་ཡས་ད་ཅིག་དེ་དུས་ཀྱི་ལག་ཐོགས་ཁ་པར་ནང་གི་ང་ཚོ་སིམ་ཀར་བྱང་བུ་ཉོ་རོགས་བྱས་ད། ཁང་པ་ཡ་རེ་ཚང་མ་ད་ནི་ཅིག་གི་ད་ཁོ་ལ་ཡ་ཁོ་ཡིན་པ་སོང་ཙང་ད་ཁོ་ཁྲིམས་ཁང་ནང་ལ་ད་བགྲོ་གླེང་བྱས་ཁོ་རང་ལ་ནི་ཉེས་པ་ར་འཕྲོད། མཐའ་མ་དེ་ལ་ཨབ་ཛལ་གུ་རུ་ལབ་ཡ་དེ་ལ་ད་རྒྱ་གར་གཞུང་གིས་སྲོག་ཐོག་གི་ཉེས་པ་འདུག་སེ་བཏང་པ་རེད། དེ་རྣམ་པ་ཚོ་མཁྱེན་གྱི་ཡོད་བསམ་བསམ་བཞིན་ཡོད་ར། ཨབ་ཛལ་གུ་རུ་ལབ་ཡ་ཅིག་ད་དེའི་རྗེས་མ་ཁོ་རང་གིས་དེ་ལ་ཡང་གྱོད་སེལ་དེ་འདྲ་བྱས་ཡོད་རེད། སོང་ཙང་ད་འཛམ་བུ་གླིང་གི་ག་རེ་བཤད་དགོས་ཞུས་པ་ཡིན་ན། འཛམ་བུ་གླིང་དམངས་གཙོ་རྒྱལ་ཁབ་ག་བ་ཡིན་ན་སོ་སོ་གྲོས་ཚོགས་ཁང་འདི་ད་མང་གཙོ་གི་ལྷ་ཁང་འདྲ་བོ་ཅིག་ལ་བརྩིས་བྱས་ཨ་ནི་འདི་ཞེ་པོ་ཅིག་སྲུང་སྐྱོབ་ཡག་པོ་བྱེད་དགོས་ཡ། ད་དེ་ལ་དཔུང་འཇུག་བྱས་པ་ཡིན་ན་ཨ་ནི་རྒྱལ་ཁབ་འདི་མང་གཙོ་ལ་ཡ་ཨ་ནི་དཔུང་འཇུག་བྱས་པ་དང་ཨ་ནི་ད་དེ་འདྲའི་ཅིག་ལ་མཚོན་གྱི་ཡོད་པ་སོང་ཙང་ཨ་མི་རི་ཀ་གི་གྲོས་ཚོགས་ལ་དཔུང་འཇུག་བྱས་ཏེ་ད་ག་རང་ཆགས་བསྡད་ཀྱི་ཡོད་རེད། ད་ང་རང་ཚོ་ཡིན་པ་ཡིན་ན་ཅིག་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་སྐད་འབོད་འདྲ་བོ་རྒྱབ་དགོས་བྱུང་ན་ད་ང་ཚོ་གྲོས་ཚོགས་ཀྱི་མདུན་ལ་གྲོས་ཚོགས་ཀྱི་གཡས་གཡོན་དེ་བ་ལ་འགྲོ་བྱས་ནི་ང་ཚོ་ཡིན་ན་སྐད་ཆ་དེ་གི་དེ་གྲོས་ཚོགས་ནང་ལ་སླེབས་ཡས་ཀྱི་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། སོང་ཙང་གྲོས་ཚོགས་དེ་རྩ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་མང་གཙོ་ནང་ལ་ར། དེ་ག་ནང་བཞིན་ད་བོད་པའི་སྤྱི་ཚོགས་ལ་ཚུར་མཚོན་པ་ཡིན་ན་ང་ཚོ་གཞུང་ཚབ་ཁང་དེ་གི་དེ་དམིགས་བསལ་གྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་སྐུ་ཚབ་དོན་གཅོད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མར་སྐུ་ཚབ་ཟེར་ནས་མཚན་གནས་མར་བསྩལ་བཞག་པ་ཡིན་པ་སོང་ཙང་འདི་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ད་འདིའི་ནང་ལོགས་ལ་ཡ་ཨ་ནི་སྤེན་པ་ཚེ་རིང་ལ་དྲང་པོ་ཅིག་བཀའ་ཤག་གིས་དྲང་པོ་ཅིག་མ་གསུངས་ལབ་བྱས་ཨ་ནི་འདིའི་ནང་ལོགས་ངོ་རྒོལ་ད་གང་ལྟར་ཨ་ཅག་ལགས་དེ་འདྲས་ད་ཅིག་གི་དེ་དུས་ནིའུ་ཡོག་ཁོ་རང་ཚོ་གི་ཇོ་ལགས་དེ་འདྲས་ཕེབས་བྱས་ཨ་ནི་ད་དེའི་སྐབས་ཀྱི་དོན་གཅོད་གཙོ་བོ་དངོས་གྲུབ་ཚེ་རིང་ལགས་སྐུ་ངོ་དངོས་གྲུབ་ཚེ་རིང་ལགས་ད་རྩིས་ལེན་ག་ཕེབས་པ་དང་། སྤེན་པ་ཚེ་རིང་ཁོ་རང་དེ་དུས་ལས་ཁུངས་ནང་ལ་ཡོད་རེད། སྤེན་པ་ཚེ་རིང་གིས་ད་དངོས་གྲུབ་ཚེ་རིང་ཕར་རྩིས་སྤྲད་བཞིན་པ་སྐབས་སུ་རེད། རྩིས་སྤྲད་བཞིན་པ་དང་དངོས་གྲུབ་ཚེ་རིང་གིས་རྩིས་ལེན་བཞིན་པ་དེ་འདྲའི་ཅིག་གི་དུས་ཚོད་ཅིག་ལ་ཡ། ད་ནིའུ་ཡོག་ནས་སླེབས་ཡིན་ན་ག་ནས་ཅིག་གང་ལྟར་ཨ་ཅག་ལགས་དེ་འདྲའི་དང་ཅོ་ལགས་དེ་འདྲའི་ཕེབས་བྱས་ཁོ་རང་ཚོ་ཡིས་ད་ང་དང་པོ་གཞུང་ཚབ་ཁང་གི་ཕྱི་ལོགས་ལ་ཡ་སྐད་འབོད་ག་ལ་གང་འཚམ་ཅིག་བརྒྱབ་བྱས་ཨ་ནི་དེ་ནས་འདོད་པ་འགྲོ་མ་ཁེངས་དུས་ག་ལ་ཨ་ནི་ནང་ལོགས་ལ་ཡར་འཛུལ་ཡར་འཛུལ་བ་མ་ཟད་ཨ་ནི་སྐུ་ངོ་དངོས་གྲུབ་ཚེ་རིང་ཡར་སྐས་འཛེག་སྒང་ལ་ཡར་ཕེབས་འགྲོ་བའི་སྐབས་སུ་ཨ་ནི། གདོང་མཛུ་གུ་བཙུགས་བྱས་ད་རྦད་ཁོ་རང་ཨ་ནི་ཁ་ངན་ཚིག་ངན་ད་ཚད་ལས་བརྒལ་བ་རེད། ང་འདྲ་བོ་ཅིག་གིས་ཁོ་ཚོས་བཤད་པའི་ཁ་ངན་ཚིག་ངན་དེ་ངའི་ཁ་ནས་ད་ཐོན་ག་ལས་ཁག་པོ་རེད་རོ། ཁ་སང་ང་ཚོ་ཡིན་ན་ཆུང་ཆུང་སྒང་ནས་ཕ་མ་གིས་སློབ་གསོ་ཅིག་བརྒྱབ་བཞག་ཡོད་ར། དེ་ནས་ཡ་ཆུང་ཆུང་སྒང་ལ་ནང་ལ་ཕ་མས་སློབ་གསོ་བརྒྱབ་པ་མ་ཟད་དེ་ནས་ཕ་མས་སློབ་གྲྭ་ལ་བཏང་པའི་སྐབས་སུ་ཡིན་པ་ཡིན་ན་རྒན་ལགས་ཀྱིས་ང་ཚོ་ལ་སློབ་གསོ་ཅིག་བརྒྱབ་བཞག་ཡོད་ར། དེའི་རྗེས་ལ་ཕ་མ་གིས། ད་ནི་ཅིག་གྲྭ་ས་གྲྭ་ཚང་ལ་ཡ་བཏང་བའི་སྐབས་སུ་ཡིན་པ་ན་གྲྭ་ས་གྲྭ་ཚང་གི་ཅིག་ཁམས་ཚན་རྒན་གྱིས་ན་ང་ཚོ་ལ་སློབ་གསོ་ཅིག་བརྒྱབ་བཞག་ཡོད་རེད་ལ། ཤག་རྒན་གྱིས་ན་ང་ཚོ་ལ་སློབ་གསོ་ཅིག་བརྒྱབ་བཞག་ཡོད་རེད། དཔེ་ཁྲིད་རྒན་གྱིས་ཡིན་པ་ཡིན་ན་སློབ་གསོ་ཅིག་བརྒྱབ་བཞག་ཡོད། ད་ག་ནང་བཞིན་གྱི་སོ་སོ་ལ་ཡ་ དབང་གནང་མཁན་རྒྱུད་བཤད་མཁན་མན་ངག་གནང་མཁན་དགེ་བའི་བཤེས་གཉེན་མང་པོ་ཅིག་གིས་སློབ་གསོ་ཅིག་བརྒྱབ་ཤོག་དེ་ག་ནི་སོ་སོ་གི་སྦྱང་ཡས་ཀྱི་སློབ་སྦྱོང་ནང་དེབ་ཡིན་པ་ན་དཔེ་ཆ་ཡིན་པ་དེ་ཚོའི་དེ་གའི་ནང་ལོགས་ལ་ཡིན་པ་ཡིན་ནའི་སོ་སོ་ལ་ཡ། ཅིག་འདྲ་མི་འདྲ་མ་བྱེད། ད་བྱེད་ཆོག་གི་མ་རེད་ཁྱེད་གསུང་གི་ཡོད་མ་ད་ག་འདྲ་མི་འདྲ་མ་བྱེད། ཡ་རབས་བཟང་སྤྱོད་བྱེད་དགོས་ཡས་དང་ཅིག་དམ་པའི་ཆོས་དང་མ་མཐུན་པའི་དང་འཇིག་རྟེན་མི་ཆོས་དང་མ་མཐུན་པའི་དང་སོ་སོ་རྒྱལ་ཁབ་ག་བ་ལྡན་པ་ན་རྒྱལ་ཁབ་དེ་གི་ཁྲིམས་དང་མ་མཐུན་པའི་ལས་ཀ་བྱེད་ཀྱི་ཡོད་མ་རེད་ཟེར་ནས་སློབ་གསོ་མང་པོ་ཅིག་དེ་འདྲའི་ནང་ཡོད། དེ་གས་དེ་ང་ཚོའི་ཀླད་པ་ལ་འཛུལ་བསྡད་ཡོད་པ་སོང་ཙང་ད་འདི་ང་འདྲ་བོ་ཅིག་ད་བཤད་ཐུབ་ཀྱི་མ་རེད་བ། ཡིན་པ་ཡིན་ན་ད་དེ་དུས་སྤེན་པ་ཚེ་རིང་རྒྱབ་སྐྱོར་བ་རིགས་གཅིག་གིས་ད། དེ་གས་བྱས་ང་ཚོས་ད་ལྟ་གོང་ས་མཆོག་གི་སྐུ་ཚབ་དོན་གཅོད་ཁང་ནང་ལ་ཡང་དཔུང་འཇུག་བྱས་ཀྱི་དཔུང་འཇུག་རང་རེད། ད་དཔུང་ཟེར་ཡས་དེ་དཔུང་འཇུག་ངས་དཔུང་འཇུག་ག་རེ་བྱས་ནས་བཤད་ཀྱི་ཡོད་ཞུས་པ། ཁོ་དཔུང་ཟེར་ནས་ད་ཁོ་ཚོ་ཅིག་ཁ་བརྡ་ཚོགས་པ་རུ་བཟོས་བྱས་འདི་ནང་ལ་དེབ་ཅིག་ལ་འཛུལ་བ་ཡིན་པ་སོང་ན་དཔུང་འཇུག་ཟེར་དཔུང་སྒྲིལ་ཅིག་ནང་འཛུལ་བ་རེད། སོང་ཙང་ད་མི་དེ་གས་དེ་ལ་ད་དངོས་གནས་ཆུང་ཆུང་སྒང་ལ་ཅིག་སློབ་གྲྭ་ཡིན་ན་སློབ་གསོ་ཡིན་ན་ཕལ་ཆེར་ཐེབས་ཡོད་ས་མ་རེད། ཕ་མ་གི་སློབ་གསོ་ཡིན་ན་ཕལ་ཆེར་ཐེབས་ཡོད་ས་མ་རེད། དེ་གས་དེ་དགོན་པ་ལ་མཆོད་མཇལ་རེ་འགྲོ་གི་དེ་ཡོད་ཀྱི་རེད། དེ་ཡིན་ནའི་མཆོད་མཇལ་འགྲོ་བ་ཡིན་ནའི་སངས་རྒྱས་ཀྱི་སྐུ་བྱིན་རླབས་མ་འཛུལ་རྒྱུ། ད་རྒྱལ་ཁབ་ག་བ་བསྡད་པ་ནི་རྒྱལ་ཁབ་ཀྱི་ཁྲིམས་ཁྱི་མ་ཤེས་མཁན། འཇིག་རྟེན་མི་ཆོས་དམ་པའི་ལྷ་ཆོས་ཡ་རབས་བཟང་སྤྱོད་གང་ཡིན་ངོ་ད་ལྟ་སོ་མེད་མཁན་མི་དེ་གས་ཅིག་གིས་ད་འདི་ནང་ལ་འཛུལ་བྱས། ད་འདི་ནང་ལ་འཛུལ་བྱས་ཨ་ནི་ད་འཛུལ་བ་ད་འགྲིག་གོ་རེད། ཁོ་ནི་འཛུལ་བྱས་ཟུར་ཅིག་ལ་བསྡད་བྱས། ད་ཕ་གིའི་ནང་ལ་ཚོགས་འདུ་དེ་གས་ཚོགས་ཚང་མ་ཚར་བ་དང་ཨ་ནི་ཁོ་རེ་སྐུལ་ཞུས་ན་འགྲིག་གོ་དེ་འདྲས་མ་ཡིན་པ་ཅིག་ཨ་ནི་ཅིག་ཁ་ངན་ཚིག་ངན་དང་ཨ་ནི་མི་རྗེས་འདེད་བཏང་ཡས་དང་ནང་ལོགས་འཛུལ་བ་མ་ཚད་དེ་འདྲས་རྗེས་འདེད་བཏང་ཡས་དང་ཨ་ནི་དེ་འདྲས་རྗེས་འདེད་གཏོང་བ་མ་ཚད་དེ་འདྲས་རྫིག་རྫིག་དགོས་ཡས། ག་རེ་ཡིན་ན་ཁྱེད་ཚོས་ང་ཚོ་ལ་དེ་འདྲ་མ་བྱེད་པ་ན་ག་རེ་ཡིན་ན་ཡོང་སྲིད་ཀྱི་རེད་ཟེར་སྐད་ཆ་དེ་འདྲ་བཤད་ཡ་ལ་སོགས་པ་དེ་འདྲ་བྱེད་ཡོང་དུས། ད་དེའི་དང་ནི་ཨ་མི་རི་ཀ་གི་གྲོས་ཚོགས་ནང་ལ་དཔུང་འཇུག་བྱེད་མཁན་བར་ང་ཚོ་ཚོགས་འདུ་ཅིག་བྱེད་པ་ཡིན་ན་ད་ག་རེ་ཆགས་ས་རེད་ཟེར་སྐད་ཆ་དེ་ངས་དེ་རིང་གི་ངའི་གི་བརྗོད་བྱ་གཙོ་བོ་དེ་དེ་རེད། རྣམ་པ་ཚོ་ལ་ངས་རྣམ་པ་ཚོ་ལ་ད་མིག་འདྲ་བོ་ཅིག་དེ་རིང་ཕྱེ་གི་ཡོད་རེད། ངས་སྐད་ཆ་དེ་བཤད་པ་དེ་ལ་དེ་ནས་རྣམ་པ་ཚོ་ང་ལ་རྒྱབ་སྐྱོར་བྱེད་རོགས་བྱེད་རྩ་བ་ཉིད་ནས་ཞུ་ཡིན་ན། ངའི་རེ་བ་ཆེ་ཤོས་དེ་ངའི་སྐད་ཆ་དེ་རྣམ་པ་ཚོ་གང་མང་མང་ཅིག་ཕར་ཤེར་བྱེད་རོགས་བྱེད། ཤེར་བྱེད་རེད། དགའ་རྟགས་ཅིག་རྒྱག་ཡོད། དགའ་རྟགས་ཡིན་ན་དགའ་རྟགས། སྡུག་རྟགས་ཡིན་ན་སྡུག་རྟགས། རྣམ་པ་ཚོ་སོ་སོའི་བསམ་ཚུལ་ངེས་པར་དུ་མཆན་ནང་ལ་བྲིས་བྱས་ཡག་པོ་ཡོད་ན་ཡག་པོ། སྡུག་ཅག་ཡིན་ན་སྡུག་ཅག་ཚུལ་དང་མ་མཐུན་པ་ན་ཚུལ་དང་མ་མཐུན་པ། རེད་ན་རེད། མ་རེད་ན་མ་རེད་རོ། དོན་དག་མེད་པའི་ཨ་ནི་ང་ཚོ་ལ་ཁ་ངན་ཚིག་ངན་མི་དགོས་པ་བྱེད། ངའི་གི་སྐད་ཆ་འདིའི་བརྒྱུད་རྣམ་པ་ཚོ་ལ་ངའི་གི་ཅེས་རྒྱུ་དཔལ་འབྱོར་གྱི་སློང་མོ་ནས་ཁྱེད་རྒྱག་གི་ཡོད་མ། ངས་རྣམ་པ་ཚོ་དེ་ལ་དེ་ནི་ཁྱེད་རང་ཚོ་དམ་པའི་ཆོས་བྱེད་ག་འགྲོ་རོགས་བྱེད་ལབ་ཀྱི་མེད། འཁོར་བ་སྤང་རོགས་བྱེད་ལབ་ཀྱི་ཡོད་མ་རེད། ངས་ཀྱི་ཁྱེད་རང་ཚོ་ལ་མེ་མདའ་འགྲོ་ཁྱེད་ཅེས་རྒྱ་ནག་མཉམ་དུ་འཛིང་ག་རྒྱུག་དེ་ལབ་ཀྱི་ཡོད་མ། ངས་རྣམ་པ་ཚོ་ལ་འབོད་སྐུལ་ག་རེ་ཞུ་དགོས་ཞུ་བ། ངས་ཞུས་པའི་སྐད་ཆ་དེ་རྣམ་པ་ཚོ་གི་དངོས་གནས་དེ་དོན་ལ་གནས་པ་ཡིན་པ་ཡིན་ན་རྣམ་པ་ཚོ་གང་ཤེར་གང་མང་མང་ཅིག་བྱེད་བཞག་རོགས་བྱེད་ཅེས་འདི་ཞུ་གི་ཡོད་མ། ཤེར་བྱེད་པ་མ་ཟད་སྐད་ཆ་བཤད་མཁན་ང་རང་ངོས་ནས་འབོད་སྐུལ་ཞུ་དུས་སྐད་ཆ་དེ་ངས་ང་རང་འགན་འཁྱེར་བྱེད་དགོས་རེད། ངས་སྐད་ཆ་གཅིག་ག་རེ་བཤད་དགོས་རེད་ཞུས་པ་ན། ང་ཚོའི་སྤྱི་ཚོགས་ནང་ལ་དེ་འདྲའི་ཡོང་གི་ཡོད་རེད། སོང་ཙང་ང་ཚོས་དེ་ལ་མིག་བཙུམ་ནས་བསྡད་ན་འགྲིག་ས་འགྲིག་ས་མ་རེད། འཛམ་བུ་གླིང་གཞན་པ་ཚོ་གིས་ག་རེ་ག་རེ་བྱེད་ཀྱི་འདུག་ང་ཚོས་ག་རེ་ག་རེ་བྱེད་ཀྱི་ཐིག་པ་ར། ང་ཚོ་ལ་མཚུངས་བསྡུར་བྱེད་པ་ན་མཚུངས་པའི་ཆ་ག་རེ་དང་མི་མཚུངས་པའི་ཆ་ག་རེ་འདུག་ཟེར་སྐད་ཆ་ངས་འདི་བཤད་དགོས་རེད་རྣམ་པ་ཚོ་ལ། ངས་བཤད་པའི་སྐད་ཆ་འདི་ཆ་མཚོན་པ་ན་ངས་བོད་སྐད་རང་གི་ཐོག་ནས་བཤད་ཀྱི་ཡོད་རེད། རྣམ་པ་ཚོ་ཉན་མཁན་ཚོས་ནི་བོད་པ་རང་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་སྐད་ཆ་བཤད་ས་བརྒྱུད་ལམ་འདི་ད་ངོ་དེབ་འཛམ་བུ་གླིང་གཞན་པའི་ཅིག་བརྒྱུད་ལམ་ཅིག་རེད། ཡིན་པ་ནི་བཤད་མཁན་བོད་པ་ཅིག་དང་སྐད་དེ་བོད་སྐད་ཅིག་དང་བཤད་ས་བོད་པ་ཅིག་དང་ཉན་མཁན་དེ་བོད་སྐད་གོ་མཁན་ཅིག་ལ་བཤད་ཀྱི་ཡོད་དུས། དེའི་དོན་དག་དེ་ང་རང་ཚོ་ཕ་ནོར་བོད་དང་བོད་ཟེར་བའི་རྒྱལ་ཁབ་འདི་གི་ནང་ལོགས་ལ་ཡོད་བསྡད་པའི་མང་གཙོའི་ལམ་ལུགས་དེ་ཡང་དག་པ་ཡོང་བའི་ཆེད་དུ། ཚགས་ཚུད་པོ་ཡོང་བའི་ཆེད་དུ། སྤུས་དག་པོ་ཡོང་བའི་ཆེད་དུ། ང་ཚོའི་མང་གཙོ་དེ་ནི་བཤད་ས་ཡོད་པ་ནི་བགྲོ་གླེང་བྱེད་ས་ཡོད་པ། སྐྱོན་བརྗོད་བྱེད་ས་ཡོད་པའི་སྤྱི་ཚོགས་ཅིག་ལ་ངོ་བོར་འགྱུར་རོགས་བྱེད་ན་བསམ་བྱས་ངས་དེ་བཤད་ཀྱི་ཡོད་རེད་མ་གཏོགས། ངས་འདི་བཤད་ཅིང་ང་ཚོའི་སྤྱི་ཚོགས་དེ་ཆ་ཚང་ངའི་ཕྱོགས་ལ་ཡོང་རོགས་བྱེད་ན་བསམ་བསམ་གྱིས། ང་ཚོའི་སྤྱི་ཚོགས་ནང་ཕྱོགས་ཡོངས་སུ་རྫོགས་པ་དེ་སྤེན་པ་ཚེ་རིང་ལ་ངོ་རྒོལ་རྒྱག་རོགས་བྱེད་ན་བསམ། ངས་དེ་རྩ་བ་ཉིད་ནས་ཀུན་སློང་ལ་རྩ་བ་ཉིད་ནས་བཅང་གི་མེད་ལ། ཡོང་སའི་གལ་ཡོད་མ་རེད། ཡིན་པ་ན་གལ་ཆེ་ཤོས་དེ་རྒན་བྱམས་པའི་ཚུལ་ཁྲིམས་ལ་བཀྲ་ཤིས་བདེ་ལེགས། གལ་ཆེ་ཤོས་དེ་ང་ཚོ་འཛམ་བུ་གླིང་ནང་ལ་ཡ་རྒྱལ་ཁབ་སྐྱོང་བའི་ལམ་ལུགས་དེ་ལ་ལམ་ལུགས་འདྲ་མི་འདྲ་མང་པོ་ཞིག་ཡོད་རེད། མང་གཙོ་ཡོད་རེད། གཅིག་སྡུད་ཡོད་རེད། རྒྱལ་པོ་སྐྱོང་མཁན། སྲིད་འཛིན་སྐྱོང་མཁན། སྲིད་བློན་སྐྱོང་མཁན། གྲོས་ཚོགས་སྐྱོང་མཁན་མང་པོ་ཞིག་ཡོད་པས། དེ་ད་ང་ཚོའི་སྤྱི་ཚོགས་དེ་གྲོས་ཚོགས་ལམ་ལུགས། གྲོས་ཚོགས་དབུས་ལ་བཞག་པའི་ད་ང་ཚོའི་སྤྱི་ཚོགས་ཅིག་ཆགས་བསྡད་ཀྱི་ཡོད་པ་དང་། ང་ཚོའི་སྤྱི་ཚོགས་དེ་ལ་ཐུན་མོང་མ་ཡིན་པ་ཞིག་ག་རེ་ཡོད་རེད་ཞུ་ན། ད་ལྟའི་བར་དུ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་དྲོད་མ་ཡལ་བ་བསྡད་ཡོད་པ་དང་། ང་ཚོའི་སྤྱི་ཚོགས་ནང་ལ་ཡ་བྱ་བ་བཟང་པོ་མང་པོ་ཅིག་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་དང་འབྲེལ་བསྡད་ཡོད་པ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བྱིན་རླབས་དང་འབྲེལ་ཏེ་ད་ང་ཚོ་ཐུགས་རྗེ་བྱིན་རླབས་ཟེར་ཡོད་རེད་བ། བྱིན་རླབས་དང་འབྲེལ་ཏེ་ཡོད་པ་དེ་འདྲ་ཡོད་པ་སོང་ཙང་ང་ཚོའི་སྤྱི་ཚོགས་དེ་ཐུན་མོང་མ་ཡིན་པའི་སྤྱི་ཚོགས་ཅིག་ལ་ངས་ངོས་འཛིན་དུ་བྱེད་བསྡད་ཡོད། ད་གཞུང་ཚབ་ཁང་དེ་ཆ་མཚོན་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དོན་གཅོད་ཁང་། ང་ཚོ་ཁ་ཐུག་བཤད་པ་ཡིན་ན་ཁྲིམས་ནང་བཤད་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དོན་གཅོད་ཁང་རེད། ད་ཡིན་པ་ཡིན་ན་ཕྱོགས་གཞན་པ་བྱས་ན་ཞུས་པ་ཡིན་ན་གཞུང་ཚབ་བོད་ཀྱི་གཞུང་ཚབ་ཁང་ད་འདྲ་བོ་ཅིག་དེ་འདྲའི་ཆགས་འདུག་ད་དེ་འདྲ་ཡིན་དུས་ད་ཨ་མེ་རི་ཀའི་གྲོས་ཚོགས་ཁང་ནང་ལ་དཔུང་འཇུག་བྱས་པ་དེ་གི་འགན་དེ་ཨ་ནི་ཌོ་ནལ་ཊམ་ལ་ཡོད་པ་ཡིན་ན། ཨ་ནི་ང་ཚོའི་གི་གཞུང་ཚབ་ཁང་ནང་ལ་དཔུང་འཇུག་བྱས་པ་དེ་དེའི་འགན་དེ་སྤེན་པ་ཚེ་རིང་ལ་ག་ཅི་ནས་ཡོད་མ་རེད་ཟེར་ད་དྲི་བ་འོ་འདི་རེད། ད་གྲོས་ཚོགས་ནང་ལ་དཔུང་འཇུག་བྱེད་པའི་འགན་དེ་ཌོ་ནལ་ཊམ་ལ་དངོས་གནས་ ཡོད་དམ་མེད་ད་དེ་ངས་ཤེས་ཀྱི་མེད་དེ། གང་ལྟར་ཁ་སང་དེ་དང་འབྲེལ་བའི་ཐོག་ནས་ Voice of America གི་ད། Voice of America ཟེར་ན་མ་ཟད་ཨ་མི་རི་ཀའི་གཞུང་གིས་ད་འགྲོ་སོང་བཏང་བསྡད་པ་གང་ཞིག་ལ་དེང་སང་དུས་ཚོད་དེ་ལ་སྤེན་པ་ཚེ་རིང་གི་འདོད་པ་ནང་བཞིན་གྱི་བཤད་ནས་འགྲོ་བསྡད་མཁན་གྱི་གསར་འགྱུར་ཁང་ཞིག་ཡིན་དུས། འདི་ཡི་གསར་འགྱུར་ལས་ཁང་འདི་གིས་ཁ་སང་གནས་ཚུལ་བསྟན་བྱས་པ་ཡིན་ན། ཁོ་རང་ཚོ་གིས་ད་གནས་ཚུལ་བསྟན་རྒྱུ་འདི་ངས་རྣམ་པ་ཚོ་ལ་ཞུས་པ་ན། ཁོ་རང་གིས་ཚོས་འདི་ན་གནས་ཚུལ་གཅིག་ག་རེ་བཤད་ཡོད་ཞུ་ན། དེ་ཡི་འགན་གཙོ་བོ་འདི་ཌོ་ནལ་ཊམ་ལ་ཡོད་རེད་ཟེར་ནས་ཇོ་བྷའི་ཌེན་ཨ་མི་རི་ཀའི་སྲིད་འཛིན་གཅིག་གིས་འདི་འདྲ་ཅིག་གསུངས་པ་རེད་ད། ད་ཨ་མི་རི་ཀའི་སྲིད་འཛིན་གཅིག་གིས་སྐད་ཆ་བཤད་པ་དང་ཇོ་བྷའི་ཌེན། དཔེར་ན་སྲིད་འཛིན་ཇོ་བྷའི་ཌེན་གྱིས་བཤད་པ་དང་ཇོ་བྷའི་ཌེན་གྱིས་བཤད་པ་གཉིས་ཁ་ཁ་ཆགས་དགོས་རེད། དེ་འདྲ་ཡིན་དུས་ཇོ་བྷའི་ཌེན་ཟེར་ན་མི་གཅིག་གི་མི་ཁེར་པ་ཁེར་རྐྱང་ཨ་མི་རི་ཀའི་ད་མི་དཀྱུས་མ་ཆགས་དགོས། ཡིན་པ་ཡིན་ན་སྲིད་འཛིན་ཇོ་བྷའི་ཌེན་ལབ་ན་ཨ་མི་རི་ཀ་གི་སྲིད་འཛིན་རྐུབ་བཀྱག་སྒང་ལ་ཡོད་བསྡད་པ་ཅིག་དང་། སྲིད་འཛིན་གྱི་གོ་གནས་ཡོད་བསྡད་པ་ཅིག་དང་། སྲིད་འཛིན་གྱི་ལས་འགན་ཡོད་བསྡད་པ་ཅིག་དང་། སྲིད་འཛིན་གྱི་ཆེ་མཐོང་ཡོད་བསྡད་པའི་མི་ཅིག་ཆགས་ཀྱི་ཡོད་དུས། ཁོའི་སྐད་ཆ་འདི་ལས་སླ་པོ་ཅིག་ང་ཚོས་སྣང་མེད་བཏང་ཡ་སྐད་ཆ་དེ་འདྲ་མ་རེད། སོང་ཙང་ཇོ་བྷའི་ཌེན་གྱིས་ག་རེ་གསུངས་ཡོད་ཞུ་བ་ཡིན་ན། ཇོ་བྷའི་ཌེན་གྱིས་ཌོ་ནལ་དེ་ཡི་གྲོས་ཚོགས་དཔུང་འཇུག་གི་འགན་ཡོངས་སུ་རྫོགས་པ་དེ་ཌོ་ནལ་ཊམ་ལ་ཡོད་རེད་ཟེར་ནས་ཁོ་རང་གིས་གཏམ་བཤད་ཅིག་གནང་ཡོད། གཅིག་བྱས། ད་དེའི་བར་དེ་ལ་ཨ་ནི་ད་ལྟ་ Voice America ཁོ་རང་ཚོ་གིས་གཞི་ག་བ་ལ་བཞག་ནས་བཤད་ཀྱི་ཡོད་དམ་མེད་མི་ཤེས་ཏེ། གང་ལྟར་ཁོ་ཚོའི་གི་ཚོད་དཔག་གི་བསམ་ཚུལ་ཟེར་ཅིག་ང་ཚོ་ཚོད་དཔག་གི་ད་ཚོད་དཔག་གི་བསམ་ཚུལ་ཟེར་ན་དབྱིན་ཇིའི་ནང་ལ་ད་སར་ཝེ་ཡིན་གྱི་ལབ་ཀྱི་འདུག་སར་ཝེ་ལས་ད་འཛམ་བུ་གླིང་ནང་ལ་འདི་སར་ཝེ་ལས་དེ་དཔེ་ཁྱབ་ཆེན་པོ་ད་བོད་པའི་ནང་ལ་ཚུར་བསྒྱུར་བ་ཡིན་ན། ཉམས་ཞིབ་ལབ་ཀྱི་ཡོད་ན་དཔྱད་ཞིབ་ལབ་ཀྱི་ཡོད་ན་ངས་ཤེས་ཀྱི་མེད། དཔྱད་ཞིབ་ལབ་ན་ཨ་ན་ལའི་ཟིང་གི་ལབ། ཉམས་ཞིབ་ལབ་ན་རི་སར་ཆི་ལབ་ཀྱི་རེད། ད་སར་ཝེ་ལས་དེ་ག་བ་ངས་འདུག་ཟེར་ན་ག་རེ་ཆགས་ཀྱི་ཡོད་རེད་ཞུ་བ་ན། སར་ཝེ་ལས་གཙོ་བོ་ཚོད་དཔག་གི་བསམ་ཚུལ་འོས་ཤོག་འགྲོ་ལབ་ན་རེད། ཚོད་དཔག་ད་ཚོད་དཔག་རང་རེད། ད་སར་ཝེ་ལས་དེ་དཔེར་ན་མི་10་15་ལ་སྐད་ཆ་དྲིས། མི་100་200་ལ་སྐད་ཆ་དྲིས། 100། 1000་ལ་སྐད་ཆ་དྲིས། 10000་ལ་སྐད་ཆ་དྲིས། 100000་ལ་སྐད་མི་ཚང་མ་ལ་དྲིས་དེ་འདྲ་ཡོང་གི་མ་རེད། གང་ལྟར་མི་གྲངས་ཀ་ཅིག་ལ་ད་གཞི་བཞག་བྱས་ཁོང་ཚོ་གིས་ཚོད་དཔག་གི་བསམ་ཚུལ་བསྡུ་རུབ་ཅིག་བྱེད་ཀྱི་ཡོད། ད་དེ་འདྲའི་འགྲོ་ད་དེ་འདྲའི་ཅིག་སར་ཝེ་ནང་ལ་ཁོང་ཚོ་གིས་དྲི་བ་ཁ་ཤས་ཤིག་བཏང་ཡོད། དྲི་བ་གཅིག་དེ་ག་རེ་རེད་ཞུས་པ་ཡིན་ན། ཨ་རི་བ་མང་ཤོས་ཀྱིས་2021་ལོ་ཡི་ཟླ་བ་དང་པོའི་ཚེས་6་ཉིན་གྲོས་ཚོགས་སུ་དཔུང་འཛུགས་བྱས་པ་ནི་མང་གཙོའི་འཇིག་ཉེན་རེད་ཟེར་ད་རེད་པ། ད་གང་ལྟར་སྤྱི་ཟླ་དང་པོའི་གི་སྤྱི་ཟླ་དང་པོའི་ཚེས་6་ཉིན་མོ་གྲོས་ཚོགས་ལ་དཔུང་འཛུགས་བྱས་ཏེ་དམངས་གཙོ་ལ་ཉེན་ཁ་ཅིག་རེད་མ་རེད་ཟེར་ན་དྲི་བ་ཅིག་བཏང་བ་རེད། དྲི་བ་དེ་བཏང་དུས་སྒང་ལ་ཡ་72%་ཀྱིས་ཨ་རི་བ་72%་ཀྱིས་ག་རེ་བཤད་ཡོད་རེད་ཞུས་པ་ཡིན་ན་འདི་མང་གཙོ་ལ་ཉེན་ཁ་རེད་ཟེར་ན་བཤད་ཡོད། ད་འདི་ངས་ལབ་ཀྱི་ཡོད་མ་རེད། ད་འདི་Voice America ཁོ་རང་ཚོའི་གི་རྣམ་པ་ཚོ་ངོ་དེབ་སྒང་ལ་ཕེབས་དང་། ད་ལྟ་ངས་འདི་པར་འདི་བསྟན་དགོས་རྣམ་པ་ཚོ་ལ་ར། ཁོ་རང་ཚོ་ངོ་དེབ་སྒང་ལ་འདི་བཞག་ཡོད་རེད་འདི། ད་ང་ཚོ་སྤྱི་ཚོགས་ནང་ལ་ཡང་འདི་སར་ཝེ་བྱས་ཏེ་ལམ་དང་ལུགས་སྲོལ་དེ་ང་ཚོའི་སྤྱི་ཚོགས་ནང་ད་ལྟ་ཏོག་ཙམ་ཅིག་འདིར་རྗེས་ལུས་རེད། དྲི་བ་གཅིག་འདི་རེད་བ། སོང་ཙང་གྲོས་ཚོགས་ནང་ལ་དཔུང་འཛུགས་བྱས་ཏེ་མང་གཙོ་འཇིག་པའི་ཉེན་ཁ་ཡོད་རེད་ཟེར་ཡིན་ན་72%་ཆགས་བསྡད་ཡོད་རེད། ད་ང་ཚོ་འདྲ་བོ་ཆ་མཚོན་པ་ཡིན་ན་ང་ཚོ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་དོན་གཅོད་ཁང་ལ་དཔུང་འཇུག་བྱས་འདི། ད་དེ་ག་རེ་ཆགས་བསྡད་ཡོད་རེད། དེ་ང་ཚོ་མང་གཙོ་གི་ལ་ཉེན་ཁ་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་མཐོང་ལ་སྣང་ཆུང་བཏང་བ་རེད་མ་རེད། ད་ང་ཚོ་ལ་དྲི་བ་བསྐོར་ན་དྲི་བ་ཨ་ལོ་རྒྱག་ན་ང་ཚོ་ལ་ཚུར་སླེབས་ཡོང་གི་རེད། མང་གཙོ་ལ་ཉེན་ཁ་ལས་དྲི་བ་དེ་ཡིན་པ་བྱས། དེའི་སྒང་ལ་དྲི་བ་ལྷག་པོ་ག་རེ་ལྷག་གི་རེད་ཞུ་བ་ན། ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དོན་གཅོད་ཁང་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་དང་འབྲེལ་བ་ཡོད་རེད། ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་དང་པོ་ནང་ལ་གསུམ་ཡོད་རེད། གསུམ། རང་ཆས་སུ་བྱེད་པའི་སྐུ་དབང་ལས་དེ་ནང་ལ་དོན་ཚན་གསུམ་ཡོད་རེད། དོན་ཚན་དང་པོ་དེ་སྐུ་ཕྱག་གཏང་རྒྱུ་ཟེར་གཅིག་ཡོད་རེད། གཅིག་དེ་བཀའ་སློབ་བཀའ་འདྲི་དགོངས་སྐོར་ཞུ་རྒྱུ་ཟེར་གཅིག་ཡོད་རེད། གསུམ་པ་དེ་ལ་མཚན་གནས་དོན་གཅོད་ཁང་ལ་ནི་སྐུ་ཚབ་དོན་གཅོད་ཀྱི་མཚན་གནས་བསྩལ་རྒྱུ་ཟེར་གཅིག་ཡོད་རེད། བོད་དང་བོད་མིའི་མགོན་སྐྱབས་མཚོན་རྟགས་ཟེར་བཅའ་ཁྲིམས་དོན་ཚན་དང་པོའི་གི་ནང་ཚན་གསུམ་པ་ནང་ལ་སྐུ་ཚབ་དོན་གཅོད་ཀྱི་མཚན་གནས་བསྩལ་རྒྱུ་ཟེར་གཅིག་ཡོད་རེད། འོ་འདིའི་ནང་ལོགས་བྱས་པ་ཡིན་ན། ད་སྐུ་ཚབ་དོན་གཅོད་ཁང་འདི་གའི་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དོན་གཅོད་ལས་རྒྱུ་མཚན་གཙོ་བོ་ག་རེ་ཟེར་ན། འདི་གི་མཚན་གནས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མར་གནང་གི་ཡོད་རེད་ལབ་པ། དེ་ལབ་དུས་ད་དེའི་ལས་ཁུངས་དེ་རང་བཞིན་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་དང་མཚན་མཐོང་དང་འབྲེལ་བ་ཡོད་པའི་ལས་ཁུངས་ཆགས། ད་དེའི་ནང་ལ་དཔུང་འཇུག་བྱས་པ་ཡིན་ན། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་ལ་མཚན་མཐོང་ལ་མཐོང་ཆུང་བྱས་པ་རེད་མ་རེད་ཟེར། ད་ལྟ་དྲི་བ་རྣམ་པ་ཚོ་ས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 ོ་དྲི་བ་བཏང་ཡ་ཆགས་གོ། འདི་དཔུང་འཇུག་བྱེད་མཁན་མི་དེ་སུ་རེད་མ་རེད་སྐད་ཆ་མ་རེད། འདི་རེད་བ། ཁ་ཤས་ཀྱིས་འདི་ལབ་ཀྱི་འདུག་འདི་ཨ་ནི་ང་ཚོ་Freedom of Express ལབ་ཡ་ཞིག་ང་ཚོ་སྨྲ་བརྗོད་རང་དབང་ཟེར། འདི་སྨྲ་བརྗོད་རང་དབང་རེད་ལབ་མཁན་དེ་འདྲ་ཞིག་འདུག་འདི་རྩ་བ་ཉིད་ནས་མ་རེད། ན་ནིང་2021་གི་ང་ཚོ་སྲིད་སྤྱིའི་འོས་བསྡུ་ཆེན་པོའི་སྐབས་སུ་དེ་དུས་སྲིད་སྐྱོང་གི་ཁ་ས་དེ་ཀེན་ཌི་ཌེ་ཊི་ལབ་ར། སྲིད་སྐྱོང་གི་འོས་བསྡུ་ནང་མཉམ་ཞུགས་བྱེད་མཁན་ཨ་ནི་སྲིད་སྐྱོང་འོས་མི་དགོངས་དག་བློ་བཟང་སྙན་གྲགས་ལགས་བོད་རྒྱལ་ལོའི་དྲ་ཚོམས་ནང་ལ་ཕེབས་པ་རེད། དྲ་ཚོམས་ནང་ཕེབས་དུས་མི་དེ་འདྲས་དེ་དང་འབྲེལ་བའི་དྲི་བ་བཏང་སོང་། འདི་ནོར་རེད་ནོར་མ་རེད། བློ་བཟང་སྙན་གྲགས་ཀྱིས་འདི་ནོར་རེད་ལབ་ཀྱི་མི་འདུག་ནོར་མ་རེད་ལབ། ལན་ག་རེ་རྒྱག་གི་འདི་མི་སྒེར་སོ་སོ་གི་Freedom Express ལས་ཤོར་ད། སོ་སོ་བསམ་ཚུལ་བཤད་པའི་རང་དབང་དེ་དང་འབྲེལ་བ་ཡོད་རེད་གསུང་གི་འདུག་དེ་རྩ་བ་ཉིད་ནས་མ་རེད། འདི་ནོར་བ་རེད། དྲང་པོ་ཞུ་བ་ཡིན་ན། སྒེར་གྱི་རང་དབང་ཟེར་དུས་སྐབས་ལ་ཅིག་ས་མཚམས་ཀྱི་ནང་ལོགས་འཛུལ་མ་ཆོག་པར་འཛུལ་བ་ན་དེ་རང་དབང་ཟེར་གྱི་མ་རེད་བ། དཔེར་ན་གཞུང་ཚབ་ཁང་ནང་ལ་འཛུལ་ནས་སྐད་འབོད་རྒྱག་འཛམ་བུ་གླིང་ལ་ཆོག་གི་མེད་བ། མ་ཆོག་པ་ཅིག་ལ་ཨ་ནི་བྱེད་བསྡད་པ་འདི་སྒེར་གྱི་བསམ་ཚུལ་བཤད་པའི་རང་དབང་ཟེར། ད་ཚགས་པར་ནང་བྲིས་པ་ཡིན་ན་རེད་བ། གཞུང་གི་མི་སྣ་ཅིག་གི་ལས་དོན་བྱེད་ཕྱོགས་ཐོག་ལ་མ་འགྲིག་པ་སོ་སོ་གསར་འགོད་ནང་བཀོད་འདི་བསམ་ཚུལ་རང་དབང་རེད། ཚགས་པར་ནང་བྲིས་ཆོག་པ་རེད། ཨ་ནི་དཔེར་ན་ཐད་གཏོང་ནང་ལ་བཤད་ཆོག་པ་རེད། ཨ་ནི་སོ་སོ་ཡི་ད་འདོད་ཅིག་ཁོ་རང་ནང་གི་ཕྱི་ལོགས་འདུག་བ་བསྡད་བྱས་སྐད་འབོད་རྒྱག་ན་འདི་འགྲིག་གི་ཡོད་རེད་མ་གཏོགས། ནང་ལོགས་ལ་འགྲོ་ནས་འདི་གི་དཔུང་འཇུག་བྱས་ཏེ་འདི་བསམ་ཚུལ་སྨྲ་བརྗོད་རང་དབང་དང་འབྲེལ་བ་མེད་པ་རེད། ཡིན་པ་ན་དེ་དུས་བློ་བཟང་སྙན་གྲགས་ལགས་ཀྱིས་འདི་གསུངས་སོང་། ངས་དེ་དུས་ཁྱེད་བཤད་མེད། ག་རེ་ཟེར་ན་ད་ཁོ་རང་རེ་བ་ཆེན་པོ་ཞིག་རྒྱག་ནས་ཨ་ནི་སྲིད་སྐྱོང་གི་འོས་མི་ལངས་ཀྱི་ཡོད་དུས་ད་ངས་མང་པོ་ཞིག་བཤད་བསྡད་པ་མི་མང་པོ་ཞིག་གོ་འགྲོ་ན་ཡག་པོ་མེད་རེད་བསམ་ནས་ཏག་ཏག་རྟེན་འབྲེལ་ནོར་ངས་ཁྱེད་ཞུས་མེད། ཡིན་པ་ན་དངོས་གནས་འདི་ནོར་དེ་འདི་ལན་འདི་ནོར་རེད་འདི། ད་དེ་རིང་ངའི་ལན་འདི་ནོར་ལ་ཁོ་རང་ཞུ་ཞུ་གལ་གནོད་གལ་མེད་རེད། སོང་ཙང་ངས་འདི་ཞུ་འདི་བརྒྱ་ཆ་100་ནོར་བསྡད་ཡོད་རེད་འདི། ཁོ་རང་ཚོ་ཕྱི་ལོགས་ལ་བསྡད་བྱས་དཔེར་ན་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དར་ནག་ཁོ་རང་ཚོ་ཕྱི་ལོགས་ལ་བསྡད་བྱས་ཨ་ནི་སྐད་འབོད་རྒྱག་འདི་འགྲིག་བསྡད་ཡོད་རེད་འདི། ཁོ་རང་ཚོ་བསམ་ཚུལ་རང་དབང་རེད། ཡིན་པ་ཡིན་ནའི་དོན་གཅོད་ཁང་ནང་ལོགས་ལ་འགྲོ་བྱས་ཨ་སྐུ་ངོ་དོན་གཅོད་ལ་ཡ་རྫིག་རྫིག་བཏང་ཡ། ཁ་ཡ་མ་བྱེད་པ་ན་ག་རེ་ཡིན་ན་ཡོང་སྲིད་ཀྱི་རེད་ཟེར་དང་། དམངས་གཙོ་གི་ཆེད་དུ་མི་གི་རང་སྲོག་བློས་བཏང་ཡ་ལོ་རྒྱུས་འདི་འདྲ་ཡོད་རེད་ལབ་ཡ་ལ་སོགས་དེ་འདྲ་རྫིག་རྫིག་གི་སྐད་ཆ་རེད། དེ་གས་དེ་ཆོག་གི་ཡོད་མ་རེད། དཔེར་ན་དགོན་སྡེ་ཁག་སྡེ་བ་ཡིན་པ་ཡིན་ན་དགེ་བསྐོས་ལ་ང་ཚོས་བསམ་ཚུལ་བཤད་ཆོག་གོ་རེད། དགེ་བསྐོས་ལ་སྙན་ཞུ་ཕུལ་ཆོག་གོ་རེད། ཡིན་ན་དགེ་བསྐོས་ཤག་ནང་ལོགས་འགྲོ་བྱས་ན་དགེ་བསྐོས་ལ་རྫིག་རྫིག་བཏང་པ་ནི་དེ་འགྲིག་གི་ཡོད་མ་རེད་དེ། ད་ག་ནང་བཞིན་གྱི་ཅིག་ག་ལབ་དགོས་རེད། དཔེར་ན་ངའི་འདྲ་བོ་ཞིག་ནང་ལ་ཡིན་པ་ངའི་ནང་གི་ཕྱི་ལོགས་ལ་སྐད་རྒྱབ་པ་ན་ཁྱད་ཡོད་མ་རེད། ན་ངའི་ནང་གི་ནང་ལོགས་ལ་ང་འཛུལ་སླེབས་པ་ད་ངས་ཉེན་རྟོག་ལ་ཞུ་གཏུག་བྱེད་ཆོག་གོ་རེད་དེ། དེ་ངའི་པར་སོ་ནལ་གནས་ཚུལ་ཆགས་འགྲོ་གོ་རེད། ད་ཕ་གི་གནས་ཚུལ་ཁག་ཁག་རེད། དེ་འདྲ་ཡིན་དུས་ང་ཚོ་དཔེར་ན་དྲི་བ་འོ་འདི་ལ་འོ་འདི་ཆགས་འོ། ད་འདི་གོང་ས་སྐྱབས་མགོན་ཆེན་པོ་ཅིག་མཚན་གནས་ལ་ཡ་མཐོང་ཆུང་རེད་མ་རེད་ཟེར་ན་དྲི་བ་འདི་ཆགས་འོ། རྣམ་པ་ཚོ་སོ་བསམ་བཏང་ན་ར། དེ་ད་དེ་ཚོ་བྱས་ནས་ལས་ཀ་དེ་འདྲ་བྱས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་ལ་ཡ་མཐོང་ཆུང་མ་ཆགས་པ་ཡིན་ན་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་ལ་མཐོང་ཆུང་ག་དུས་ཆགས་ཀྱི་རེད། རྒྱལ་བ་རིན་པོ་ཆེ་གི་མཚན་བྲིས་བཞག་པའི་ཤོག་གུ་ཅིག་ཤོག་གུ་འདི་རྐང་པའི་མཉམ་ནས་དེ་མཐོང་ཆུང་ཆགས་ཀྱི་ཡོད་མ་རེད་དེ། དེ་ཚོ་ལ་མ་གུས་པ་ལས་ཆགས་རོ་མཐོང་ཆུང་ཆགས་ཀྱི་ཡོད་མ་རེད་བ། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དཔེར་ན་སྐུ་སྒེར་ཡིག་ཚང་ནང་ལོགས་འགྲོ་བྱས་ཟིང་འཁྲུག་བསླངས་བྱས་པ་ནི་ད་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་ལ་མཐོང་ཆུང་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་མཐོང་ཆུང་རེད། མཚན་གནས་ལ་ཡང་མཐོང་ཆུང་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་མཚན་གནས་ལ་མཐོང་ཆུང་ཟེར་ད་མཚན་ཤས་བཟོས་ལབ་དེ་ནི་ཡོད། མཚན་ཤས་བཟོས་ལབ་དུས་ཀོ་རྒྱལ་བ་རིན་པོ་ཆེ་གི་མིང་འདི་འཁྱེར་བྱས་ཨ་ནི། རྒྱལ་བ་རིན་པོ་ཆེ་གི་དཔེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་རྟགས་ཡོད་བཞག་པའི་གི་དཔེར་ན་ཤོག་གུ་འདྲ་བོ་དེ་འདྲ་ཡི་གེ་འདྲ་བོ་དེ་འདྲ་ཕྱག་བྲིས་འདྲ་བོ་དེ་འདྲ་དེ་འཁྱེར་བྱས་ཨ་ནི་འདི་སྒང་ལ་པེ་ཤག་སློང་དེ་འདྲ་བྱས་པ་ཡིན་ན་ད་པེ་ཤག་སློང་པེ་ཤག་དེ་ཕྱི་མ་བེད་སྤྱོད་ལོག་པ་བཏང་པ་ཡིན་ན་ད་དེ་གོང་ས་སྐྱབས་མགོན་ཆེན་པོ་མཚན་ཤས་བཟོས་ལབ་མིང་ནག་པོ་བཟོས་དེ་རེད། ག་ཟེར་ན་གོང་ས་སྐྱབས་མགོན་ཆེན་པོ་མཚན་འདི་ཡག་པོ་ཞེ་པོ་ཅིག་འཛམ་བུ་གླིང་གི་ཆ་བཞག་ས་མཚན་ཅིག་འདུག་ད་འདི་ནག་འདི་ལ་མཚན་འདི་ལ་མི་ཡིད་ཆེས་མ་སླེབས་པ་ལས་ཀ་བྱེད་ཀྱི་ཡོད་དུས་དེ་ལ་མཚན་ཤས་བཟོས་པ་ལབ་ཀྱི་རེད། ད་ལྟ་མཚན་གནས་མཐོང་ཆུང་དེ་ག་རེ་ཟེར་བ་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་དོན་གཅོད་ཁང་ཟེར་མིང་ཡོད་ས་དེ་ལ་མིང་དེ་ལ་མི་གི་རིན་ཐང་སྤྲད་ཅིག་ཕྱག་ཅིག་བཞག་ཅིག་དེ་ལ་གུས་ཞབས་ཅིག་ད་དེ་མ་བྱས་པ་འདི་ནང་ལ་རྫུན་གཏོར་བཅོམ་བྱས་ཏེ་མཚན་གནས་མཐོང་ཆུང་ཆགས་ཀྱི་ཡོད་རེད། དེ་དེ་ཡིན་དུས། རྣམ་པ་ཚོ་ཁྱེད་རང་ཚོ་སོ་སོ་བསམ་ན་དེ་ཕྱིན་ནས་ད་བྱས་ནས་ལོ་གསུམ་འགྲོ་གི་ཡོད་རེད། ཡིན་པ་ཡིན་ན་དེ་ད་ལྟ་གནས་ཚུལ་དེ་ལྷག་བསྡད་ཡོད་རེད་ང་ཚོ་སྤྱི་ཚོགས་ནང་ལ། ད་ལྟ་འདི་ཚོ་སྐད་འབོད་རྒྱག་མཁན་མི་དེ་ཚོ་ཡིན་པ་ཡིན་ན་ཁ་ཤས་ཀྱིས་སོ་སོ་ད་དངོས་གནས་དེང་སང་ངོ་ཚ་བོ་ཞེ་པོ་བྱེད་ཀྱི་འདུག་ཁོ་རང་ཚོ་ང་ཚོ་སྒེར་ཟླ་བ་ཐོ་དུས་ག་ལ་སྐད་ཆ་ད་བཞག་ཞིག་དེ་རྙིང་པ་ཆགས་ཚར་རྙིང་པ་ཆགས་ཚར་ལབ་བསྡད་ཀྱི་འདུག་ཁོ་རང་ཚོ་ནས་རྙིང་པ་ཆགས་ཡ་གལ་ཡོད་མ་འདི་ཚོ་ལོ་རྒྱུས་ནང་འཁོད་ས་རེད། བཙན་བྱོལ་སྤྱི་ཚོགས་ཀྱི་དམངས་གཙོའི་འཕེལ་རིམ་ནང་ལ་ཡང་འགོག་རྐྱེན་ཆེན་པོ་ཁ་ཤས་ཤིག་འཕྲད་ཡོད་རེད་ལབ་དུས་གཅིག་འདི་སླེབས་ཡོང་གི་རེད། དེ་འདྲ་ཡིན་དུས་འདི་གཅིག་ད་དེ་ནས་དྲི་བ་གཅིག་ག་རེ་བཏང་ཞིག་ལབ་ན། གཅིག་དེ་འདི་རེད། སྲིད་དོན་ཚོགས་པའི་ཆ་ནས་དམངས་གཙོ་མང་ཤོས་ཀྱི་དེ་ནི། སྲིད་དོན་ཚོགས་པ་གཉིས་ཀྱི་གྲོས་ཚོགས་དཔུང་འཛུལ་ཐོག་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་འགན་འཁྲིའི་ཐད་ཀྱང་ལྟ་ཚུལ་མ་འདྲ་བ་གསུངས་ཡོད། ད་མང་གཙོ་ཚོགས་པ་གི་91%་དེ་ཌོ་ནལ་ཊམ་ལ་ཡོད་རེད་ཅེས་ལབ་འདུག་ཨ་ནི་སྤྱི་མཐུན་ཚོགས་པ་གི་78། ཚད་མཐོ་པོ་ཞེ་པོ་ཅིག་རེད་ད་གང་ལྟར། ད་ལྟ་དེ་ནས་དྲི་བ་གཅིག་དེ་ག་རེ་བཏང་ཟེར་ན། གཅིག་ནས་བཤད་ན། ཨ་རི་བ་ཚོ་དོན་རྐྱེན་དེ་དང་འབྲེལ་བའི་ལྟ་སྟངས་ལ་འདས་ལོའི་ནང་འགྱུར་བ་ཆེན་པོ་མེད། སྔོན་མ་དང་ད་ལྟ་བར་དུ་འགྱུར་བ་ཆེན་པོ་གང་འགྲོ་ཡོད་མ་རེད། ད་ལྟའི་58%་ཀྱིས་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ལ་ནི་འགན་ཆེན་པོ་ཞིག་ངོས་འཛིན་བྱེད་ཀྱི་ཡོད། ད་ལྟ་ཡིན་ན་ཨ་མེ་རི་ཀ་ནང་ལ་58%་ལབ་པ་ད། 58%་ཀྱིས་འདི་གི་འགན་དེ་ཌོ་ནལ་ཊམ་ལ་ཡོད་རེད་ཟེར་ནས་ད་ལྟ་ཡིན་ན་ངོས་འཛིན་བྱེད་བསྡད་ཀྱི་འདུག་ད་ད་ག་ནང་བཞིན་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཆ་མཚོན་པ་ཡིན་ན། བྱང་ཨ་རི་སྐུ་ཚབ་དོན་གཅོད་ཁང་ནང་ལ་དར་ནག་གི་དཔུང་འཇུག་བྱས་ཏེ། ད་སྤེན་པ་ཚེ་རིང་ལ་གི་ལས་འགན་ག་ཚོད་བཟོས་རེད། ང་ཚོའི་སྤྱི་ཚོགས་ནང་ལ་ཡ་བསམ་ཚུལ་བསྡུ་ལེན་བྱས་པ་ཡིན་ན་དེ་ག་ཚོད་ཆགས་ཀྱི་རེད། མང་པོ་ཅིག་གིས་ཧ་གོ་གི་མི་འདུག་སྐད་ཆ་དྲང་པོ་བཤད་ན་མང་པོ་ཅིག་གིས་ཧ་གོ་གི་མི་འདུག་དཔེར་ན་དམིགས་བསལ་གྱི་གཞིས་ཆགས་ཁུག་ཀྱོག་སྡེ་བ་ལ་བཞུགས་མཁན་མང་པོ་ཅིག་གིས་དེ་མགོ་སྐོར་ཚུགས་མི་འདུག་བ། མང་པོ་ཅིག་གིས་ངའི་གི་ཐད་གཏོང་བརྒྱུད་ནས་རྣམ་པ་ཚོ་ངའི་དཔང་རྟགས་དང་འབྲེལ་བའི་དོན་བསྟན་དུས་མང་པོ་ཅིག་གཞི་ནས་མགོ་ཚོས་འདུག་བ། འདི་འདྲས་བྱུང་རེད་པས་ཟེར་འགྲོ་འདྲ། འདི་འདྲས་བྱུང་རེད་པས། ང་ཚོ་བོད་པ་ཚོ་ས་འདི་འདྲས་སྤྱོད་པ་ངན་པ་འཁྲབ་སྲིད་ཀྱི་ཡོད་རེད་པས། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་དོན་གཅོད་ཁང་ནང་ལ་འཛུལ་ཐུབ་ཡས་འདྲ་བོ་འདི་རེད། འཛུལ་བ་མ་ཟད་ཨ་ནི་ཅིག་དངོས་སུ་ཡོད་མཁན་སྐུ་ཚབ་དོན་གཅོད་གསར་པ་འདི་ལ་ཡང་དེ་འདྲས་ཀྱི་འཇིགས་སྐུལ་བྱེད་ཐུབ་ཡས། དེ་འདྲས་བྱེད་དགོས་རེད་ཟེར་ལ་སོ། དེ་འདྲས་ཅིག་དེ་འདྲའི་གཞིས་ཆགས་ཁུག་ཀྱོག་དང་མང་པོ་ཅིག་དེ་འདྲའི་གསུང་གི་འདུག་ཐུག་ག་ཡོད་མ་རེད། ང་ཚོ་མང་པོ་ཅིག་གིས་བོད་པ་ཟེར་མཁན་དེ་ད་ང་ཚོ་རྩ་བའི་བླ་མ་གི་སྒོ་ནས་མ་བོད་པ་ཡ་རབས་བཟང་སྤྱོད་ཡི་གསུང་གི་ཡོད་རེད། ཨ་ནི་དམིགས་བསལ་གྱིས་ང་ཚོ་སྤྱི་ཚོགས་དེ་99%ཚ་དགུ་འགྲོ་བ་ཅིག་བོད་པ་སུ་དང་སུ་ཡིན་པ་ན་སོ་སོ་ཆོས་བརྒྱུད་རེ་རེའི་ཁོངས་སུ་གཏོགས་བསྡད་ཡོད་རེད། ད་དགེ་ལུགས་རྙིང་མ་ས་སྐྱ་བོན་པོ་ག་རེ་ཡིན་པ་ན་རེ་རེའི་ཁོངས་སུ་གཏོགས་བསྡད་ཡོད་རེད། ནང་ལ་སྐུ་མདུན་གྱི་སྐུ་ཚ་སྟོན་པའི་བདག་པོ་ནང་པ་ཕྱིན་པ་ན་སྟོན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་འདྲ་ཡོད་རེད། ད་ག་ནང་བཞིན་གྱི་དེ་ནས་མ་སོ་སོ་ཆོས་བརྒྱུད་ག་རེ་ཡིན་པ་ན་ཆོས་བརྒྱུད་དེ་གི་ད་ཅིག་ཤིང་རྟ་སྲོལ་འབྱེད་ཡིན་ན་བླ་མ་བླ་ཆེན་སོགས་ཀྱི་སྐུ་འདྲ་ཡོད་རེད། དེ་ནས་མ་ཡོངས་གྲགས་ཀྱི་ང་རང་ཚོ་རིགས་གསུམ་མགོན་པོ་དང་ཅིག་ཕྱག་ན་རྡོ་རྗེ་ལ་སོགས་པའི་ཉེ་བའི་སྲས་ཆེན་བརྒྱད་ལབ་ཡ་དང་རྗེ་བཙུན་སྒྲོལ་མ་ཡིན་ན་རེད། ལྷ་མོ་དབྱངས་ཅན་མ་ཡིན་ན་རེད། ད་ག་ནང་བཞིན་གྱི་མང་པོ་ཅིག་ལ་གུ་རུ་རིན་པོ་ཆེ་གི་སྐུ་འདྲ་དང་ད་གང་ལྟར། ད་འཛམ་བུ་གླིང་ན་མེད་སྐྱོ་གི་ད་ཡག་རེ་ཡག་རྫས་ད་ང་རང་ཚོ་ཅིག་ཆོས་ནས་བཤད་པའི་ཡག་རེ་ཡག་རྫས་ཚང་མ་ང་བོད་པ་མང་ཆེ་ཞིག་ནང་ལ་ནི་སྐུ་འདྲ་ཡོད་པ་དང་བལ་ཡུལ་གྱི་སྐུ་འདྲ་ཡིན་པ་དེ་ལ་ནི་གསེར་གྱི་ཅིག་བྲིས་ཡོད་པ་དེ་བ་ནི་ད་ག་ནང་བཞིན་ཐང་ག་ཡོད་པ་དང་ཨ་ནི་ནང་ལ་མཆོད་གཤོམ་ལ་ནི་ཟུར་དུ་ཡོད་པ་དང་མཆོད་ཁང་ལ་ནི་ཟུར་དུ་ཡོད་བསྡད་པ་དང་ཨ་ནི་དེ་ན་དུས་ནས་དུས་སུ་དེ་ལ་ཡོན་ཆབ་ཕུལ་ཡས་དང་མཆོད་མེ་ཕུལ་ཡས་ལ་སོགས་པ་དང་ཨ་ནི་མཆོད་ཁང་ནང་ལ་འཛུལ་བ་དང་མི་ཚང་མིག་ཟིང་མིག་པོ་ཅིག་ང་རང་ཚོ་ཡོད་ར་ཅིག་མིག་པོ་ཟིང་ཟིང་འདྲ་བོ་ཅིག་སངས་རྒྱས་ཆོས་དང་ཚོགས་ཆོས་རྣམ་གྲངས་འདྲ་བོ་དེ་འདྲ་འདོན་བྱེད་དུ་ད་མི་ཚང་མ་གི་བསམ་གོ་བོད་པ་ད་དེ་འདྲ་ག་བ་བྱེད་ཀྱི་རེད་བསམ་གོ་ར་དྲང་པོ་ཞུ་བ་ཡིན་ན། ཨ་ནི་དུས་ནས་དུས་སུ་གཞིས་ཆགས་ཁག་དེ་བ་ལ་ཅིག་ལམ་ཁ་དེ་བ་ལ་དགེ་བའི་བཤེས་གཉེན་རྣམ་པ་ཡར་མར་ཕེབས་འགྲོ་མཁན་སོགས་དང་སྐུ་ཞབས་ཚོ་ཡར་མར་ཕེབས་འགྲོ་མཁན་སོགས་དང་། མི་རྒན་པ་ཡིན་ན་ལག་པ་ལ་ཅིག་ཁྲག་མངར་འདྲ་བོ་འཁྱེར་འགྲོ་ཡས་དང་མ་ཎི་ལག་སྐོར་འཁྱེར་བསྡད་མཁན་སོགས་པ་དང་དུས་ནས་དུས་སུ་ང་ཚོ་ཅིག་མཆོད་མེ་ཨ་ནི་མི་མང་ཚོགས་ནས་ཚེས་བཅུ་བཏང་སྟེ་ད་25བཏང་ད་གང་ལྟར་ཨ་ནི་ས་ག་ཟླ་བ་སླེབས་སོང་ཟེར་ཏེ་ཚང་མས་ཤ་སྤང་ཡས་དང་། ཤ་ཉོ་ཡས་སྤང་ཡས་ཤ་ཟ་ཡས་སྤང་ཡས་ཆང་སྤང་ཡས་ཨ་རག་སྤང་ཡས་ལ་སོགས་པ་དང་ད་དེ་འདྲའི་བྱ་བ་ངན་པའི་རིགས་ལ་ནམ་རྒྱུན་ལྡན་ནས་འཛེམ་པ་མ་གཏོགས་ས་ག་ཟླ་བ་ཟླ་བ་གཅིག་རིང་ག་འཛེམ་བསྡད་ལ་སོགས་པ་དང་དེ་ནས་དུས་ནས་དུས་སུ་ཚེས་པ་15རེད། དུས་ནས་དུས་སུ་ཅིག་25རེད། གནམ་གང་རེད། དེ་འདྲའི་མང་པོ་ཅིག་ང་ཚོའི་ཁ་ནས་བཤད་དུས་ག་ལ་ཨ་ནི་དཔེ་ཁོ་རང་ཨ་ནི་ང་ཚོ་ཅིག་ག་དུས་ཡར་ཚོགས་པ་ཡིན་ནའི་མགོ་ལ་སངས་རྒྱས་ཆོས་ཚོགས་མ་ཅིག་དང་ཐ་མ་མཇུག་མ་སྐྱོང་ཡོང་དུས་ག་ལ་གངས་རི་ར་བས་བསྐོར་བའི་གངས་རི་ར་བས་བསྐོར་བའི་ལ་སོགས་པ་དང་ཕན་བདེ་འབྱུང་གནས་བསྟན་པ་དར་ཞིང་ཟེར་དང་ཨ་ནི་དེ་འདྲའི་ཁ་ལ་ང་ཚོའི་སྤྱི་ཚོགས་དུ་འགྲོ་གི་ཡོད་དུས་ད་མང་པོ་ཅིག་ཡིད་ཆེས་ཀྱི་ཡོད་མ་རེད། བོད་པས་དེ་འདྲའི་བྱེད་ཀྱི་ཡོད་རེད་བསམ་ཡིད་ཆེས་ཀྱི་མི་འདུག་དྲང་པོ་ཞུ་བ་ཡིན་ན། ད་ཕྱི་རྒྱལ་དེ་བྱེད་ཀྱི་ད་བོད་པ་ཚོས་ད། ད་གཞིས་ཆགས་ཁག་ནས་ཚུར་ཐོན་པེ་ཤག་མང་པོ་ཞིག་ཕྱི་རྒྱལ་ཚུར་སླེབས་དུས་ག་ལ་ཨ་ནི་གང་ཞིག་ག་རེ་ར་ཞིག་འགྲིག་གི་མེད་ན་མི་ཤེས་རོ། ཕྱི་རྒྱལ་གྱི་ག་རེ་ར་འཛུལ་གྱི་ཡོད་མི་ཤེས། འདི་གི་ཞག་རྩི་དེ་བས་བརླག་བྱས། དེང་རབས་ཀྱི་ད་ཅིག་འཕྲུལ་ཆས་བེད་སྤྱོད་བྱས་དང་དེང་རབས་ཀྱི་སྐད་ཆ་བཤད་སྟངས་དང་དེང་རབས་ཀྱི་བསམ་བློ་འཁྱེར་སྟངས་དང་མང་པོ་ཅིག་ཐོབ་ཐང་རྩོད་ཡས་ག་ལ་མང་པོ་ཅིག་སླེབས་དུས་ག་ལ་ཨ་ནི་ཅིག་གི་དམ་པའི་ལྷ་ཆོས་ཕར་དོར་ཡས་འདྲ་བོ་དང་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་དོར་ཡས་ལ་སོགས་པ་དང་སོ་སོ་གང་ནས་ཡོང་རྒྱུ་ཁུངས། སོ་སོ་གང་ལས་བྱུང་བའི་ཁུངས་འདི་གིས་ཨ་ནི་ཅིག་ཞག་རྩི་བརླག་སྡོད་ལ་སོགས་པ་དེ་འདྲས་བྱས་ཨ་ནི་ད་ཕྱི་རྒྱལ་ལྟ་བུ་དེ་འདྲ་ཡོང་བསྡད་ཀྱི་འདུག་ང་ཚོ་མཐོང་མཐོང་བ། དཔེར་ན་སྐུ་མདུན་གྱི་ནིའུ་ཡོག་ལ་སྐུ་མདུན་འཁྲུངས་སྐར་ཉིན་མོ་ཡིན་ན་སྤོ་ལགས་ཁ་སང་རྨོ་ལགས་ཁ་ཤས་ཀྱིས་འཁྲུངས་སྐར་དུས་ཆེན་ཡིན་བཞིན་པའི་སྐབས་སུ་ཡར་སྤྲོད་ནི་ཅིག་ག་རེ་དེ་བོད་རིགས་ཚོགས་པའི་ཚོགས་ཁང་ནང་ལོགས་འཛུལ་བྱས། སྐད་ཆ་འདྲ་མི་འདྲ་བཤད་བྱས་འཁྲུངས་སྐར་དུས་ཆེན་ལ་བར་ཆད་བཏང་ཡ་ལ་སོགས་པ་དང་དེ་འདྲ་བྱས་བསྡད་ཀྱི་འདུག་དྲང་པོ་ཤོད་པ་ཡིན་ན། ཨ་ནི་ཅིག་གི་འདི་ཐོག་མའི་སླེབས་མར་སོགས་འགྲོ་བ་ཡིན་པ་ནི་ས་སྐྱ་གོང་མ་རིན་པོ་ཆེ་ལ་ཡ་ཅིག་ཇུས་གཏོགས་བྱེད་དེ་ལ་སོགས་པ་དང་། སྐུ་མདུན་ལ་ཡ་ཁོས་བཀའ་འདྲ་བོ་བཏང་དེ་ལ་སོགས་པ་དང་། ཨ་ནི་ཅིག་དགེ་བའི་བཤེས་གཉེན་རྣམ་པ་ཚོ་ལ་བཀའ་བཏང་དེ་སོགས་པ་དང་། ད་རི་བོ་དགེ་ལུགས་པས་ག་རེ་བྱེད་དང་མ་བྱེད་ཟེར་ཧ་ལམ་ཁོས་ཐག་གཅོད་ཀྱི་ཡོད་བཟོ་འདྲ་བོ། རི་བོ་དགེ་ལྡན་པའི་བསྟན་པ་ལ་ག་རེ་ཕན་གྱི་ཡོད་དང་མེད་ཧ་ལམ་མ་ཚོ་ཐོག་མའི་སླེབས་མར་གྱིས་ཐག་གཅོད་ཀྱི་ཡོད་བཟོ་འདྲ། སོ་སོ་དགེ་ལྡན་པའི་བསྟན་པའི་སྐོར་ལ་ཞུ་ཅིག་ཁུངས་ཁྱོན་ནས་མ་འཁྱོལ་ཅིག་གདན་ས་ལ་འཛུལ་ཡིན་ལབ་ན་མཚན་ཉིད་ཁྱབ་བདག་ཤེས་ཀྱི་ཡོད་མ་རེད། གཞི་ཁྱོན་ལ་བསྡད་ཡིན་ན་ཆོ་ག་ཆ་ནས་ཤེས་ཀྱི་ཡོད་མ་རེད། གལ་དགོས་ཅིག་མ་ཤེས་ཅིག་ད་ཡིན་པ་ཡིན་ན་ད་འདོད་ཅིག་ནིའུ་ཡོག་ལ་བསྡད་ཅིག་ད་དཔེ་ཁོ་ར་ཅིག་ཨ་ནི་གདན་ས་ཁག་ལ་སློབ་གསོ་རྒྱབ་པའི་བཤད་གྲྭ་ཁག་ལ་སློབ་གསོ་འགྲོ་རྒྱབ་པའི་ད་རི་བོ་དགེ་ལྡན་པའི་བསྟན་བདག་ཚོ་ལ་སློབ་གསོ་རྒྱབ་ཡས། ད་ག་ནང་བཞིན་གྱི་རྙིང་མའི་གི་བླ་ཆེན་རྣམ་པ་ཡིན་ན་རེད། ས་སྐྱ་བཀའ་བརྒྱུད་ཚང་མ་བླ་ཆེན་ཚོ་ལ་ཅིག་སློབ་གསོ་རྒྱབ་བསྡད་ལ་སོགས་པ་དང་ཨ་ནི་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཚོ་དངོས་གནས་གཅིག་གིས་ང་ཚོས་ད་བསམ་བློ་ཡག་པོ་བཏང་དགོས་ཡ་ཞེ་དྲག་བཏང་ཚོ་ག་བར་འགྲོ་གི་འདུག་འགྲོ་ས་དེ། དེ་འདྲའི་གནས་ཚུལ་ད་ངས་དེ་དཔང་རྟགས་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་ལ་མ་ཅིག་ཐད་གཏོང་བརྒྱུད་ནས་མ་བཤད་ཡོང་དུས་གཞིས་ཆགས་ཁུག་ཀྱོག་ཁག་མང་པོ་ཅིག་ཧང་འགྲོ་སངས་བྱས་ཅིག་ཧང་སང་གི་འདུག་ད་བོད་པས་དེ་འདྲ་བྱེད་དགོས་རེད་ལབ་ཀྱི་འདུག་ད་ངས་ག་དུས་ནས་ལབ་བསྡད་ཡོད། ངས་དུས་ནམ་ཡང་གྲོས་ཚོགས་ང་ཚོའི་གི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་ནང་ལ་དཔུང་འཇུག་བྱས་ཏེ་འགན་ཡོངས་སུ་རྫོགས་པ་དེ་སྤེན་པ་ཚེ་རིང་ལ་ཡོད་རེད། ཡོད་པ་མ་ཚད་དེ་ཁོ་རང་གིས་འཁྱེར་དགོས་རེད། ནག་ཉེས་དེ་ངས་ག་དུས་ན་ངས་བཤད་བསྡད་ཀྱི། སྤེན་པ་ཚེ་རིང་སང་ཉིན་ང་ལ་གདོང་ལ་ཐུག་པ་ན་ངས་སྤེན་པ་ཚེ་རིང་གལ་སྲིད་ཁོ་རང་ང་ལ་དྲིས་ད་ཡོད་ན་ངས་ད་ག་རང་ཡོད་རེད་ཟེར་ངས་ལབ་གི་རེད་མ་གཏོགས་ངས་རྩ་བ་ཉིད་འགུར་གི་མ་རེད་དེ་ངས། རེད་བ། དེ་ཁེགས་པ་རེད་དེ། ཨ་ནི་ང་ཚོའི་སྒང་ལ་དེ་ངས་རིགས་ཁ་ཤས་སྒང་ལ་དེ་འདྲའི་སྒང་ལ་དྲི་བ་བཏང་དུས་གང་ཞིག་སོ་སོ་འོས་ཤོག་ཐོབ་གི་མ་རེད་བསམ་གི་ཡོད་ན། སོ་སོ་སྤྱི་ཚོགས་ནང་ནག་པོ་ཆགས་ཀྱི་རེད་བསམ་གི་ཡོད་ཁ་འདི་ལ་སྐད་ཆ་དེ་ལ་གཡོལ་བྱས་ཨ་འདི་སྨྲ་བརྗོད་རང་དབང་ཡིན་མདོག་མདོག་བྱས་ནས་ཕར་འགྲོ་བཞག་གི་འདུག་རྒྱལ་བ་རིན་པོ་ཆེ་སྐུ་ཚབ་དོན་གཅོད་ཁང་ནང་ལ་འཛུལ་བྱས་ཨ་འདི་སྨྲ་བརྗོད་རང་དབང་ཡིན་པ་ན་ཨ་ནི་གོང་ས་མཆོག་ལ་འདྲ་མི་འདྲ་བཤད་དེ་ཚོ་ཨ་འདི་ཚོ་གོ་བ་སྐྱེ་ཡ་འགྲོ་མ་ང་ཚོ། འདུག་བྱས་ནས་ཡོང་གི་ཡོད་མ་རེད། གཅིག་ལ་སྨྲ་བརྗོད་རང་དབང་། གཉིས་ལ་སྨྲ་བརྗོད་རང་དབང་། གསུམ་ལ་སྨྲ་བརྗོད་རང་དབང་བཏང་དུས་ཨ་ནི་སྨྲ་བརྗོད་རང་དབང་དཔེ་འདྲེ་ཐག་ཤོར་བྱས་པའི་སྐོར། བསམ་གནང་བ་དེ་དུས་སྤེན་པ་ཚེ་རིང་ཁོ་རང་ག་ལ་ད་དེ་དུས་དངོས་གྲུབ་ལགས་ང་ལ་གཅིག་ལབ་ལ་ངས་ག་རེ་བྱས་ནས་ལབ་དགོས། ང་ལ་སྐད་འབོད་རྒྱག་གི་ཡོད་མ་རེད་ཟེར་འདི་ལབ་མཁན་སྤེན་པ་ཚེ་རིང་ཁོ་རང་ཆགས་བསྡད་ཡོད་རེད། ད་ད་ལྟ་བསམ་བློ་བཏང་བ་ང་ཚོ་བསམ། དེ་ཚོ་སྐད་ཆ་བཤད་མཁན་དེ་ཚོ་ཆ་ཚང་བ་ཞིག་བརྙན་ཐུང་ནང་ལ་དཔང་རྟགས་ཡོད་རེད་ད། ངས་རྣམ་པ་ཚོ་ལ་ང་ཚོས་བྱང་མངའ་རིས་སྐུ་ཚབ་དོན་གཅོད་ཁང་ནང་ལ་དཔུང་འཇུག་བྱས་པའི་བརྙན་ཐུང་དེ་ངས་རྣམ་པ་ཚོ་ལ་ཟུར་ཅིག་ངས་བསྟན་དགོས་རྣམ་པ་ཚོ་ལ། དེ་ཚོ་བསྟན་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར་ཡ་ད་དེ་གྲོས་ཚོགས་ཁང་དེ་བྱང་མངའ་རིས་སྐུ་ཚབ་དོན་གཅོད་ཁང་དེ་དང་དངོས་གྲུབ་ཚེ་རིང་དང་ཕ་ཆོས་དང་སྤེན་པ་ཚེ་རིང་འདུག་ཨ། ད་ལྟ་སྐྱེ་དམན་མགོ་སེར་པོ་བཏགས་ཏེ། དོན་གྲུབ་བཀྲ་ཤིས་ཁ་སང་བཀྲ་ཤིས་དོན་གྲུབ་ཁ་ཀུན་དགའ་བཀྲ་ཤིས་བསྡད་འདུག་ཨ་ཕ་ཆོས་དང་། སྤེན་པ་ཚེ་རིང་ལྟ་ནས་བསྡད་པ་ཟེར་ནམ་ལྟ་ནས་བསྡད་འདུག་ཨ། ད་རྣམ་པ་ཚོ་གཟིགས་སོང་། ཁོ་རང་གིས་ད་ལྟ་མི་དེ་གི་ནོར་བུ་བསམ་གྲུབ་ཡིན། གཞིས་ཆགས་ཧོང་སུ་ཡིན་ཁོ་རང་གིས་བཤད་སོང་། ཨ་ནི་གསལ་པོ་བཟོ་རོགས་གྱིས། དེ་ཨ་མི་རི་ཀ་དམངས་གཙོ་དེ་འདྲ་ཨ་མི་རི་ཀ་དམངས་གཙོ་ལ་སྲོག་འགྲོ་སོང་བཏང་ཡོད། ད་ཁོས་ཡོད་དེ་ད་དེ་ལ་འཇིགས་སྐུལ་བྱེད་ཀྱི་ཡོད་རེད། ཁོང་དངོས་གྲུབ་ཚེ་རིང་ལ་ཡ། ད་ཁོ་རང་གིས་བཤད་དགོས་ཚང་མ་བཤད་སོང་། ད་དངོས་གནས་བཤད་ཚར་ད། ད་མ་ལོར་ན་འགྲིག་གོ་རེད། ལན་འཁྱེར་ཡོང་ན་དངོས་གྲུབ་ཚེ་རིང་གིས་ད་ཁ་ཐུག་ལན་སྤྲད་ཟེར་བཀའ་ཤག་ལ་སྐད་ཆ་བཤད་དགོས་རེད་ཡ། རྣམ་པ་ཚོ་གཟིགས་སོང་ད། ད་འདིའི་རྗེས་ལ་ཁོ་ཚོས་ག་རེ་བྱེད་དགོས་རེད། མུ་མཐུད་ནས་ལྟ་མ། ད་དངོས་གྲུབ་ཚེ་རིང་ཡར་ཕེབས་འགྲོ་ད་ད་དེ་ངོ་བ་ལྟ་རེད། དེ་ད་ད། ད་དེ་འདྲ་ཡོད་ད། ད་རྣམ་པ་ཚོ་གཟིགས་སོང་། སྐལ་རྡོར་ཁོ་ག་རེ་རེད། སྐལ་རྡོར་ག་རེ་རེད། སྐལ་རྡོར་འབྲེལ་བ་ཁོ་ཡོད་མ་རེད། སྐལ་རྡོར་ལ་གུས་ཞབས་ད་ལྟ་ཨ་ལེ་ཕར་བཞག་ཞིག་ད། གཞུང་ཚབ་དོན་གཅོད་ཁང་གཞུང་ཚབ་སྐུ་ཚབ་དོན་གཅོད་ཁང་ནང་ལ་འཛུལ་བྱས་ག་འདྲ་སྐད་ཤིག་ཧམ་པ་ག་འདྲ་མི་འདི་ཚོ། རྣམ་པ་ཚོ་གཟིགས་སོང་། ད་འདི་ལ་ད་འདི་དམངས་གཙོ་རེད་མ་རེད་ད། ད་འདི་དམངས་གཙོ་ག་བ་ལ་བྲིས་ཡོད་འདི། སྐུ་ཚབ་དོན་གཅོད་ཁང་ནང་ལོགས་འཛུལ་བྱས། མདུན་ལ་སྐད་ཆ་བཤད་གོ་སྐབས་ཆ་ཚང་རེད། ནོར་བུ་བསམ་གྲུབ་ཁོ་རང་སྐད་བཤད་གོ་སྐབས་ཆ་ཚང་སྤྲད་སོང་། དངོས་གྲུབ་ཚེ་རིང་ལགས་ཀྱིས་སྐད་ཆ་ཚང་བཤད་སོང་ད་ཁོ་རང་གིས། དེ་འདྲ་དེ་འདྲ་བྱེད་རོགས། དྲང་པོ་བྱེད་རོགས་གྱིས། དངོས་གྲུབ་ཚེ་རིང་གིས་ལགས་ངས་ཡར་ཞུ་དགོས་གསུངས་སོང་། ད་འདི་ལ་ག་རེ་བྱེད་དགོས་རེད་ནི། མིག་མདུན་ལ་ཐག་བཅད་ཐུབ་ཀྱི་མ་རེད་བ། དངོས་གྲུབ་ཚེ་རིང་འགྲོ་བས་ན་སྐུ་ཚབ་དོན་གཅོད་ཁང་རེད་མ་གཏོགས་བཀའ་ཤག་མ་རེད་གོ། བཀའ་ཤག་མ་རེད། བཀའ་བློན་གང་མ་རེད་བ་ནི། དེ་ཐག་བཀའ་ཤག་གི་ཐག་གཅོད་ཚང་མ་མཉམ་འདུས་ཀྱི་ཐག་གཅོད་རེད། སྤེན་པ་ཚེ་རིང་ནང་བཞིན་མ་རེད། ད་ད་ལྟའི་ཆ་ལ་སྤེན་པ་ཚེ་རིང་འགྲོ་ན་ཁོ་རང་མི་གཅིག་གིས་ཚང་མ་ཐག་གཅོད་འགྲོ་གི་འདུག་བ། ཡིན་ན་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་དེ་འདྲ་མ་རེད། མཉམ་འདུས་བཀའ་ཤག་གི་འགན་ནི་མཉམ་འདུས་ཀྱི་འགན་ཡིན་གསུང་གི་ཡོད་རེད། བློ་བཟང་སེང་གེའི་སྐབས་སུ་ཡིན་པ་ན་བདུན་ཕྲག་གཅིག་ལ་ཐེངས་མ་གཉིས་ཡིན་ཅིག་ཚོགས་འདུ་ཚོགས་ཡོད་རེད། བཀའ་ཤག་མཉམ་དུ་ཚོགས་འདུ་ཚོགས་ཐག་བཅད་ཀྱི་ཡོད་རེད་བ། སོང་ཙང་ད་དེ་འདྲའི་གནས་ཚུལ་ཅིག་ང་ཚོའི་སྤྱི་ཚོགས་ལ་ཡོང་གི་ཡོད་རེད། འདས་པའི་གནས་ཚུལ་དེ་འདྲ་བྱུང་ཡོད་རེད། ད་དེའི་རྗེས་ལ་ཅིག་སྲིད་སྐྱོང་ག་པར་ཕེབས་ན་སྐད་འབོད་རྒྱག་གར་འགྲོ་ཡས། སྲིད་སྐྱོང་མདུན་ལ་ཕེབས་ནས་སྐད་འབོད་རྒྱག་གར་འགྲོ་ཡས་དེ་ཚོ་ད་ཨ་ལས་ཕར་བཞག་ཞིག་ད། དཔལ་ལྡན་སྲིད་སྐྱོང་ཕེབས་དགོས་པ་རེད། ཁོ་ཆབ་སྲིད་ཀྱི་མི་སྣ་ཅིག་རེད། མང་ཚོགས་ཀྱིས་བཀུར་བའི་འོས་ཤོག་གི་ལམ་ཐོབ་བཞག་པ་ཅིག་རེད། དེ་ལ་it's okay ད་འགྲིག་གི་རེད། ད་དེ་འདྲ་བྱེད་ཀྱི་ཡོད་རེད། ད་སོང་ཙང་ད་དེའི་འགན་དེ་སྤེན་པ་ཚེ་རིང་ཡོད་རེད་མ། ད་ངས་མཚུངས་བསྡུར་བྱས་པ་ཡིན་ན་ཟེར་བ། མཚུངས་བསྡུར་བྱས་པ་ཡིན་ན། ད་དེ་དང་ཨ་མི་རི་ཀ་གྲོས་ཚོགས་དཔུང་འཇུག་གཉིས་ཚུར་བསྡུར་བ་ཉིན། ཨ་མི་རི་ཀ་གྲོས་ཚོགས་དཔུང་འཇུག་བྱེད་མཁན་མི་དེ་ཚོ་གིས་ག་རེ་བྱས་ནས་བྱེད་དགོས་ལབ་ན་ཌོ་ནལ་ཊམ་ལ་དྲང་པོ་བྱེད་མ་སོང་ལབ་པ་རེད་ད། ང་ཚོ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་ནང་ལ་དཔུང་འཇུག་བྱེད་མཁན་ཚོ་ག་རེ་ལབ་དགོས་ལབ། སྤེན་པ་ཚེ་རིང་ལ་དྲང་པོ་བྱེད་མ་སོང་ལབ་དགོས། གཅིག་པ་གཅིག་རྐྱང་ད། དམིགས་ཡུལ་ཟིན་སྟངས་དེ་གཅིག་པ་གཅིག་རྐྱང་། ད་གཅིག་སྤེན་པ་ཚེ་རིང་གཅིག་ཌོ་ནལ་ཊམ་ཁྱད་པར་འོ་འདི་རེད་མ་གཏོགས་གཅིག་དེ་དབྱིན་ཇི་རེད། གཅིག་དེ་བོད་པ་རེད། དེ་མ་གཏོགས་གཅིག་པ་གཅིག་རྐྱང་ད་དམིགས་ཡུལ་ཟིན་སྟངས་ཆོས་ར། ཕ་གིས་ཌོ་ནལ་ཊམ་ལ་དྲང་པོ་བྱེད་མ་སོང་ལབ་རེད། དེ་ལ་ཡང་ག་ལབ་རེད། སྤེན་པ་ཚེ་རིང་ལ་དྲང་པོ་བྱེད་མ་སོང་ལབ་རེད། ཕ་གིས་ཌོ་ནལ་ཊམ་ལ་དྲང་པོ་བྱེད་མ་སོང་ལབ་ཡིན་པ་ཌོ་ནལ་ཊམ་ཤོར་རེད། ཇོ་བྷའི་ཌེན་ཐོབ་རེད། དེ་ལ་སྤེན་པ་ཚེ་རིང་ལ་དྲང་པོ་བྱེད་མ་སོང་ལབ་ཡིན་པ་ཡིན་ན་སྤེན་པ་ཚེ་རིང་གི་ཁྲིམས་ཁང་གི་ཁ་ས་དེ་ཁ་བྱང་20འཐོར་དེ་འདྲ་ཁོ་རྐུབ་བཀྱག་སླེབས་ཡོད་མ་རེད། རྐུབ་བཀྱག་ལ་དངོས་གྲུབ་ཚེ་རིང་སླེབས་རེད། ཕ་གི་ལ་རྐུབ་བཀྱག་ལ་ཌོ་ནལ་ཊམ་སླེབས་ཡོད་མ་རེད། ཇོ་བྷའི་ཌེན་སླེབས་ཡོད་རེད་ད། འདི་རེད་ད། ཕ་གིའི་དཔུང་འཇུག་བྱེད་ས་དེ་ག་རེ་ཟེར་ན་གྲོས་ཚོགས་ཁང་ནང་ལོགས་རེད། གྲོས་ཚོགས་དེ་མང་གཙོ་གི་ལྷན་ཁང་རེད། དེའི་དཔུང་འཇུག་བྱེད་ས་ག་རེ་ཟེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དོན་གཅོད་ཁང་རེད་ད། གང་ལྟར་མ་ན་བོད་པའི་གཞུང་ཚབ་ཁང་ནང་ལོགས་ལ་རེད། གྲོས་ཚོགས་ནང་ལ་འཛུལ་ཡས་དེ་ཁྲིམས་འགལ་རེད་ལ། གཞུང་ཚབ་ཁང་ནང་ལ་འཛུལ་ཡས་དེ་ཁྲིམས་འགལ་རེད། རྣམ་པ་ཚོ་འདི་ཧ་གོ་དགོས་རེད་ང་ཚོ། རེད་བ། མཚུངས་བསྡུར་ད་མཚུངས་བསྡུར་བྱེད་དགོས་རེད་བ། ཀོམ་པེ་རི་སན་ལབ་ཡོད་ད། མཚུངས་བསྡུར་བྱེད་དུས་ད་མཚུངས་པའི་ཆ་ག་རེ་ག་རེ་འདུག་ལབ་ན། ཨང་ཀི་དང་པོ་དེ་ལ་ཀུན་སློང་གཅིག་པ་གཅིག་རྐྱང་རེད། གཉིས་ཀ་ཀུན་སློང་ག་རེ་ཟེར་ན་དྲང་པོ་བྱེད་མ་སོང་ལབ་དགོས་རེད། གཅིག་གིས་ཌོ་ནལ་ཊམ་ལ་དྲང་པོ་བྱེད་མ་སོང་། གཅིག་གིས་ག་ལ་སྤེན་པ་ཚེ་རིང་ལ་དྲང་པོ་བྱེད་མ་སོང་ལབ་དགོས་རེད། དང་པོ་ཉག་ཀུན་སློང་གི་བྱས་ན་མཚུངས་པ་རེད། གཉིས་པ་དེ་ལ་འབྲས་བུའི་ཐོག་ནས་ཞུས་པ་ཡིན་ན། ཕ་གི་ལ་འབྲས་བུ་ཐོན་ཡོད་མ་རེད། ཌོ་ནལ་ཊམ་དྲང་པོ་བྱེད་མ་སོང་ལབ་ནས་ཌོ་ནལ་ཊམ་སྲིད་འཛིན་རྐུབ་བཀྱག་ལ་སླེབས་ཡོད་མ་རེད། དེ་ལ་ཡིན་པ་ན་སྤེན་པ་ཚེ་རིང་ལ་དྲང་པོ་བྱེད་མ་སོང་ལབ་ན་སྤེན་པ་ཚེ་རིང་ཁ་ས་དེ་སྐུ་ཚབ་དོན་གཅོད་རྐུབ་བཀྱག་ལ་སླར་ལོག་ཡ་རག་ཡོད་མ་རེད། ད་ནང་ན་དེ་མཚུངས་པ་རེད། འབྲས་བུའི་ཆ་ནས་མཚུངས་པ་རེད། དམིགས་ཡུལ་ཆ་ནས་མཚུངས་པ་རེད། ད་གསུམ་པ་དེ་ག་རེ། བྱ་བའི་ཐོག་ནས་མཚུངས་པ་བྱས་ག་རེ་རེད་ཟེར་ན། ཕ་གི་དེ་ལ་ཡང་དཔུང་འཇུག་རེད། དེ་ལ་ཡང་དཔུང་འཇུག་རེད། ཕ་གི་ལ་དཔུང་བཟོས་ཀྱི་ཕ་གི་ནང་འཛུལ་རེད། དེ་ལ་ཡང་དཔུང་བཟོས་ནས་གྲོས་ཚོགས་གཞུང་ཚབ་ཁང་ནང་འཛུལ་བ་རེད། བྱ་བའི་ཐོག་ནས་ནི་གཉིས་ཀ་གཅིག་པ་གཅིག་རྐྱང་རེད། དཔུང་འཇུག་རང་རེད། རྣམ་པ་ཚོ་མཁྱེན་གྱི་འདུག་ཨ། ངོ་བོའི་ཐོག་ནས་ག་རེ་རེད་ཞུས་པ་ན་ཕ་གི་དེ་ཆོག་གི་ཡོད་མ་རེད། དེ་ཆོག་གི་ཡོད་མ་རེད། རེད་བ། སོང་ཙང་ད་ང་ཚོ་ག་ནས་བལྟས་པ་ཡིན་ན། ཐོག་མའི་ཀུན་སློང་གི་ཆ་ནས་བལྟས་པ་ཡིན་ན། ཨ་ནི་བྱ་བའི་ངོ་བོའི་ཐོག་ནས་བལྟས་པ་ཡིན་ན་རེད། བྱ་བའི་ངོ་བོའི་ཐོག་ནས་བལྟས་པ་ཡིན་ན། བྱ་བ་ཁོ་རང་གི་ངོ་བོའི་ཐོག་ནས་བལྟས་པ་ཡིན་ན་རེད། བྱ་བ་བརྩམས་མཁན་གྱི་དཔུང་སྒྲིག་སྟངས་ཚང་མ་བལྟས་པ་ཡིན་ན། ཨ་མི་རི་ཀའི་གྲོས་ཚོགས་ནང་དཔུང་འཇུག་བྱས་དང་ང་ཚོས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་ནང་དཔུང་འཇུག་བྱས་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ད་ག་འདྲ་མ་འདྲ། དེ་ངས་དེ་རིང་འདི་གསལ་བོ་ཞིག་རྣམ་པ་ཚོ་ཞུ་དགོས་རེད། གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ཡིན་ནའི་སྤྱི་ཚོགས་ནང་ལ་ད་དེ་ལ་བསམ་ཚུལ་ག་རེ་འཁྱེར་མ་འཁྱེར་དེ་ཁྱེད་རང་ཚོ་འདོད་པ་རེད། ངའི་གི་བསམ་སྟངས་ནང་དེ་འདྲ་ཞིག་རྣམ་པ་ཚོ་ལ་ངས་ཞུ་དགོས་རེད། ཡིན་ནའི་ད་ངས་བཤད་པ་དེ་ཡི་རྗེས་སུ་ཡང་རྣམ་པ་ཚོ་ཁྱེད་རང་ཚོ་འདི་ལ་འགྲེལ་བཤད་རྒྱག་སྟངས་འདྲ་མི་འདྲ་ཡོང་སྲིད་པ་རེད། ང་ཚོ་ཚང་མ་བསམ་བློ་གཏོང་སྟངས་གཅིག་པ་མ་རེད། བསམ་བློ་གཏོང་སྟངས་ཁ་ཁ་རེད། འཚར་ལོངས་བྱེད་ས་ཁོར་ཡུག་ཁ་ཁ་རེད། ང་ཚོ་ཚང་མ་སློབ་སྦྱོང་བྱེད་ས་ཁོར་ཡུག་ཁ་ཁ་རེད། སློབ་གསོ་རྒྱག་སྟངས་ཁ་ཁ་རེད། མང་པོ་ཅིག་ཁ་ཁ་ཡིན་དུས། ཨ་ནི་ཁ་ཁ་ཡོང་ཆོག་གི་རེད། རྣམ་པ་ཚོ་བསམ་ཚུལ་མི་འདྲ་ཡོང་ཆོག་གི་རེད། ཁ་ཤས་ངས་སྐད་ཆ་བཤད་པ་དེ་ལ་དེ་རྣམ་པ་ཚོ་ཤུགས་འཁྲུག་སེམས་པ་འཁྲུག་མཁན་དེ་འདྲ་ཡོད་རེད། སོ་སོ་དྲང་པོ་བྱེད་མཁན་ཞིག་ཡིན་པ་ཡིན་ན་འཁྲུག་དགོས་རྩ་བ་ཉིད་ནས་ཡོད་མ་རེད། ཡིན་ནའི་སོ་སོ་གི་ད་བསམ་བློའི་ལངས་ཕྱོགས་སྐྱོག་བསྡད་མཁན་དང་ཁ་ཕྱོགས་ནོར་བསྡད་མཁན་དང་ཨ་ནི། སོ་སོ་གི་བསམ་བློའི་ལངས་ཕྱོགས་ཟིན་སྟངས་རེད། དམིགས་ཡུལ་ཁ་ཕྱོགས་ཟིན་དེ་འདྲའི་སྒང་ལ་ཨ་ནི་ཆོལ་ཁ་ཡི་ཞེན་ཁོག་དེ་འདྲ་འདྲེས་བསྡད་པ་ཡོད་པ་དང་། ཕ་ཡུལ་གྱི་ཞེན་ཁོག་དེ་འདྲ་འདྲེས། ད་ང་ཚོ་དབྱིན་ཇིའི་མིག་སི་ལབ་དེ་འདྲེས་བསྡད་ཡོད་ན། ཨ་ནི་རྣམ་པ་ཚོ་ཞེ་པོ་ཞིག་འཁྲུག་གི་རེད། རྣམ་པ་ཚོ་རྒྱུད་འཁྲུག་ཟེར་ཞིག་ང་ཚོ་དཔེ་ཆ་ནང་ལ་རྒྱུད་འཁྲུག་ཟེར་ཞིག་འོ་འདི་ཆགས་ཀྱི་རེད། འདི་རྒྱུད་འཁྲུག་པ་ན་འདི་འགན་དེ་ཁྱེད་རང་ཚོ་རང་ལ་ཡོད་རེད་མ་གཏོགས་ང་ལ་གང་ཡང་ཡོད་མ་རེད། ང་ཚོ་དཔེ་ཆ་ནང་ལ་བཤད་གོ། ཆུ་ཕོར་པ་གང་མ་ཞིག་མེད་པ་ཡིན་པ་ཡིན་ན་ཟེར་གོ་ར། ནི་མི་གཅིག་གིས་བལྟས་པ་ཡིན་ན་ཆུ་ལེན་ཤག་ཕོར་པ་ཆུ་རང་མཐོང་གི་ཡོད་རེད། ཆུ་བཏུང་ཡས་ཆུ་མཐོང་གི་ཡོད་རེད། ཡིན་ན་ཆུ་ཕོར་པ་གང་ནི་ཡི་དྭགས་ཀྱིས་ལྟ་དུས་སྐབས་ལ་འདི་རྣག་ཁྲག་མཐོང་གི་ཡོད་རེད། ཡིན་ན་འདི་ཆུ་གི་ནོར་འཁྲུལ་མ་རེད། འདི་ལྟ་མཁན་ཁོ་རང་ལས་དེ་འདྲ་ཞིག་བསྐོས་ཡོད་མ་རེད། རེད་བ། ཡི་དྭགས་ལ་རྣག་ཁྲག་མཐོང་གི་རེད། ཨ་ནི་ལྷ་ཚོ་གི་ཆུ་དེ་ལ་ལྟ་དུས་སྐབས་ལ་བདུད་རྩི་མཐོང་གི་ཡོད་རེད་ལབ་གོ་ར། འདི་ག་རེ་ཟེར་ན་ལྷ་ཁོ་རང་གི་ལས་ཀྱི་དབང་མཐོང་གི་ཡོད་ར། དེ་ནང་བཞིན་ད་ངས་བཤད་པའི་སྐད་ཆ་དེ་ལ་ཨ་ནི་རྣམ་པ་ཚོ་འདི་ནང་ལ་གོ་བ་ལེན་མཁན་འདྲ་མི་འདྲ་མང་པོ་ཡོང་ཆོག་པ་ཞིག་ཡོང་སྲིད་པ་ཞིག་ཡོང་དགོས་ཀྱི་རེད། ཡིན་པ་ཡིན་ན་ད་དེ་སྐབས་སུ་ད་ངའི་ནོར་འཁྲུལ་གང་ཡང་མ་རེད་དེ། ངས་གནས་ཚུལ་དངོས་པོའི་གནས་ཚུལ་དེ་མར་གཞི་ལ་དངོས་པོའི་གནས་ཚུལ་དེ་མར་བཤད་ཀྱི་ཡོད་རེད། ཨ་མི་རི་ཀ་ནས་ག་རེ་བྱུང་བ། ང་ཚོའི་སྤྱི་ཚོགས་ནང་གང་བྱུང་བ། དེའི་བར་ལ་ང་རང་གིས་བསམ་བློ་བཏང་ཡོང་དུས་དེང་གི་དེ་འདྲ་དེ་འདྲ་མཚུངས་ཀྱི་འདུག་ཟེར་ན་ངས་དེ་ཤེས་ཀྱི་ཡོད་རེད། ཁ་ཤས་ལ་དངོས་གནས་སྐད་ཆ་དེ་གི་སེམས་པ་འཁྲུག་འགྲོ་མཁན་དེ་འདྲ་ཡོང་གི། དེ་འཁྲུག་པ་ཡིན་ན་དེ་ཁྱེད་རང་ཚོ་གི་བསམ་བློའི་ནང་ལོགས་ལ་ཤན་ཅིག་ཞུགས་ཀྱི་ཡོད་རེད། ད་གང་ལྟར་ ཤན་ཟེར་ན་མ་གཏོགས་སྐྱོན་གྱི་ཆ་ཅིག་ཞུགས་བསྡད་ཡོད་རེད། གཅིག་བྱས་ན་འདི་ཆོལ་ཁའི་ཞེན་ཁོག་ཡིན་སྲིད། གཅིག་བྱས་ན་འདི་ལུང་པའི་ཞེན་ཁོག་ཡིན་སྲིད། གཅིག་བྱས་ན་འདི་ཕ་ཡུལ་གཅིག་པའི་ཞེན་ཁོག་ཡིན། ག་རེ་ཡིན་ན་ཤེས། གཅིག་བྱས་ན་འདི་བློ་བཟང་སེང་གེ་ལ་ཕྲག་དོག་དེ་འདྲའི་གི་འཛུལ་སྲིད་པ་རེད། གཅིག་བྱས་ན་དེ་འདྲའི་ང་ལ་མ་དགའ་རེད་བསམ་བློ་དེ་འདྲའི་གི་ཡང་ཁྱེད་རང་ཚོ་གི་ད་མིག་གི་ལྟ་སྟངས་ཡིན། ཁྱེད་རང་གི་ཅིག་མིག་གི་ཤེས་པ་ཡིན་ན་རེད། རྣ་བའི་ཤེས་པ་ཡིན་ན་རེད། ཨ་ནི་ཡིད་ཀྱི་ཤེས་པ་རྣམ་པར་རྟོག་པ་དེ་ཚོ་ལ་དཔེ་བསླད་བྱས་དེ་འདྲའི་ཡོང་གི་ཡོད་རེད། ད་དེ་ཚོ། དེ་ནས་ནི་ངས་རྣམ་པ་ཚོ་ལ་ཕྱི་གསལ་ནང་གསལ་ཕར་བཤད་བཞག་ཡོད། ད་ལྟ་ཡིན་པ་ཡིན་ན་སོ་སོ་གི་བསམ་བློ་100%ད་ག་རང་བསྡད་བསྡད་ཡོད་མ་གཏོགས། ང་ཚོའི་བྱང་མངའ་རིས་སྐུ་ཚབ་དོན་གཅོད་ཁང་ནང་ལ་འཛུལ་མཁན་དེ་100%དེ་ཁ་སང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་ལ་ཡང་མཐོང་ཆུང་དང་། ང་ཚོའི་མང་གཙོའི་སྒྲིག་འཛུགས་ལ་མཐོང་ཆུང་དེ་རེད། ངས་འགོ་སྟོད་ནས་བཤད་བསྡད་ཀྱི་ཡོད། བློ་བཟང་སེང་གེ་ལོ་10འི་རིང་ལ་བློ་བཟང་སེང་གེ་ལ་ཐུབ་ཚོད་ཞེ་པོ་ཅིག་བཏང་ཡོད་རེད་ཟེར། ངས་འདི་ལབ་བསྡད་ཀྱི་ཡོད། ག་དུས་ཡིན་ན་ལབ་བསྡད་ཀྱི་ཡོད། མི་རྒན་པ་ཡིན་ན་རེད། གཞོན་པ་ཡིན་ན་མང་པོ་ཅིག་གིས་བློ་བཟང་སེང་གེ་ལ་ཐུབ་ཚོད་ཚད་ལས་བརྒལ་བ་བཏང་ཡོད་ད། ཐུབ་ཚོད་བཏང་ཡས་རྒྱུ་མཚན་མང་པོ་ཡོད་ཆོག་པ་རེད། ཡིན་པ་ནི་བཏང་ཡས་དེ་ཐུབ་ཚོད་རང་བཏང་ཡོད་ད། གང་ལྟར་ང་བློ་བཟང་སེང་གེ་ལ་ཕྱོགས་ཕྱིན་ང་ལ་གལ་རག་ཡ་མེད། ང་ད་ལྟ་བར་དུ་བློ་བཟང་སེང་གེ་ཉི་མ་གཅིག་སྐད་ཆ་བཤད་མ་མྱོང་། ངའི་པཱ་ལགས་ལུང་པ་ཡོང་ཁུངས་ཐུག་ན་ཤུམ་གཙང་གཞིས་ཀ་རྩེ་རེད། གཞིས་ཀ་རྩེ་གཙང་བཀྲ་ཤིས་ལྷུན་པོ་ཟེར་ཞིག་ཏོ། འོ་འདི་གི་གྲྭ་ལོག་ཞིག་ཆགས་བསྡད་ཡོད་རེད། ངའི་ཨ་མ་ལགས་ཡིན་པ་ན་སྟོད་པ་རེད། སྟོད་པ། ངའི་པཱ་ལགས་ནི་གཞིས་ཀ་རྩེ་བ་རེད། གཞིས་ཀ་རྩེ་དེ་ག་བ་སླེབས་ཀྱི་ཡོད་མེད་ངས་མི་ཤེས། མངའ་རིས་མདོ་སྟོད་མདོ་སྨད་ཆུ་དབུས་གཙང་ག་བ་སླེབས་ཀྱི་ཡོད་མེད་ངས་ཧ་མ་གོ། ཁྱེད་རང་ཚོ་བསམ་བློ་བཏང་རོགས། ང་འདྲ་བོ་བྱས་ན་བཙན་བྱོལ་ནང་ལ་སྐྱེས་སྐྱོ་ཞིག་རེད། བཙན་བྱོལ་ནང་ལ་སྐྱེས། བཙན་བྱོལ་ནང་ལ་འཚར་ལོངས་བྱས། བོད་མིའི་སྒྲིག་འཛུགས་ཀྱི་ཐུགས་རྗེ་བཀའ་དྲིན། གོང་ས་སྐྱབས་མགོན་ཆེན་པོ་ཐུགས་རྗེ་བཀའ་དྲིན། ཕ་མའི་ཐུགས་རྗེ་བཀའ་དྲིན་འོག་ལ་སློབ་གྲྭ་ལ་འགྲོ་ཡ་རག་སོང་། དགོན་པ་ལ་འཛུལ་ཡིན། དགེ་བའི་བཤེས་གཉེན་རྩ་ཆེན་པོ་དེ་འདྲ་དང་མཇལ་སོང་། དཔེ་ཆ་རྩ་ཆེན་པོ་དེ་འདྲ་དང་འཕྲད་སོང་། སློབ་སྦྱོང་བྱེད་གོ་སྐབས་རག་སོང་། རེད་བ། ཨ་ནི་ད་ལྟ་ཡིན་པ་ཡིན་ན་སློབ་སྦྱོང་བྱེད་ཀྱི་ཡོད། ད་ཁོ་ཡོང་གི་རེད། དུས་ཚོད་དུས་མ་དེ། ན་ག་དུས་ཡིན་ན་བསམ་བློ་དེ་དཀྱིལ་མ་རང་བསྡད་བྱས་འབད་བརྩོན་བྱེད་བསྡད་ཡོད། ཡིན་པ་ན་རྟག་པར་དཀྱིལ་མ་ལ་འགྲོ་ཐུབ་དགོས་ཟེར་དེ་ཞེ་པོ་ཅིག་ཁག་པོ་རེད། ང་ཚོ་སྤྱི་ཚོགས་ནང་ལ། ཡིན་པ་ཡིན་ན་ག་ཚོད་ཐུབ་ཐུབ་ཀྱིས་ཡ་དྲང་པོའི་ལམ་ལ་འགྲོ་ཡའི་འབད་བརྩོན་བྱས་བྱས་གྱོང་རག་ན་ར་ཁེ་རག་ན་ར། རེད་བ། ད་འཇིགས་མེད་ཨ་མཆོག་ཟེར་ཕལ་ཆེར་ཁོ་རང་གིས་བློ་བཟང་སེང་གེ་གི་དུས་ཡུན་ཚར། བློ་བཟང་སེང་གེ་དུས་ཡུན་ཚར་ཡོད་མ་ལབ་མཁན་སུ་གང་ཡོད་མ་རེད། བློ་བཟང་སེང་གེ་དུས་ཡུན་ཚར་བ་སོང་ཙང་ང་ཚོ་ལ་དཀའ་ངལ་དེ་འཕྲད་བསྡད་ཡོད་རེད། ཟླ་བ་བཞི་ལྔ་རིང་གྲོས་ཚོགས་ཚོགས་མ་ཐུབ་དཀའ་ངལ། སྤེན་པ་ཚེ་རིང་ཁ་གདངས་ཚད་ལ་གཅིག་མི་འདུག་གཉིས་མི་འདུག་བཤད་བསྡད་དེ་བློ་བཟང་སེང་གེ་ཚར་སོང་ཙང་དཀའ་ལས་དེ། བློ་བཟང་སེང་གེ་ད་ལྟ་ཚར་མེད་ན་ང་ཚོ་དཀའ་ངལ་དེ་འདྲ་འཕྲད་ཀྱི་མ་རེད་ད་ལྟ། ད་སྤེན་པ་ཚེ་རིང་ཚོགས་འདུའི་ཚོགས་གཙོས་ཁ་གདངས་ཚད་ལ་སྡུག་སྐད་རྒྱབ་བསྡད་ཀྱི་འདུག་གཅིག་མི་འདུག་གཉིས་མི་འདུག་གསུམ་མི་འདུག་དང་པོ་ཡར་ལངས་པའི་ཉིན་མོ་དེ་ནས་ཤེས་རིག་ལས་ཁུངས་ལ་པེ་ཤག་མི་འདུག་ཟེར་ནས་འགོ་བཙུགས་པ་རེད། རྣམ་པ་ཚོ་མཁྱེན་གྱི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསར་འགོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དེ་དུས་གསར་འགོད་པ་སྐལ་ལྡན་བློ་གྲོས་ཡིན་པ་ཅིག་གི་སྐབས་སུ་ཡ་ཤེས་རིག་ལས་ཁུངས་ལ་པེ་ཤག་མི་འདུག་ཟེར་སྡུག་སྐད་དེ་ནས་འགོ་བཙུགས་པ་རེད། དེའི་རྗེས་ལ་སློབ་ཡོན་སྤྲད་མི་འདུག་ཟེར་ནས་འགོ་གཅིག་བཙུགས་པ་རེད། བུ་ལོན་གཡར་ཡས་མི་འདུག་ཟེར་ནས་ཚོང་པ་ཚོ་ལ་500000ཡན་ཆད་ལ་པེ་ཤག་མི་འདུག་ཟེར་ནས་སྐད་ཅིག་ཤོར་བ་རེད། ད་ཁ་སང་ག་བ་སླེབས་ཏེ་སྨན་པ་ལྷན་ཚོགས་རེད། སྨན་དོན་ལྷན་ཚོགས་རེད། སྨན་པ་ལྷན་ཚོགས། སྨན་པ་ལྷན་ཚོགས་ལ་པེ་ཤག་སྤྲད་མི་འདུག་སྐད་ག་ཚོད་ཤོར་གི་འདུག་རྩིས་རིག་ཚོགས་ཆུང་ལ་པེ་ཤག་སྤྲད་མི་འདུག་ཟེར་ནས་སྐད་ག་ཚོད་ཤོར་གི་འདུག་རྩིས་རིག་ཚོགས་ཆུང་ལབ་ཡ་དེ་སྔོན་མ་ཡིན་ན་ཁོ་རང་ཚོ་རྒྱལ་ཡུམ་ཆེན་མོ་ལ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རྒྱལ་ཡུམ་ཆེན་མོ་ལ་ད་གང་ལྟར་རྐང་རྩེད་སྤོ་ལོ་གི་ཚོགས་པ་ཡག་པོ་ཞིག་ཡོད་རེད་ང་ཚོ་ལ། ཚོགས་པ་འདིའི་ཐུགས་རྗེ་བཀའ་དྲིན་ལ་ལོ་རྟག་པར་བོད་པའི་སྤྱི་ཚོགས་ནང་ལ་རྐང་རྩེད་སྤོ་ལོ་གི་ངར་འདྲ་བོ་ཤུགས་འདྲ་བོ་དེ་གཞོན་སྐྱེས་ཚོའི་ནང་ལོགས་ལ་རྐང་རྩེད་སྤོ་ལོ་གི་ངར་འདྲ་བོ་ཤུགས་འདྲ་བོ་དེ་ཡོད་རེད། དེ་ཐུགས་རྗེ་འདི་བཀའ་དྲིན་གྱི་རྩེད་འགྲན་འདིའི་ཐུགས་རྗེ་བཀའ་དྲིན་གྱི། རྩེད་འགྲན་འདི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གཞོན་སྐྱེས་ནང་ལོགས་ལ་འཕྲོད་བསྟེན་ལ་དོ་སྣང་བྱེད། རྩེད་མོ་ལ་དོ་སྣང་བྱེད། རྩེད་མོ་དང་འཕྲོད་བསྟེན་ལ་དོ་སྣང་བྱེད་པའི་དེའི་རྐྱེན་བྱས་ཀྱི་སོ་སོ་གཟུགས་པོ་བདེ་བོ་ཐང་པོ་ཡོང་ཡས་དེ་ཙམ་མ་ཡིན་པ་ཨ་ནི་ཅིག་བཟི་སྨན་ཟ་ཡས་དང་ཨ་ནི་དེ་འདྲའི་ལ་མང་པོ་ཅིག་ལ་འཛེམ་ཐུབ་ཀྱི་ཡོད་རེད། གང་ཅི་རྩེད་མོ་འདི་ཐུགས་རྗེ་བཀའ་དྲིན་བརྟེན་ནས། དེ་ཙམ་མ་ཡིན་པ་རྩེད་མོ་འདི་ཚོགས་པའི་སྐབས་སུ་ཡིན་པ་ན་ག་བ་ཚོགས་པ་ན་ས་ཆ་དེ་ལ་མང་ཚོགས་ལ་ཡ་ཟླ་བ་གཅིག་ཙམ་རིང་ལ་ལྟད་མོ་ལྟ་ཡ་གོ་སྐབས་ཅིག་རག་གོ་རེད། མང་ཚོགས་འདུ་འཛོམས་བྱེད་ཡ་གོ་སྐབས་ཅིག་རག་གོ་རེད། དཔེར་ན་རྒྱལ་ཡུམ་ཆེན་མོ་འདྲ་བོ་ཡིན་ན་དཔེར་ན་ལྷོ་ཕྱོགས་ལ་དེ་ཐེངས་མ་གཅིག་ཚོགས་དེ་དུས་ང་ཐེངས་མ་གཅིག་ལྟ་ཡ་རག་སོང་། སྤྱིར་བཏང་ང་རྐང་རྩེད་སྤོ་ལོ་ཞེ་པོ་དགའ་བོ་དེ་འདྲ་གང་ཡང་མེད། ཡིན་ན་དེ་དུས་སྔོན་མ་ང་སེ་ར་བསྡད་པའི་སྐབས་སུ་སེ་ར་ལ་ཐེངས་མ་གཅིག་ང་ཚོ་ཆབ་ཞུགས་ཅིག་དང་ཚོགས་ཅིག་ཐེངས་མ་གཅིག་ཕའི་ནལ་ལ་ཅིག་ལ་ང་ཚོ་འགྲོ་ཡ་རག་རེད། འདི་འགྲོ་དུས་སྐབས་ལ་དངོས་གནས་སོ་སོ་གཞིས་ཆགས་ནང་ལ་ཁོར་ཡུག་ཡག་པོ་ཞིག་ཡོང་གི་འདུག་དཔེར་ན་རྒྱལ་བ་རིན་པོ་ཆེ་གསུང་ཆོས་གཞིས་ཆགས་དེ་ལ་ཚོགས་དུས་སྐབས་ལ་གཞིས་ཆགས་ཁོ་རང་ནང་ལ་ཁོར་ཡུག་བཟང་པོ་ཞིག་སླེབས་ཡོང་གི་འདུག་དེ་ག་ནས་རྩེད་མོ་ཚོགས་དུས་སྐབས་ལ་རྩེད་མོ་དེ་གི་གཞིས་ཆགས་ཁོ་རང་ནང་ལ་ཁོར་ཡུག་བཟང་པོ་ཞིག་བསྐྲུན་བྱས། མི་ཚང་མ་དགའ་དགའ་ཤིག་ཤིག་འཛུམ་ཤིག་ཤིག་སྒང་ལ་ཕར་ཚུར་འགྲོ་ཡ་ཡོད་པ། ལྟད་མོ་ལྟ་ཡ་ཡོད་པ། ཨ་ནི་ཐུག་པའི་སྐབས་སུ་བོད་པ་མང་པོ་ཞིག་ཐུག་ཕར་ཚུར་ཨ་ནི་བོད་པའི་གཞོན་སྐྱེས་གཞོན་སྐྱེས་ཕར་ཚུར་རྩེད་མོ་རྩེ་ཕར་ཚུར་ཐུག་རེས་རྩེ་དེ་ལ་མི་ག་ཚོད་འཆམ་པོ་ཆགས། མི་ག་ཚོད་དགའ་བོ་ཆགས་ཡོད། མི་ག་ཚོད་ངོ་ཤེས་པ་ཆགས་ཡོད། རྩེད་མོ་དེ་ལ་བརྟེན་ནས་གཞོན་སྐྱེས་ཚོ་ལ་རྩེད་མོ་རྩེ་དབྱིངས་ཅིག་སླེབས། གཟུགས་པོ་བདག་པོ་སྐྱེ། གཟུགས་པོ་ལ་བདག་པོ་དོ་སྣང་བྱེད་ཀྱི་ཁོ་ཚོ་ལ་ཚོར་བ་ཅིག་སླེབས་ཡོད། གཟུགས་པོ་འཕྲོད་བསྟེན་ལ་དོ་སྣང་བྱེད་གོ་སྐབས་ཅིག་སླེབས་ཡོད། འཕྲོད་བསྟེན་ཡག་པོ་བྱེད་རྒྱལ་བ་རིན་པོ་ཆེ་གསུང་གི་འདུག་ག་དུས་ཡིན་ནའི། ཚེ་དབང་ཞུས་ན་རེད་མ་ཞུས་ན་རེད་གལ་ཆེ་ཤོས་དེ་འཕྲོད་བསྟེན་རེད་ཟེར་རྒྱལ་བ་རིན་པོ་ཆེ་དུས་རྟག་ཏུ་གསུང་གི་འདུག་དེ་རྩ་བའི་བླ་མ་ཚང་མ་ཡི་གཅིག་གྲགས་བཀའ་སློབ་ར། འོན་ཏེ་རྩེད་མོ་འདི་ད་མུ་མཐུད་ནས་རྒྱུན་སྐྱོང་ཡག་པོ་བྱས་ལ་པེ་ཤག་དགོས་པ་སོང་ཙང་དེ་ད་བོད་གཞུང་གི་སྲིད་སྐྱོང་བློ་བཟང་སེང་གེ་བཀའ་ཤག་སྐབས་སུ་དེ་བོད་གཞུང་གི་བདག་པོ་ད་འདི་ལ་རོགས་པ་འདྲ་བོ་བྱས་བྱས་འདུག་བྱེད་ཀྱི་ཡོད་རེད། ད་སྤེན་པ་ཚེ་རིང་ཁ་སང་སྐད་རྒྱག་གི་འདུག་ད་རྩེད་མོ་ཚོགས་ཆུང་ལ་པེ་ཤག་སྤྲད་དགོས་འདུག་ད་ག་རེ་ད་བྷ་སི་ཀེ་བོལ་ཅིག་བཙུགས་ན་ཏག་ཏག་རེད་ལ་སྐད་ཁོ་སྡུག་སྐད་རྒྱབ་བསྡད་ཀྱི་འདུག་འོ་འདི་ཚང་མ་ག་རེ་རེད་ཧ་གོ་ཡོད། སྲིད་སྐྱོང་བློ་བཟང་སེང་གེ་སྲིད་སྐྱོང་ཚར་བ་སོང་ཙང་ཆགས་རེད་ད། སྲིད་སྐྱོང་བློ་བཟང་སེང་གེ་ལོ་10་ཡོད་སྐབས་སུ་སྡུག་སྐད་རྒྱག་ངས་ནི་ཉི་མ་གཅིག་གོ་མ་མྱོང་། དྲང་པོ་ཡིན་ད། གཅིག་མི་འདུག་གཉིས་མི་འདུག་ལས། སྲིད་སྐྱོང་བློ་བཟང་སེང་གེའི་གཏམ་བཤད་སྔོན་མ་ནས་ག་རེ་ཡོད་རེད། བོད་གཞུང་གི་བང་མཛོད་སྟོང་པ་ཆགས་དགོས་བྱུང་ན་སྤུ་གུ་དེ་གའི་ཐོག་ལ་འགྲོ་སོང་བཏང་གི་ཡིན་ཞེས་བཤད་ཡོད་རེད་མ་གཏོགས། ད་བོད་གཞུང་ལ་པེ་ཤག་མི་འདུག་ལ་འདི་འདྲ་ལབ་ཡོད་མ་རེད། སྲིད་སྐྱོང་བློ་བཟང་སེང་གེའི་གཏམ་བཤད་ད་ལྟ་ཡིན་ན་ལྟ་ཡ་ཡོད་རེད་ཁྱེད་རང་ཚོ། སྔོན་མ་ཟམ་གདོང་རིན་པོ་ཆེ་གིས་དམིགས་བསལ་ཚོགས་ཆེན་ཐེངས་དང་པོ་གི་མཇུག་བསྡོམས་གསུང་བཤད་སྐབས་ག་རེ་གསུངས་ཡོད་ཟེར་ན། ང་ཡར་དང་པོ་རྐུབ་བཀྱག་སྒང་སླེབས་དུས་སྒང་ལ་མི་ཚང་མ་བོད་གཞུང་ལ་བུ་ལོན་དེད་ག་ཚུགས་ཡོང་གི་འདུག་དེ་རིང་ད་བུ་ལོན་སུ་གང་ལ་སྤྲད་དགོས་མེད་ད་ཟེར་ན་ཟམ་གདོང་རིན་པོ་ཆེ་གིས་དེ་དུས་གཏམ་བཤད་ཅིག་གནང་ཡོད་རེད། དེ་དུས་དམིགས་བསལ་ཚོགས་ཆེན་ཕེབས་མཁན་ཕལ་ཆེར་མི་500་མ་ཟིན་ཚང་མས་ཀྱིས་ཕྱག་བརྡབས་བྱས། དེ་དུས་བྱུང་རེད། དེ་འདྲའི་གནས་ཚུལ་བྱུང་། དེ་དུས་སོ་སོ་ནང་དགའ་པོ་ཞེ་པོ་བྱུང་། ང་རང་སྤྲང་པོ་ཡིན། ང་རང་ལ་པེ་ཤག་ཡོད་ན་རེད་མེད་ན་རེད། ཡིན་ན་ངའི་གཞུང་འདི་ལ་པེ་ཤག་ཞིག་འདུག་བསམ་བསམ་བྱས། ངའི་གཞུང་འདི་ད་བུ་ལོན་མི་འདུག་བསམ་བསམ་སོ་སེམས་པ་ལ་ཚོར་བ་རེ་བྱུང་ཡོད། དེའི་རྗེས་ལ་སྲིད་སྐྱོང་བློ་བཟང་སེང་གེ་གིས་ལོ་10་རིང་དཀའ་ལས་ཀྱིས་ས་ཡ་2000་ཅིག་བསགས་ཡ་ལབ་འོ། སོ་སོ་ནས་བློ་བདེ་བོ་རེ་ཞིག་ད་ག་རེ་ཡིན། ང་ལ་པེ་ཤག་ཡོད་ན་རེད་མེད་ན་རེད། ང་མི་གཅིག་རེད། ཡིན་པ་ངའི་གཞུང་རྡ་རམ་ས་ལ་གཞུང་འདི་ལ་ངོས་ནས་པེ་ཤག་ཨོ་འདུག་ཨ། པེ་ཤག་དེ་ལ་བརྟེན་ནས་ང་ཚོའི་གདན་ས་ཁག་གི་དགེ་བའི་བཤེས་གཉེན་རྣམ་པ་ཡིན་ན་ཆ་བཤད་གྲྭ་ཁག་གི་དཔེ་ཁྲིད་མཁན་རྣམ་པ་ཚོ་ལ་ཁོང་ཚོས་ཀྱི་གསོལ་ཕོགས་ཤིག་ཕུལ་ཐུབ་ཀྱི་ཡོད་རེད། པེ་ཤག་དེ་ལ་བརྟེན་ནས་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་རྒན་པ་རྒན་པ་ཁག་འདི་གའི་དང་གསོལ་སྨན་གྱི་དོད་ཅིག་ཕུལ་ཐུབ་ཀྱི་ཡོད་རེད། སློབ་ཕྲུག་མང་པོ་ཅིག་སློབ་ཡོན་ཕུལ་ཐུབ་ཀྱི་ཡོད་རེད། གཞིས་ཆགས་ཁག་ལ་གང་ལ་གང་འཚམ་གྱི་ཅིག་སྨན་སྦྱིན་ལ་སོགས་པ་དེ་འདྲས་གནང་ཐུབ་ཀྱི་ཡོད་རེད། དགོན་སྡེ་ཁག་མང་པོ་ཅིག་ལ་རོགས་པ་འདྲ་བོ་འདྲ་བྱེད་ཐུབ་ཀྱི་ཡོད་རེད། ད་སློབ་ཡོན་ལ་སོགས་པ་དེ་འདྲས་གནང་ཐུབ་ཀྱི་ཡོད་རེད། རེད་བ་ཡ། ཨ་ནི་སྐབས་རེ་ང་ཚོ་འཐབ་རྩོད་ཀྱི་སྟེང་ལ་བཏང་ཐུབ་ཀྱི་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་ཅིག་དེ་བ་ལ་ཕོ་བྲང་ཡར་རྒྱས་བཏང་ཡ་ན་ཁ་སང་ཉེ་ཆར་གློག་གི་སྐས་འཛེག་ཅིག་བཙུགས་སོང་། གོང་ས་སྐྱབས་མགོན་ཆེན་པོ་ཡར་མར་ཕེབས་ཡ་ལས་སླ་བོ་སོང་ཡོང་ཡའི་དོན་དག་ལ། དེའི་སྦྱིན་བདག་དེ་གཙོ་བོ་སྐུ་ངོ་ཀཿཐོག་དང་ཁོང་ཚོ་ཁོ་རང་ཚོ་ནང་མི་ཡིན་པ་ཅིག་ཡིན་པ་ཡི་དེ། རེད་དོ། དེ་མཐོང་ཡ་མི་འདུག་ད་ལྟ་ཁ་རྒྱག་པ་ཞིག་ངན་ཚོ་པེ་ཤག་ཐིགས་པ་ཅིག་དེ་ན་བསྟན་ཡ་མི་འདུག་ཨ་དེ་ཚོ། ང་ཚོ་བློ་བདེ་བོ་ཡོང་གི་ཡོད་རེད། ད་གང་ཡིན་ན་མེད་ན། སོ་སོ་སྦ་ཁུག་ལ་ག་རེ་ཡོད་ན་མེད་ན་རེད། སོ་སོ་གི་དེ་རྡ་རམ་ས་ལ་གཞུང་དེ་ལ་ཏིས་འདུག་བསམ་བསམ་ཅིག་ད་དེ་རིང་ལྟ་ད་ཁྱེད་རང་ཚོ། ངས་བི་ཌིའོ་བལྟས་ན་བསྟན་ཚད་ཡོད་མ་རེད། ད་སྤེན་པ་ཚེ་རིང་སྡུག་སྐད་རྒྱབ་ཤེས་པ་ངས་ད་ལྟ་བཤད་སོང་། འགོ་དང་པོ་ཤེས་རིག་ལས་ཁུངས་ལ་པེ་ཤག་མི་འདུག་དེ་ནས་འགོ་ཚུགས་རེད། ད་ཐེངས་མ་དང་པོ་དེ། དེ་ནས་མ་ད་སློབ་ཡོན་སྤྲད་ཡས་མི་འདུག་བུ་ལོན་གཡར་ཡས་མི་འདུག་ད་དེ་ནས་མ་ཅིག་ཁ་སང་དེ་བ་ལ་ད་འོ་འདི་འདྲ་ལབ་བསྡད་ཀྱི་འདུག་གཅིག་མི་འདུག་གཉིས་མི་འདུག་ལབ་ནས། མེད་མ་ཚད་པེད་ཁོ་རང་ཅིག་ང་ཚོ་ཅིག་འཛམ་བུ་གླིང་གི་ས་གནས་གང་སར་བོད་པ་ཚོ་པེ་ཤག་བསྡུས། སྲིད་སྐྱོང་བློ་བཟང་སེང་གེས་རྒྱ་གར་གཞུང་ལ་ཞལ་འདེབས་རྒྱག་གི་ཡིན་ལབ་ནས་སྒོར་མོ་ས་ཡ་ག་རེ། ག་ནས་ཀོ་རོར་5་ར། འབུམ་500་ཞིག་ད་450་ཡིན་ན་400་ག་ཚོད་ཅིག་འདི་གང་ལ། བཀའ་ཤག་གི་སྣོན་པ་རྒྱག་ཡ་འབུམ་500་ཅིག་བཟོས། ཀོ་རོར་5་ཅིག་བཟོས་ཕར་སྤྲད། འདི་ནས་ཕྱེད་ཀ་བཀོག་ཚར་ཡང་སྤེན་པ་ཚེ་རིང་གིས། འདི་ནས་ཡང་འབུམ་50་ཚུར་ཐོན་ཅིག་འགྲོ་སོང་བཏང་ཉར་གིན་ད་དེ་འདྲ་ལབ་བསྡད་ཀྱི་འདུག་དཔེ་རོགས་ད་དེ་ཚོ། ད་ད་དུང་ཁྱེད་རང་ཚོ་རོགས་པ་དེ་སྤེན་པ་ཚེ་རིང་འགྲིག་བསྡད་པ་ལ་ཨོ་ཁེ་ད་འགྲིག་ན་འགྲིག་པ་རེད། ད་ཉི་མ་ཅིག་ཁྱེད་རང་ཚོ་སྦ་ཁུག་ནས་བཀོག་བོར་འདི་རེད་ནི། ད་ངས་འདི་སྐད་ཆ་དེ་ཉི་མ་ཅིག་ཁ་ཁ་ཞིག་ཡིན་ཏེ་སྤེན་པ་ཚེ་རིང་སྡུག་སྐད་འོང་པོ་རྒྱག་ཡ་ཞིག་ཏོ། ངས་འདི་སྒང་ལ་ཡིན་ཅིག་བཤད་བ་ཁྱེད་རང་ཚོ་ཉན། འདི་ངས་ཨོ་འདི་རྣམ་པ་ཚོ་ལ་ངས་དེ་གོ་རྟོགས་རང་སྤེལ་ཆེད་དུ་ཅིག་བཤད་ག་སླེབས་པ་ཡིན་རོ། ཨ་ནི་ཁྱེད་རང་ཚོ་སོ་བསམ་བཏང་ཡ་རེད། ང་ཚོ་སྲིད་སྐྱོང་བློ་བཟང་སེང་གེ་ལ་སེམས་པ་གཏིང་ནས་ཡ་དགའ་བ་མགུ་བ་ཡི་རང་བྱེད་བསྡད་དེ་སྲིད་སྐྱོང་བློ་བཟང་སེང་གེ་རྫིག་དྲགས་པ་མ་རེད། ཁོ་རང་གི་འཁྲུངས་ས་ཀྱི་ལི་ཐང་དང་ད་ཁྱུང་པོ་དེ་འདྲའི་ནས་རྒྱུ་མཚན་མ་རེད། ཁོ་རང་གི་དངོས་གནས་ཅིག་གི་དཀའ་ལས་བརྒྱབ་བྱས། རྡ་རམ་ས་ལའི་རིགས་རྡོག་རྡོག་སྒང་ལ་ཡ་རྙོག་དྲ་ཆེན་པོ་ཆབ་སྲིད་ཀྱི་བསྟི་གནས། རྙོག་དྲའི་བསྟི་གནས། བོད་པའི་སྤྱི་ཚོགས་ནང་ལ་རྙོག་དྲ་མང་ཤོས་ཤིག་རྡ་རམ་ས་ལ་ནས་སླེབས་ཀྱི་ཡོད་རེད། ཆབ་སྲིད་པ་དཀྱིལ་མར་བསྡད་བྱས། མགོ་ནས་མར་མནན་དགོས་རེད། ཡར་ལངས་ན་མགོ་བརྡབ་དགོས་རེད། མར་བསྡད་ན་རྐུབ་ཟུག་དགོས་རེད་ས་ལ་མར། ད་དུང་ཡིན་པ་ཡིན་ན་ལོ་10་རིང་ལ་དཀའ་ལས་བརྒྱབ་བྱས། རྡ་རམ་ས་ལ་དེ་རིང་ང་རང་ཚོ་ཧྲ་ཐག་ཐག་བཟོས་བཞག་ཡོད་རེད་ཁྱེད་རང་ཚོ། དེ་རིང་བོད་ཀྱི་སྒྲ་སྙན་ཟེར་ཞིག་དང་ཊི་བེཊ་ཊི་ཝི་ག་ཚོད་ཚགས་ཚུད་བཟོས་ཤག་ཟམ་གདོང་རིན་པོ་ཆེ་གིས་བློ་བཟང་སེང་གེ་ལ་རྩིས་སྤྲད་དུས་ལ་ག་འདྲས་ཤིག་འདུག་ཁྱེད་རང་ཚོ་ལྟ་དང་། ངས་ཟམ་གདོང་རིན་པོ་ཆེ་འཇོན་ཡོད་མ་རེད་རྩ་བ་ནས་ཞུ་གི་མེད། འདི་དུས་རབས་ཅིག་གི་འགྲོ་སྟངས་རེད། དུས་རབས་ཀྱི་འགྲོ་སྟངས་དེ་ནི་ཕྱིའི་མཐུན་རྐྱེན་དེ་གི་ཡག་ཏུ་ཡག་ཏུ་འགྲོ་གི་ཡོད་རེད་ད། ཡིན་ན་སྟབས་མ་ལེགས་པ་ལ་བཟང་སྤྱོད་ཉམས་ཀྱི་ཡོད་རེད། འཛམ་བུ་གླིང་ཚང་མ་འགྲོ་སྟངས་རེད་འདི། ཡིན་ན་ཕྱིའི་མཐུན་རྐྱེན་དེ་ནི་འཛམ་བུ་གླིང་ག་བ་ཡིན་ན་ཡག་ཏུ་ཡག་ཏུ་འགྲོ་གི་ཡོད་རེད། སྲིད་སྐྱོང་བློ་བཟང་སེང་གེ་དེ་དང་མཐུན་པའི་ཆེད་ནས། ང་ཚོས་ཊི་བེཊ་ཊི་ཝི་ལ་སོགས་པ་དེ་ག་ཚོད་ཡར་རྒྱས་བཏང་། ད་དེ་རིང་ཊི་བེཊ་ཊི་ཝི་ཅིག་ལྟ་དང་། ག་ཚོད་བཀོག་གི་འདུག་ཁ་སང་ཉི་མ་སྤེན་པ་ཚེ་རིང་གིས་སྤུ་གུ་དཔེ་སྐོར་བཏང་ནས་སྐད་ཆ་བཤད་ལ་སློབ་སྦྱོང་སྤྲད་འདི་བཀོག་ཚར་ཡོད་མ་རེད། ད་ཁ་སང་སྐད་ཆ་ཅིག་བཤད་འདུག་དེ་ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་ལ་ཡ། དཔལ་ལྡན་སྲིད་སྐྱོང་མཆོག་དེར་བཞུགས་འདུག་བ་ལ་སྐད་ཆ་བཤད་ཅིག་དེ་ཡང་ཁོ་རང་གིས་སྐད་ཆ་བཤད་ནས་བཀོག་ཚར་འདུག་ལབ་ཀྱི་འདུག་ད་དེ་འདྲས་ད་དེ་རིང་ཊི་བེཊ་ཊི་ཝི་ག་འདྲས་ཆགས་བསྡད་ཤག་སྔོན་མ་ག་འདྲས་ཞུས་ཡོད་ལ། ད་དེ་ཚོ་ང་ཚོ་བསམ་བཏང་ན་ར། ང་ཚོ་སུ་ཡག་པོ་རེད་སུ་སྡུག་ཅག་ལབ་དགོས་མ་རེད། ལས་ཀའི་ཁ་གྲག་ཡོང་དགོས་རེད། ང་ཚོ་ལས་ཀ་བྱེད་སྟངས་ཤོག་ཁ་གྲག་ཡོང་དགོས་རེད། སྤེན་པ་ཚེ་རིང་གི་ག་ཚོད་ཁ་གྲག་གི་སྡུག་སྐད་ག་ཚོད་ཤོར་གི་འདུག་ད། ལས་སླ་པོ་མི་འདུག་ད་ལབ་ཀྱི་ད་པེ་ཤག་ཟ་ཡ། ལས་སླ་པོ་ག་པར་ཡོད་རེད་པེ་ཤག་ཟ་ཡ། པེ་ཤག་ཟ་ཡ་ལས་སླ་པོ་ཡོད་ན་ད་འགྲིག་གི་འདུག་ཨ་ནི། དཀའ་ལས་ཆེ་ཤོས་པེ་ཤག་ཟ་ཡ་དེ་རེད། པེ་ཤག་ཟ་ཡ་དེ་གཅིག་མི་སེམས་འགུག་ཡ་དེ་གཉིས། དེ་གས་དེ་དཀའ་ལས་ཁག་ཤོས་རེད་བ། དེ་ཅང་ང་ཚོ་བོད་པ་ཚང་མ་དགུན་ཚོང་རྒྱག་མཁན་ཚོ་གཉིས་དཀའ་ལས་ག་ཚོད་རྒྱག་གི་འདུག་གཉིས་པེ་ཤག་དོན་དག་རེད་བ། སུས་ཕྱི་རྒྱལ་དེ་བ་ལས་བྱེད་ཅིག་གསང་སྤྱོད་འཁྲུ་ཡ་ལ་སོགས་པ་ཟ་ཁང་གི་ལས་ཀ་དང་མོ་ར་དང་སུས་བྱེད་མཁན་འཁྲུ་གོ་རེད། དངུལ་དོན་དུ་མ་བྱེད་རང་བྱེད་རེད། འཚོ་བ་ལ་ཐུག་གོ་རེད། འཚོ་བའི་གནད་དོན་རེད། དེ་འདྲ་ཡིན་དུས། དེ་རིང་ང་ཐད་གཏོང་ལས་རྒྱུ་མཚན་གཙོ་བོ་དེ་འོ་འདི་ཡིན་རྣམ་པ་ཚོ་རོ། སྤྱི་ཟླ་དང་པོའི་ཕྱི་ཚེས་6་ཉིན་མོ་དེ་ལ་ཨ་མི་རི་ཀའི་གི་གྲོས་ཚོགས་དཔུང་འཇུག་བྱས་ནས་ལོ་གཅིག་འཁོར་བའི་དུས་དྲན་ལ་ནི་ཁོང་ཚོས་ཀྱི་ད་ཨ་མི་རི་ཀའི་མང་ཚོགས་ནང་ལ་ཡ་བསམ་ཚུལ་བསྡུ་ལེན་བྱས་པ་ལ་བརྟེན་ནས་ད་མང་ཚོགས་56%་ནས་57་གཅིག་གིས་འདིའི་འགན་ནི་ཌོ་ནལ་ཊམ་ཡོད་རེད་བཤད་ཡོད་རེད། དེ་ག་ནང་བཞིན་ཇོ་བྷའི་ཌེན་གྱི་ངོས་ནས་ཡང་མ་འདིའི་འགན་ནི་ཌོ་ནལ་ཊམ་ཡོད་རེད་ལབ་ཡོད་རེད། དེ་ཡིན་པ་ཡིན་ན་ད་ང་ཚོའི་སྤྱི་ཚོགས་ནང་ལ་ཚུར་སླེབས་ཨ་ལོ་ཞིག་བརྒྱབ་བྱས། ང་ཚོའི་གི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་ནང་ལོགས་ལ་ཡ་སྤེན་པ་ཚེ་རིང་མི་གཅིག་གི་ཆེད་དུ་ཡ་དཔུང་འཇུག་བྱས་འདི་ད་འདི་ག་རེ་ཆགས་ཀྱི་ཡོད་རེད། འདིའི་འགན་འདི་སུ་ལ་ཡོད་རེད། འདིའི་འགན་འདི་སྤེན་པ་ཚེ་རིང་ཡོད་རེད་ཡོད་མ་རེད། ད་ང་ཚོའི་སྤྱི་ཚོགས་ནང་ལ་གནས་ཚུལ་དེ་ཚོ་སྒང་ལ་གསར་འགོད་པས་ཀྱི་བྱེད་ཐོག་སྒོ་ནས་བྱེད་ཀྱི་ཡོད་མ་རེད། གསར་འགོད་པ་དཔེར་ན་ང་བཞག་བྱས་ན་ང་ཚོའི་སྤྱི་ཚོགས་ནང་རྡ་རམ་ས་ལ་དེ་ལག་པ་ལ་གསར་འགོད་པ་ཡི་འཁྱེར་འགྲོ་མཁན་དེ་རྣམས་ཇག་པ་ཞིག་བསྟན་ཡོད་རེད། ཡོད་རེད། གང་མཐོང་སོང་ཉི་མ། ད་དེ་འདྲའི་སྒང་ལ་སླེབས་དུས་བ་དྲི་བ་དྲི་མཁན་ཆེ་ཡས་སླེབས་ཡོད་མ་རེད། ཡག་རེད་ཡག་ཚད་དྲི་བ་མ་གཏོགས་སྐྱོན་གྱི་ཆ་ནས་ཡང་སྔོག་ཡ་འདྲ་བོ་ཅིག་དང་ཞན་པའི་ཆ་ནས་སྔོག་ཡ་འདྲ་བོ་དེ་རྩ་བ་ཉིད་ནས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སྔོན་མ་བཀའ་སློབ་ཅིག་ཡོད་རེད། བཅོམ་ལྡན་འདས་ཀྱིས་དང་བདེན་པ་བཞི་གསུངས་པའི་དང་ཤོས་དེ་ལ་ཡང་སྡུག་བསྔལ་ཤེས་པར་བྱ་གསུངས་ཡོད་རེད། གསུངས་སོང་ན་ང་རང་ཚོ་ཡིན་པ་ཡིན་ན་སྐྱོན་གྱི་ཆ་དེ་ང་ཚོའི་ནང་ལོགས་ནས་ཤེས་དགོས་རེད། ཡོན་ཏན་མི་གཞན་པ་བསྟོད་ར་བཏང་གི་རེད་ཟེར་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་འདྲ་ཅིག་གསུངས་ཡོད་རེད། ཡིན་ནའང་ང་ཚོའི་སྤྱི་ཚོགས་ནང་ལ་ཚུར་སླེབས་ཏེ་ལག་ལེན་སྒང་སླེབས་དུས་ད་ང་ཚོ་སྐྱོན་གྱི་ཆ་ཤེས་མཁན་དཀོན་པོ་རེད་ད། དཀོན་པོ་ཡིན་མ་ཟད་དཀོན་པའི་ནང་ནས་དཀོན་པ། གཅིག་རེད་ད། rare rare case ལས་ཤི་ད། འོ་དེ་འདྲ་རེད། འཕན་པོ་བསོད་ནམས་ཟེར་མི་གཞན་གྱི་སྦྱིན་བདག་མ་བསྟེན་ན་ང་དེ་འདྲ་དངུལ་དགོས་ར་མེད། ང་སྤྲང་པོ་སྤྲང་རྐྱང་ཡིན། ང་ངོས་ལེན་བྱེད་ལ་ཁེ་དགོས་ཞིག་མེད་ད། ང་དེ་འདྲ་རྒྱུ་ནོར་དཔལ་འབྱོར་གྱི་ཐོག་ནས་ཁེ་དགོས་ཞིག་མེད། སྐྱོ་བོ་སྐྱོ་རྐྱང་ཡིན་ད། ཡིན་ན་ཡང་ང་ལ་ག་རེ་ཡོད་ཟེར་ན་རང་ཚུགས་ཐུབ་པའི་བསམ་བློ་ཞིག་ཡོད་ང་ལ། དྲང་བདེན་གྱི་ཆེད་དུ་བཤད་ཐུབ་པའི་ང་ལ་སྤོབས་པ་ཞིག་ཡོད་རེད་ད། ང་གང་ལྟར་མ་ལྟར། བཤད་པ་དེ་སོ་སོའི་སྐད་མི་གཞན་པའི་སྐད། རྒྱལ་ཁབ་གཞན་པའི་སྐད་བསྲེ་ལྷད་བྱེད་མི་དགོས་པར་རང་སྐད་རང་གི་ཐོག་ནས་བཤད་ཐུབ་པའི་སྤོབས་པ་དང་རང་སྐད་རང་གི་ཐོག་ནས་བཤད་ཐུབ་པའི་གདེང་ཚོད་དེ་ཡོན་ཏན་ནི་ང་ལ་ཡོད་ད། དེ་ངས་ཤེས་ཀྱི་ཡོད་ད། དེ་ང་དེ་འདྲ་བཤད་ལ་ཨིན་ཇི་སྐད་བསྲེ་ལྷད་བྱེད་དགོས་མེད། ཧིན་དི་སྐད་བསྲེ་ལྷད་བྱེད་དགོས་ཡ་གང་ཡང་མེད། ང་དེ་འདྲ་བཤད་ལ་གདོང་པ་སྦས་ནས་བཤད་དགོས་ཡ་མེད། དྲང་པོ་ཡིན་རོ། ང་དེ་འདྲ་བཤད་ལ་ང་ཕ་མ་ཡིས་ང་ལ་བཀའ་བཀྱོན་བཏང་གི་རེད་བསམ་པའི་ཞེད་སྣང་གང་ཡང་མེད་ང་ལ། དེ་འདྲ། དེ་ང་འདི་བཤད་པ་དེ་ལ་དེ་ནི་མང་པོ་ཅིག་དགྲ་ཆགས་ཀྱི་བསམ་ས་ང་གང་ཡང་མེད། སུ་དགྲ་ཆགས་ན་ཆགས། ཁྱད་པར་གང་ཡང་མེད་ད། ད་རྒྱལ་ཁབ་ཤོར་ཚར་ང་ཚོ། ང་ཚོ་བོད་རང་བཙན་ཤོར་ཚར། འདི་ལས་ལྷག་ད་ཤོར་ཡ་གང་ཡང་ཡོད་མ་རེད་ང་ཚོ་ལ། ད་གང་ལྟར་མ་ལྟར། ང་ཚོ་འཛམ་བུ་གླིང་འདི་ལ་ང་ཚོ་ལ་རྒྱལ་ཁབ་ཤོར་ཚར་རེད། ང་ཚོ་ལ་ཁ་བྱང་བརླག་ཚར་རེད། ད་ང་ད་ང་ཚོ་ཁ་བྱང་གང་ཡོད་པ་དེ་མིག་ད་ད་ང་ཚོ་འདི་རེད། ད་གང་ཚ་ང་ཚོ་མ་སོང་ན་འཕྲལ་སེལ་ཅིག་གི་ཁ་བྱང་ཅིག་རེད། དེ་ཡང་མ་ཚད་འཁྱག་པ་ཅིག་སྒང་བཞག་བཞག་པའི་ཁ་འཁྱག་པ་བཞུར་བའི་ཉི་མ་དེ་དུས་བརླག་འགྲོ་གི་རེད། ད་དེ་ག་གནས་སྟངས་ཆགས། ད་ད་དུང་ང་ཚོ་ཞེད་དགོས་ཡ་དང་འཚེར་དགོས་ཡ་དེ་འདྲ་ག་རེ་ཡོད་རེད། ད་དམག་རང་ཐོན་ནས་འགྲོ་གི་ཡོད་མ་རེད། འདི་གང་རོ་དྲང་པོ་བཤད་ན། ག་རེ་བྱས་ནས་ཞེད་དགོས་རེད་ད། གདོང་པ་ཡོད་པ་དེ་ཕ་མས་སྤྲད་བཞག་པ་དང་ལས་རྒྱུ་འབྲས་ཀྱི་གཙོ་བོ་ཚོ་ཕ་མས་ཀྱི་ཉེར་ལེན་དང་ལས་རྒྱུ་འབྲས་ཀྱི་ལྷན་ཅིག་བྱེད་རྐྱེན་བྱེད་པ་ལ་བརྟེན་ནས་བྱུང་ཞེས་པའི་སོ་སོ་མདོག་ག་རེ་ཡོད་པ་དེ་བརྙན་ཐད་གཏོང་ནང་ལ་མར་བསྟན་ནས་ཤེས་ཀྱི་ཡོད་རེད། དེ་སྦས་དགོས་སུ་གང་མེད། ངས་བཤད་པའི་སྐད་དེ་ནི་བོད་སྐད་གཙང་མ་གཙང་རྐྱང་རྒྱབ་ཀྱི་ཡོད། རྣམ་པ་ཚོ་ཡིག་ཐོག་ལ་ཕབ་པ་ཡིན་ན་ཕབ་བདེ་ཐག་ཆོད་ཡོད་རེད། ག་རེ་བྱས་ནས་ང་ཞེད་དགོས་རེད། ང་དངོས་གནས་དེ་འདྲའི་ཨ་རི་ཕྱི་རྒྱལ་དུ་བ་ལེན་དུས་ཡུན་རིང་པོ་ཕྱིན་བསྡད་པ་དེ་འདྲ་ནི་ངས་བྱེད་ད་བྱེད། ང་དེ་འདྲ་གང་ཡང་མེད་བྱེད་ཐུབ་པའི་དེ་འདྲ། མེད་པ་མ་ཟད་ཡོད་མདོག་མདོག་ཡང་གང་ཡང་བྱེད་ཀྱི་མེད། ནམ་ཞག་རྒྱུན་ལྡན་ནས་ཟུར་ལ་ལམ་ཁ་ལ་འགྲོ་བའི་སྐབས་སུ་ཟུར་ལ་འགྲོ་མཁན་དེ་འདྲ་ཡིན། ལས་ཀ་བྱེད་པའི་སྐབས་སུ་ཁུ་ཁུ་སིམ་པོ་བྱེད་མཁན་མི་དེ་འདྲ་ཡིན། མི་སུ་ཐུག་པ་ཡིན་ན་དངོས་གནས་སོ་སོ་དམའ་ས་ལ་བཟུང་བྱས་སྐད་ཆ་བཤད་ཀྱི་ཡོད་མ་མཐོ་མཐོ་ཁ་བོ་དེ་འདྲ་བྱེད་མ་མྱོང་། ཚུར་དེ་འདྲ་མོ་འདྲ་མི་འདྲ་དེ་འདྲ་བྱེད་མཁན་དེ་འདྲ་ཐུག་གི་འདུག་མཚམས་མཚམས་ཡག་རེད་ལ་མཚམས་མཚམས་མ་རེད་ལ། ཡིན་ན་སོ་སོ་ག་དུས་ཡིན་ན་ཟུར་ཅིག་ལ་བསྡད་བྱས་གང་ལྟར་སོ་སོ་ག་དུས་ཡིན་ན་གང་མ་ཤེས་མདོག་མདོག་མ་འཇོན་མདོག་མདོག་བྱས་ནས་འགྲོ་བསྡད་མཁན་མི་ཞིག་ཡིན་མ་གཏོགས། དགོན་པ་འདི་དུས་ཡིན་པ་ནི་ད་ག་རང་ལ་ཉི་མ་ཁྱེད་རང་ཚོ་བྲིས། ཁ་ཤས་ཀྱིས་ལས་སླ་པོ་ཞེ་པོ་ཅིག་བཤད་ཀྱི་འདུག་དཔེ་ངེད་ཀྱིས་ཞེ་པོ་བྱེད་ཟིན། ང་འདྲ་བོ་ཆ་མཚོན་པ་ན་རྫོང་དཀར་མཆོད་རྟེན་ནང་ལ་ངེད་ཀྱིས་དཔེ་ཆ་སློབ་སྦྱོང་བྱས་ཡོད་རེད། རྫོང་དཀར་མཆོད་རྟེན་སྐུ་ཞབས་ཚོ་ང་ལ་རྒྱུས་གང་ལ་གང་འཚམ་ཡོད་རེད། དེ་ལ་ལྷག་པར་དུ་ངས་སེ་ར་བྱེས་མཁས་སྙན་གྲྭ་ཚང་མངའ་རིས་ཁམས་ཚན་ནང་ལ་ང་སློབ་སྦྱོང་བྱས་ནས་ལོ་20་ལྷག་ཙམ་ཅིག་ཡིན། ངས་ཕར་ཕྱིན་གྱི་གཞུང་ལ་ལོ་6། དབུ་མའི་གཞུང་ལ་ལོ་4། འདུལ་བའི་གཞུང་ལ་ལོ་3། དེ་དང་མཉམ་དུ་ལ་རྣམ་འགྲེལ་གྱི་གཞུང་ལ་ལོ་མང་པོ་ཞིག་ངས་བཏང་ཡོད། དེ་དང་མཉམ་དུ་ལ་སློབ་སྦྱོང་མང་པོ་བྱས་བསྡད་ཡོད་སོང་ཙང་། གྲྭ་ས་གྲྭ་ས་མི་སྟོང་ཕྲག་མང་པོ་ཞིག་ལ་ཡར་ལངས་ནས་སྐད་ཆ་བཤད་མྱོང་ཡོད་ལ། ལན་བརྒྱབ་མྱོང་ཡོད་ལ། དྲི་བ་བཏང་མྱོང་སོང་ཙང་། དེ་འདྲའི་ངའི་ཡི་ལོ་རྒྱུས་ཚོ་ཞེ་པོ་ཞེ་པོ་རྣམ་པ་ཚོ་ནག་པོ་བཟོས་ནས་ནག་པོ་ཆགས་འགྲོ་བའི་རྩ་བ་ཉིད་ནས་ཁྱད་ཡོད་མ་རེད། ཁ་ཤས་ཀྱིས་ནག་པོ་ར་བཟོས་དུས་ཀུན་སློང་འདྲ་བཅངས་ཤིང་ངའི་པར་ཚོ་ཕར་བཀྲམ་མེད་ཚུར་བཀྲམ་མེད་འདྲ་མི་འདྲ་དེ་ནས་གནང་བསྡད་ཀྱི་འདུག་ང་ལ་མིང་འདྲ་མི་འདྲ་དང་འདྲ་མི་འདྲ་དེ་ནས་བཟོ་བསྡད་ཀྱི་ཡོད་རེད། ནས་བཟོ་མཁན་ཚོ་བཟོ་རྐྱང་གནང་རོགས་བྱེད། དགག་བྱ་གལ་དགོས་ཀྱི་མེད་ད། ཁྱེད་རང་ཚོ་བྱས་བཞག་པ་དེ་ཁྱེད་རང་ཚོ་གིས་གང་བྱས་པ་དེ་ཁྲིམས་དང་མཐུན་པ་ཞིག་དང་དམ་པའི་ཆོས་དང་མཐུན་པ་ཞིག་དང་འཇིག་རྟེན་མི་ཆོས་མཐུན་པ་ཞིག་དང་། ཁྱེད་རང་ཚོ་གིས་གང་བྱས་བཞག་པ་ཉི་མ་ཅིག་ཁྲིམས་ཁང་ཅིག་ནང་ལ་འགྲོ་ཅིག་དཔང་རྟགས་ཁྱེར་ཤོག་ཁྱེད་ཚོ་དཔང་རྟགས་དང་བཅས་པ་བསྟན་ཡོད་ན་བྱེད་རྐྱང་བྱེད་རོགས་བྱེད། ངས་དེ་དགག་བྱ་རྩ་བ་ཉིད་ནས་ཞུ་གི་མེད། ངས་ང་རང་གིས་དེ་རིང་འདི་ནས་མར་ག་འདྲ་བཤད་བསྡད་པ་དེ་ངས་དམ་པའི་ལྷ་ཆོས་དང་མཐུན་འདུག་གི་འཇིག་རྟེན་མི་ཆོས་དང་མཐུན་འདུག་གི་རྒྱལ་ཁབ་ག་འདྲ་ཅིག་གི་ཁྲིམས་ནང་འགྲོ་བ་ངས་ཚང་ཚང་བསྟན་ཡོད། ད་ང་ལ་དཔང་རྟགས་དེ་འདི་ངས་བཤད་ཀྱི་ཡོད་ད། དེ་མ་གཏོགས་གདོང་པ་ཡི་སྦས། ལུང་པ་ཡི་སྦས། ལུང་པ་ག་བ་ལ་ན་སྦས། ལོ་ག་ཚོད་ཡིན་ན་སྦས། གདོང་པ་སྦས། ཚང་མ་སྦས་ནས་ང་བཤད་མཁན་དེ་འདྲ་གང་ཡང་མེད། འོ་དེ་འདྲ་དེ་རྣམ་པ་ཚོ་ལ་ངས་གསལ་པོ་གཙང་མ་གཙང་རྐྱང་ཁ་གསལ་གོ་བདེ་ཞུ་གི་ཡོད་ད། འོ་དེ་འདྲ་ཅིག་ཞུ་ཡས་ཡིན། ཨ་ནི་དེ་རིང་གི་ད་ཐད་གཏོང་དེ་དེ་འདྲ་ཞིག་སྒང་ལ་བཞག་གི་ཡིན། བར་ལམ་སོ་སོ་ལས་ཀའི་རྐྱེན་བྱས་བྱས་ཨ་ནི་ཁ་ཐུག་ཁ་ཐུག་བྱས་རག་མ་སོང་། ཡིན་པ་ཡིན་ན་དེའི་བར་ལ་འཛམ་བུ་གླིང་གི་གསར་འགྱུར་དང་དམིགས་བསལ་གྱི་ངས་སྤྱི་འཐུས་ལྷན་ཚོགས་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ད་ལན་དུས་ཚོད་ཛ་དྲག་དེ་འདྲའི་སྐབས་སུ་དངོས་གནས་སྤྱི་འཐུས་ལྷན་ཚོགས་ཀྱི་འགན་འཁྱེར་བྱས་གང་ལྟར་ལྡི་ལི་ལ་ཡིན་པ་ཡིན་ན་ད་ད་ལྟའི་ཆ་ལ་གཞིས་ཆགས་ཁག་མང་པོ་ཅིག་ལ་སྤྱི་འཐུས་ཚོ་ཕེབས་ཕྱོགས་བསྐྱོད་ཀྱི་ད་འདི་ཕེབས་འགྲོ་དགོས་སོང་ཙང་སྤྱི་འཐུས་ཚོ་ལ་ཐུགས་རྗེ་ཆེ་ཞུ་ཡས། དམིགས་བསལ་གྱི་ལྡི་ལི་ལ་ག་ཚོད་ཉི་མ་སྤྱི་འཐུས་བཞི་ལྔ་གོ་བོ་བློ་བཟང་ཕན་བདེ་ལགས་ཁོང་དང་གོ་བོ་བློ་བཟང་ཕན་བདེ་ལགས་ལ་གསེར་རྟ་ཚུལ་ཁྲིམས་ལགས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཨ་ནི་མདོ་སྨད་ཀྱི་ཆོས་གྲགས་ལགས་མ་རེད། ཁོ་རང་ཚོ་མདོ་སྨད་སྤྱི་འཐུས་གསར་པ་དེ་རེད། ཆོས་གྲགས་ལགས་ཡིན་པའི་ཆོས་གྲགས་ལགས་ད་ལྟའི་བོན་པོ་སྤྱི་འཐུས་ཤིག་འདུག་སྐུ་ཞབས་ཤིག་ཁོ་རང་མཚན་ཡིན། ཁོ་རང་ཚོ་དངོས་གནས་ཕེབས་བྱས། ཨ་ནི་དེ་དུས་སྤྱི་འཐུས་ཚོགས་གཙོ་ཕེབས་བྱས་དཀའ་ལས་ཞེ་དྲག་བསྐྱོན་སོང་། དེ་དུས་རྒྱ་ནག་གིས་ནི་ནག་པོ་ཞེ་དྲག་ཅིག་ལན། རྒྱ་ནག་གིས་བཤད་མ་དགོས་མང་པོ་ཅིག་བཤད། རྒྱ་གར་གཞུང་གི་ངོས་ནས་དེ་ལ་ཁོང་ཚོ་ལ་བརྡ་ལན་ཡག་པོ་བརྒྱབ་སོང་། རྒྱ་གར་ཚགས་པར་ནང་ལ་ཡིན་པ་ནི་དེ་དང་འབྲེལ་བའི་ཐོག་ནས་བོད་པའི་གནས་ཚུལ་ཡག་ཐག་ཆོད་ཅིག་ཐོན་ཐུབ་སོང་། ད་ག་ནང་བཞིན་གཞོན་ནུ་ལྷན་ཚོགས་ཀྱི་སྦག་སྦག་སྐོར་སྐྱོད་ལས་འགུལ་ནི་ཚགས་ཚུད་པོ་ཞེ་དྲག་བྱུང་ཤག་ཨ་ནི་གསོལ་ཇ་བཙོང་ས་མང་པོ་ཅིག་ལ་ཕེབས་དུས་ག་ལ་གསོལ་ཇ་བཙོང་ས་ག་པར་ཕེབས་ག་འདྲ་སུད་ཚོང་ག་པར་ས་གནས་ག་པར་འབྱོར་ཡོད་ན་སུད་ཚོང་དེ་གའི་དེ་གཞོན་ནུ་རང་བཙན་ཡིན་ན་དབུ་མའི་དེ་འདྲ་མེད་པའི་ཐོག་ནས་ཡ། འཐབ་རྩོད་རང་གི་ཐོག་ལ་དགོངས་པ་བཞེས་པའི་དང་ཚང་མས་རྒྱབ་སྐྱོར་ཡག་པོ་ཞེ་དྲག་གནང་ཤག་དེ་གའི་དེ་ཐུགས་རྗེ་ཆེ་ཟེར་ངས་དེའི་བརྒྱུད་ནས་ཞུ་གི་ཡོད་རེད་བ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་རང་བཙན་སློབ་ཕྲུག་ཚོགས་པ་ལ་གཙོ་བོ་བྱས་ནས་ངས་ཐུགས་ཡོད། ཁོ་རང་ཚོས་ད་དངོས་གནས་ཊུའི་ཊར་དང་དམིགས་བསལ་གྱི་ཊུའི་ཊར་ནང་ལོགས་ལ་ཁོ་རང་ཚོའི་ལས་འགུལ་ཞེ་པོ་ཅིག་སྤེལ་བསྡད་ཀྱི་འདུག་ད་ལྟ་དེ་ཁ་སང་ཨོ་ལིམ་པིག་སླེབས་འགྲོ་ཡོད་དུས། དངོས་གནས་ང་ཊུའི་ཊར་རྟག་པར་ལྟ་བསྡད་ཀྱི་ཡོད། ཊུའི་ཊར་ནང་ལ་ཞེ་པོ་ཅིག་ཁོ་ཚོའི་ལས་འགུལ་སྤེལ་གྱི་འདུག་ཁོ་རང་ཚོ་ཡིས་ད་ཡུ་གུར་དང་མཉམ་དུ་སྤེལ་དང་ཧོང་ཀོང་དང་ཐེ་ཝན་མཉམ་དུ་ལ་ད་དམིགས་བསལ་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་སྤེལ་མཁན་མང་ཆེ་ཚང་མ་གཞོན་གཞོན་རེད་ཤག་དེ་དགའ་བོ་ཞེ་པོ་འདུག་གཞོན་གཞོན་དེ་གའི་དེ་ལ་ཕྱོགས་གཅིག་ནས་གཞོན་གཞོན་དེ་གའི་དེ་ཀླད་པ་དཔེ་གཙང་མ་ཡོད་རེད། ཕྱོགས་གཉིས་ནས་གཞོན་སྐྱེས་དེ་གའི་དེ་ལ་སོ་སོའི་རྒྱལ་ཁབ་ཀྱི་ཞེན་ཁོག་དེ་དཔེ་མི་སྲིད་ཤུགས་ཆེན་པོ་ཡོད་རེད། ཨ་ནི་ཕྱོགས་གཞན་པ་ཅིག་ནས་ཁོ་རང་ཚོ་ལ་དེང་དུས་ཀྱི་སློབ་སྦྱོང་གི་ཚད་དང་ལྡན་པ་ཡོད་པ་དང་ཨ་ནི་དེང་རབས་ཀྱི་འཕྲུལ་ཆས་དེ་ཁོ་ཚོས་བེད་སྤྱོད་ཡག་པོ་ཞེ་པོ་ཅིག་བཏང་ཐུབ་ཀྱི་རེད། དེ་འདྲ་ཡིན་དུས་དེང་རབས་ཀྱི་འཕྲུལ་ཆས་དེ་བེད་སྤྱོད་ཡག་པོ་བཏང་ཐུབ་དུས་སྐབས་ལ་ཨ་ནི་ཏག་ཏག་སྙོབ་འགྲོ་གི་འདུག་སྙོབ་ས་ཅིག་ལ་སྙོབ་འགྲོ་བས་ཁྱབ་ས་ཅིག་ལ་ཁྱབ་ཐུབ་ཀྱི་ཡོད་སོང་ཙང་དེ་ཚོ་དངོས་གནས་རང་བཙན་སློབ་ཕྲུག་ཚོགས་པ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རྒན་པ་རིགས་གཅིག་གིས་དཔེ་མི་སྲིད་པའི་སྡང་པོ་བྱེད་ཀྱི་ཡོད་རེད། འདི་ང་ཧ་གོ་གི་ཡོད། དཔེར་ན་མགོ་རྡོ་རྗེ་ཚེ་བརྟན་ལ་གཙོས་པའི་རྡོ་རྗེ་ཚེ་བརྟན་ལ་དཔེ་མི་སྲིད་པའི་སྡང་པོ་བྱེད་ཀྱི་རིགས་གཅིག་ཡོད་རེད། རྡོ་རྗེ་ཚེ་བརྟན་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དཔེ་སྡང་པོ་བྱེད་པ་ཡིན་པ་ཡིན་ནའི་ད་ཡང་ཕྱོགས་གཞན་པ་ཅིག་ནས་ཁོ་རང་ཚོ་གིས་དེ་ཚོ་ཅིག་ཟུར་ནས་ཁྱི་སྐད་རྒྱག་མཁན་ཚོ་སྣང་མེད་བཏང་བའི་ཐོག་ནས་ལམ་ཆེན་དཀྱིལ་ལ་འགྲོ་བྱས་གང་ལྟར་གླང་པོ་ཆེ་ལམ་ཁ་དཀྱིལ་ལ་སྐྱག་པ་བཏང་གིན་བཏང་གིན་འགྲོ་གི་རེད་ཟེར་བ་ནང་བཞིན་འགྲོ་བྱས་གང་ལྟར་སྤྱི་པའི་འགན་འཁྱེར་མཐོང་དུས་ག་ལ་དངོས་གནས་སེམས་པ་ལ་དགའ་མགུ་ཡི་རངས་སྐྱེ་གི་འདུག་དེ་གས་དེ་ལ་དངོས་གནས་ཐུགས་རྗེ་ཆེ་ཅེས་ཞུ་གི་ཡོད། དེ་འདྲའི་རྗེས་སུ་སོ་སོའི་ངོས་ནས་ཞུ་འདོད་བྱུང་། དེ་རིང་གི་ཐད་གཏོང་འདི་ང་སླེབས་དགོས་པའི་རྒྱུ་མཚན་དེ་འདྲའི་འདྲ་བོ་ཞིག་ཡིན། ཨ་ནི་ཐད་གཏོང་འདིའི་བརྒྱུད་ནས་རྣམ་པ་ཚོ་ལ་དྲི་བ་དེ་འདྲ་ཡོང་གི་ཡོད་ན་སོ་སོ་དྲི་བ་བསགས་བྱས་དྲི་བ་ཚོ་བཏང་ན། ད་དེ་རིང་ད་དུས་ཚོད་རིང་པོ་ཆགས་ཙང་དྲི་བ་ཡོང་ས་མ་རེད། སང་ཉིན་ང་སང་ཉིན་གནངས་ཉིན་ཡོང་ཐུབ་ཀྱི་རེད། དེ་དུས་ཡང་དྲི་བ་བཏང་དགོས། དྲི་བ་བཏང་རོགས་གནང་། ཁ་ཤས་ང་ཚོ་བོད་པ་ཉུང་ཉུང་རེད་བསམ་གྱི་ཡོད་མ་རེད། བོད་པ་ཉུང་ཉུང་ཡིན་པ་ནི་བོད་པ་མང་པོ་ཡིན་ན་ནི་བོད་པ་བོད་པ་རང་ཆགས་ཀྱི་ཡོད་རེད། འཛམ་བུ་གླིང་གི་ནང་ལོགས་ལ་བོད་པ་ལབ་ཡ་དེ་རྒྱལ་ཁབ་གཅིག་རེད་མ་གཏོགས་བོད་པ་ལབ་ཡ་དེ་མངའ་སྡེ་གཅིག་ཡིན་མ་རེད། ལུང་པ་ཆུང་ཆུང་གཅིག་ཡིན་མ་རེད། སུ་གང་གི་ཡན་ལག་དང་ཆ་ཤས་དེ་འདྲ་གལ་ཆེན་པོ་ཞིག་མ་རེད། བོད་པ་ལབ་ཡ་དེ་རང་དབང་རང་བཙན་གཙང་མའི་རྒྱལ་ཁབ་གཅིག་རང་ཆགས་བསྡད་ཀྱི་ལོ་རྒྱུས་ཀྱི་ཐོག་ནས་ཡིན་པ་དེ་དེ་ད་འཛམ་བུ་གླིང་ནང་ལོགས་ད་ང་རང་ཚོའི་གི་ནོར་འཁྲུལ་དེ་འདྲ་ཡོང་གི་ཡོད། ད་གང་ལྟར་ཁོར་ཡུག་དང་དུས་ཚོད་མང་པོ་ཅིག་གི་བསྟུན་ཏེ་དེ་རིང་བོད་ཟེར་རང་བཙན་ནང་དུ་ཤོར་བ་རེད། ད་གང་ལྟར་ད་ཤོར་ན་མ་ཤོར་ན་ཁྱེད་རང་ཚོ་ང་ལ་དགའ་ན་ར་མ་དགའ་ན་ར། ངས་ག་དུས་ན་ཞིག་བློ་བཟང་སེང་གེ་ལ་དགའ་ན་ར་མ་དགའ་ན་ར། སྤེན་པ་ཚེ་རིང་ལ་དགའ་ན་ར་མ་དགའ་ན་ར་ནི་བོད་ལ་དགའ་དགོས་ཀྱི་རེད། བོད་ཡིག་ལ་དགའ་དགོས་ཀྱི་རེད། བོད་སྐད་ལ་དགའ་དགོས་ཀྱི་རེད་ཅེས་ངས་རྣམ་པ་ཚོ་ལ་རྟག་ཏུ་འབོད་སྐུལ་ཞུ་འདོད་ཀྱི། སོ་སོ་ཡང་ད་ག་རང་རོ། ང་ཚོ་བོད་ལབ་ཡ་དེ་ལ་ང་ཚོ་དུས་ནམ་ཡང་དགའ་དགོས་རེད། ད་ང་ཚོ་ནང་ལོགས་ལ་ཡ་ཁ་ཤས་གོང་ས་མཆོག་ལ་ཡང་དགའ་གི་ཡོད་མ་རེད། It's okay མ་དགའ་ཡོང་གི་རེད། གོང་ས་མཆོག་ལ་དགའ་གི་ཡོད་མ་ཁ་ཤས་ཀྱིས་སྲིད་སྐྱོང་བློ་བཟང་སེང་གེ་དགའ་གི་སྤེན་པ་ཚེ་རིང་ཡོང་གི་རེད། ཡིན་པ་ཡིན་ན་ང་ཚོ་ཚང་མ་མཉམ་དུ་ལ་ག་རེ་ཡོད་རེད། བོད་ལབ་ཡ་དེ་ང་ཚོ་མཉམ་དུ་གི་ཅ་ལག་ཆགས་ཀྱི་ཡོད་རེད། ནང་ཆོས་ལབ་ཡ་དེ་བོད་པ་ཚང་མ་གི་མ་རེད། ང་ཚོ་བོད་པ་ཕྱེད་ཀ་ནང་ཆོས་ཆེ་ད་བོད་པ་ནི་མང་པོ་ཅིག་ནང་ཆོས་རེད། ཡང་བོན་པོའི་ཆོས་བྱེད་མཁན་ཡོད་རེད། ཚང་མ་དགེ་ལུགས་ཡིན་མ་རེད། ཚང་མ་ས་སྐྱ་ཡིན་མ་རེད། ཚང་མ་རྙིང་མ་ཡིན་མ་ཡིན་ན་ཚང་མ་ག་རེ་རེད། བོད་པ་རེད། ཚང་མ། ཚང་མ་བོད་པ་རེད། ཚང་མས་བོད་ཡིག་བྲིས་ཀྱི་ཡོད་རེད། ཚང་མས་བོད་སྐད་རྒྱབ་ཀྱི་ཡོད་རེད། སོང་ཙང་ཨ་ནི་ང་ཚོ་བོད་པའི་དོན་དག་ལ་དཀའ་ལས་རྒྱབ་དགོས་ཡོད་རེད། ད་གང་ལྟར་ དགེ་ལུགས་ས་སྐྱ་ནང་པ་བོན་པོ་ཅིག་མང་པོ་ཞིག་འདུག་བ། དེ་ཚོ་ཚང་མ་ད་ཨང་ཀི་གཉིས་པ་ཨང་ཀི་གཉིས་པ་གསུམ་པ་ཟུར་གྱི་ལས་ཀ་རེད་ཚང་མ། དང་པོ་ག་རེ་བོད་པ་རེད་ཚང་མ། འདི་ང་ཚོས་ཚང་མའི་སེམས་པ་ལ་བཞག་བྱས་ཨ་ནི། ཇི་སྲིད་སོ་སོ་འཚོ་བའི་བར་དུ་ཨ་ནི་བོད་རྒྱལ་ལོའི་འབོད་སྒྲ་དེ་དབུ་འཕང་དེ་གོང་ནས་གོང་དུ་ཡར་བཀྱག་དགོས་ཡ་དང་། ཇི་སྲིད་འཚོ་བ་དེ་སྲིད་དུ་བོད་དོན་མ་བརྗེད་དང་། ཇི་སྲིད་འཚོ་བ་དེ་སྲིད་དུ་འཛམ་བུ་གླིང་གི་སྡིངས་ཆ་ཡོད་ཚད་ལ་ཡ་ཊི་བེཊ་ལབ་མིང་དེ་འཁྱེར་འགྲོ་དགོས་ཡ་དང་། འཛམ་བུ་གླིང་གི་ཚགས་པར་ཡོད་ཚད་ནང་ལ་ཊི་བེཊ་ལབ་དེ་སླེབས་དགོས་པ། འཛམ་བུ་གླིང་གི་ཊི་ཝི་ཡོད་ཚད་ནང་ལ་ཊི་བེཊ་གི་དོན་ཊི་བེཊ་གི་ཨི་ཤུ་དེ་བཤད་དགོས་ཡ་དེ་ང་ཚོའི་ལས་འགན་རེད། ང་ཚོས་བཟོ་དགོས་པ་རེད། དེའི་བྱེད་མཁན་ཚོ་དུས་ནམ་ཡང་སེམས་ཤུགས་ཆག་བཅུག་རྒྱུ་ཡོད་མ་རེད། ད་མེད་འདིར་ད་གང་ལྟར། ངས་མ་ཐུབ་པ་ཡོང་སྲིད་པ། ཁྱེད་རང་གིས་མ་ཐུབ་པ་ཡོང་སྲིད་ནས། ཡིན་ན་ཡང་ང་ཚོའི་ཆེད་དུ་དཀའ་ལས་རྒྱག་མཁན་ཚོ་དུས་ནམ་ཡང་སེམས་ཤུགས་ཆག་བཅུག་རྒྱུ་ཡོད་མ་རེད། ད་དོ་ད་འདིར་ད། འདི་ང་ཚོ་སེམས་པ་ལ་བཞག་དགོས་ཡ་དེ་ངས་གལ་ཆེན་པོ་ཞེ་པོ་ཅིག་རྣམ་པ་ཚོ་རེད་བསམ་གྱི་འདུག་ང་ཚོའི་བར་མཐུན་པ་ཡོང་གི་རེད། མ་མཐུན་པ་ང་དེ་རིང་ཡོད་སང་ཉིན་ཡོད། གནངས་ཉིན་ཤི་བ་སྲིད་ན་སྲིད། ང་ཤི་ནས་ཁྱེད་ཚོ་དགའ་ཡ་སྲིད། ཁྱེད་ཚོ་ཤི་ནས་ག་རེ་ཡོང་སྲིད་པ་རེད། ང་ཤི་ནས་དགའ་ན་འགྲིག་གོ། ང་ན་རོགས་བྱས་ན་བསམ་ན་འགྲིག་གོ་རེད། ཡིན་ན་ང་ཚོ་ཚང་མའི་སེམས་པ་ནང་ལ་བོད་ཤི་རོགས་བྱས་ན་བསམ་མི་ཉན་པ་རེད། ད་གང་ལྟར། ང་ཚོ་ཚང་མའི་སེམས་པ་ནང་ལ་བོད་དེ་ཕམ་རོགས་བྱས་ན་རྩ་བ་ཉིད་ནས་བསམ་མི་ཉན་པ་རེད། ད་གང་ལྟར། ང་ཚོ་ཚང་མའི་སེམས་པ་ནང་ལ་བོད་དེ་མེད་པ་ཆགས་རོགས་བྱས་ན་བསམ་མི་ཉན་པ་རེད། ད་གང་ལྟར། རེད་བ། ང་ན་རོགས་བྱས་ན་ཁྱེད་ཚོ་བསམ་མཁན་ཁ་ཤས་ཡོད་རེད། It's okay བསམ་རོགས་གྱིས། ང་ཤི་རོགས་བྱས་ན་བསམ་མཁན་ཡོད་རེད། ཡོང་ཆོག་པ་ཅིག་རེད། བསམ་རོགས་གྱིས། མུ་མཐུད་ནས་བསམ་རོགས་གྱིས། གལ་སྲིད་ཕན་གྱི་ཡོད་ན། ཡིན་པ་ནི་བོད་ཤི་རོགས་བྱས་ན་མ་བསམ་རོགས་བྱེད་ར། བོད་ཉམས་རོགས་བྱས་ན་མ་བསམ་རོགས་བྱེད། བོད་ཕམ་རོགས་བྱས་ན་མ་བསམ་རོགས་བྱེད། ཁྱེད་རང་ཚོ་དེ་ངས་འབོད་སྐུལ་ཞུ་གི་ཡོད། ག་དུས་ནས་བོད་དེ་རྒྱལ་དགོས་པ་རེད། ད་ཡིན་གཅིག་མིན་གཅིག་ང་ཚོ་རྒྱལ་དགོས་པ་རེད། ད་གང་ལྟར། ང་རྒྱལ་མ་རྒྱལ་ནི་ཚོ་ཁ་ཁ་རེད། ང་ཤོར་ན་It's okay ངས་འཁྱེར་ཐུབ་ཀྱི་རེད། ནི་བོད་ཤོར་ན་དཔེ་བསགས་ཀྱི་རེད་ད། བོད་ཤོར་བ་ཡིན་ན་བོད་ནང་བཙོན་ཁང་ནང་ཆབ་སྲིད་བཙོན་པ་ཚོ་ག་རེ་དགོངས་ཀྱི་རེད། བོད་དོན་དག་ལ་དཀའ་ལས་རྒྱག་མཁན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་ད་མི་ག་ཚོད་ཡོད་རེད། རླབས་ཆེན་གྱི་མི་སྣ་སྐྱེ་བོ་དེ་འདྲ། ཁོ་རང་ཚོ་ཐུགས་ཕམ་ན་ད་དཔེ་བསགས་ཀྱི་རེད། ང་ཚོ་དེའི་དགོངས་པ་བཞེས་དགོས་རེད། ད་ག་ནང་བཞིན་དཔེར་ན་དེང་སང་མིག་གི་མདུན་བསྟན་འཛིན་བརྩོན་འགྲུས་ལ་སོགས་པ་ཚོ་བཙོན་ཁང་ཐེངས་མ་17 18བཙོན་ཁང་ནང་འགྲོ་བ་དང་། མི་ལོ་གང་ཚ་དཔེ་སྐོར་རེ་མང་པོ་ཞིག་བཏང་ནས་བོད་དོན་དག་ལ་བྱེད་ཀྱི་ཡོད་རེད། འདི་གའི་དེ་བློ་ཕམ་ན་དེ་ཡག་པོ་ཡོད་མ་རེད། དྲང་པོ་ཞུ་ན། ཨ་ནི་སྐུ་ཞབས་བག་གྲོ་ལགས་ཨོ་སི་ཀྲེ་ལི་ཡ་ལ་རྟག་པར་ཕེབས་འགྲོ་གི་འདུག་བཙོན་ཁང་ནང་ལོ་ག་ཚོད་བསྡད་ཡོད་རེད། ད་ལྟ་ཨོ་སི་ཀྲེ་ལི་ཡ་ལ་སྡུག་པོ་མྱངས་བཞུགས་འདུག་རྟག་པར་གྲྭ་ཆས་གྱོན་ཕེབས་བསྡད་ཀྱི་འདུག་ཨོ་སི་ཀྲེ་ལི་ཡ་ལ་གྲྭ་པ་མང་པོ་ཡོད་རེད། ཡིན་ནའི་སྐད་འབོད་རྒྱག་གར་འགྲོ་གི་འདུག་ཚང་མ་སྐྱ་ཆས་གྱོན་ནས་སོ་སོ་གྲོད་ཁོག་འཚོལ་གར་འགྲོ་གི་རེད། ཡིན་ནའི་སྐུ་ཞབས་བག་གྲོ་དེ་འདྲ་མ་རེད་འདུག་ད་དེ་གའི་དེ་བློ་ཕམ་བྱུང་ན་ད་ཡག་པོ་མ་རེད། དྲང་པོ་ཞུས་ན། དོན་གྲུབ་དབང་ཆེན། མགོ་ལོག་འཇིགས་མེད་ར། མགོ་ལོག་འཇིགས་མེད། དེ་འདྲ་མང་པོ་ཡོད་རེད་ད། ར། སོང་ཙང་དེ་ཚོ་ང་ཚོ་ད་བསམ་བཏང་དགོས། ངས་ལབ་ད་ང་ལ་ཁྱེད་ཚོ་ག་རེ་བསམ་ན་བསམ། འདི་བ་བྲིས་མཁན་དང་བྲིས་བྲིས་རྐྱང་བྱེད་རོགས་བྱེད། མ་དགའ་ན་མ་དགའ། ང་ཞེ་པོ་དགའ་མཁན་ང་ལ་ཡོད་བསམ་གྱི་མེད། གང་ལྟར་མ་ལྟར་ར། ཡིན་ན་དེ་ཚོ་དགོངས་པ་བཞེས་རོགས་བྱེད་ར། ང་ལ་མ་དགའ་ན་མ་དགའ། ཡིན་ན་ཡང་ང་ཚོ་སྤྱི་ཡོངས་ཀྱི་བསམ་བཏང་དགོས་གལ་ཆེན་པོ་ཞིག་རེད་ཤག་ཅེས་ངས་འདི་རྣམ་པ་ཚོ་ལ་ཞུ་གི་ཡོད་ར། ང་གལ་མེད། འཇོན་ཐང་མེད། གལ་མེད། རྣམ་པ་ཚོ་ད་ཁ་ཤས་ཀྱིས་ངན་པ་དགོངས་ཚུལ་ལ་ག་རེ་ལབ་ན་ལབ། It's okay ད་གོམས་ཚར་ཤག་ད་བེད་ཁོ་རང་། ཡིན་པ་ཡིན་ན་བོད་ལ་རྣམ་པ་ཚོ་མ་བརྗེད་པ་བྱེད་རོགས་བྱེད། བོད་རྒྱལ་ལོ་ལབ་ཞིག་ད། འོ་འདི་ཞུ་བ་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ།